མ་གྱུར་འགྲོ་བ་རྣམས་ཀྱི་སྒྲ་དང་སྙན་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་གི་བསམ་པ་ཐུགས་བསྐྱེད་ནས་གསན་པར་ཞུ། ཡ། ད་དེ་འདི་དང་ད་གང་གསན་པར་བྱ་བའི་ཆོས་ཀྱི་ནི་སྙིང་གཏམ་30་པ་ཞེས་བྱ་བ་དེ། ད་དེ་རིང་ཡང་མདང་དགོང་སླེབས་མ་ཐུབ་པ་དེ་ནས་དེ་རིང་ཡང་གསར་བ་སླེབས་མཁན་མང་པོ་ཡོད་ས་རེད། ད་འདི་མང་པོ་ཅི་མི་འདུག་བདེན་པ་གཅིག་རེད། ངས་དེ་ཡིན་འགྲོ་ཡི་དོན་བྱས་ནས་ཁྱེད་རྣམ་པ་ཐམས་ཅད་ལ་དེ་ནས་ཡང་ཆ་ཚང་བ་ཐོབ་རྒྱུ་འདྲ་བོ་བྱས། དེ་ཡང་ཉན་མ་ཐུབ་ཚོ་ཡིན་ན་འདིར་རི་ཀོཌ་བྱས་བཞག་འདུག་དེ་དེ་ཚོ་ནང་ཉན་བཞག་ན་ཕལ་ཆེར་འགྲིག་འགྲོ་གི་རེད། ཆོས་དབྱིངས་མཁའ་ཁྱབ་ཡེ་ཤེས་སྨོན་ལམ་སྤྲིན་ཆེན་ལས། ཐུགས་རྗེ་རྩ་ཚིག་བདུད་རྩིའི་ཆུ་རྒྱུན་ལེགས་བབས་ནས། རྡོ་རྗེ་ཞིང་དུ་སྐུ་གསུམ་མྱུ་གུ་སྨིན་མཛད་པའི། སྐྱབས་གསུམ་མཆོག་གྱུར་སྐྱོབ་མཛད་བླ་མའི་ཞབས་ལ་འདུད། སྨོན་ལམ་སྟོབས་ཀྱིས་སྒྲུབ་བརྒྱུད་དམ་པའི་རྗེས་བཟུང་ཡང་། རང་ཉིད་མི་བརྩོན་དོན་མེད་དུས་འདའ་ཚེ་འདིའི་གྲིབ་སོར་གཏུགས། དྲང་སྲོང་སྤྱོད་བསམ་རང་ལ་ཡི་མུག་དེ་འདྲ་གཞན་ཡང་མཐོང་། དེ་ཕྱིར་རང་བློ་ངེས་འབྱུང་བསྐུལ་ཕྱིར་སྙིང་གཏམ་30་འདོད། ཀྱེ་ཧོ། སྣ་ཚོགས་ཐབས་ཀྱིས་འཁོར་མང་བསྡུས་ནས་ནི། མཐུན་རྐྱེན་འཛོམས་པའི་དགོན་གཞི་འཛིན་པ་ཡང་། རྩོད་པའི་གཞི་དང་བདག་སེམས་ཞེན་པའི་རྒྱུ། གཅིག་པུར་འདོད་པ་ཁོ་བོའི་སྙིང་གཏམ་ཡིན། གྲོང་ཆོག་བྲིས་སོགས་འགྲན་བསྡུར་ལ་སོགས་པའི། ཡོན་ཏན་སྐྱེ་བོའི་དབུས་སུ་འགྲན་གྱུར་ཀྱང་། ཟས་ནོར་བཀྲེས་པའི་བདག་བློ་བདུད་ཀྱིས་ཁྱེར། བཟང་སེམས་འདུལ་བ་ཁོ་བོའི་སྙིང་གཏམ་ཡིན། སུ་རེད་དེ་སྐད་བཤད་དེ་གི་དེ། མཁྱེན། དེ་འདྲ་ཆོས་ཉན་འདོད་མེད་ན་ཕྱི་ལོགས་འགྲོ་ཞེས་པ། མི་སྐད་ལ་ཌིས་ཊརབ་བྱེད་རྒྱུ་མེད། མི་གཅིག་སྐད་ཆ་བཤད་ན་མི་གཞན་དག་མང་པོ་ཅིག་དེ་ཨར་སྐབས་སུ་ཡང་སྣང་བ་མི་བདེ་ཆགས་འགྲོ། ཅི་འདི་ཚོ་ཁ་དེ་སྡོམ་པོ་འདྲ་ཞིག་གཏོང་དགོས་རེད། དེ་ཉན་འདོད་མེད་ན་ཕྱི་ལོགས་འགྲོ་ཞིག་འགྲོ་ཞིག་ཅི་པ་རྐུབ་རྒྱབ་པ་བསྡད་དེ་མ་བསྡད་ཀྱང་འགྲིག་དོ། ཡོན་ཏན་སྐྱེ་བོའི་དབུས་སུ་འགྲན་གྱུར་ན། ཟས་ནོར་བཀྲེས་པའི་བདག་བློ་བདུད་ཀྱིས་ཁྱེར། རང་སེམས་འདུལ་བ་ཁོ་བོའི་སྙིང་གཏམ་ཡིན། དབུལ་ཕོངས་རྣམས་ལ་ཁྲལ་ཆེན་བསྡུས་ནས་ནི། རྟེན་ཆེན་བཞེངས་དང་ཡོ་ལང་དགེ་ལ་སོགས། དགེ་ལ་བརྟེན་ནས་གཞན་སྡིག་གསོག་པའི་རྒྱུ། རང་སེམས་དགེ་བ་ཁོ་བོའི་སྙིང་གཏམ་ཡིན། རང་ཆེ་འདོད་ཕྱིར་གཞན་ལ་ཆོས་བཤད་དང་། ཐབས་མཁས་ཆེ་བོས་ཕྱོགས་མིན་འཁོར་སྐྱོང་བ། དངོས་འཛིན་སེམས་ཀྱི་ང་རྒྱལ་སྐྱེ་བའི་རྒྱུ། བློ་སྣ་ཐུང་བ་ཁོ་བོའི་སྙིང་གཏམ་ཡིན། ཚོང་དང་བུན་སྐྱེད་གཡོ་སྒྱུ་ལ་སོགས་པའི། ལོག་འཚོ་བསགས་པའི་ནོར་རྫས་བརྒྱ་འབུལ་ཡང་། ལོ་འདུས་དགེ་བ་ཆོས་བརྒྱད་བདག་གི་རྒྱུ། ཞེན་ལོག་སྒོམ་པ་ཁོ་བོའི་སྙིང་གཏམ་ཡིན། གཉའ་དང་དཔང་པོ་ཞལ་ལྕེ་ལ་སོགས་པའི། གཞན་ཚོད་འདོན་པ་འགྲོ་དོན་ཡིན་སྙམ་ཀྱང་། དེ་ལ་བརྟེན་པའི་ཞེ་འདོད་འཇོམས་པའི་རྒྱུ། རེ་དོགས་མེད་པ་ཁོ་བོའི་སྙིང་གཏམ་ཡིན་གསུངས། ད་ཡང་འདི་ཡང་ཅི་ཅིག་ཁ་ཚང་ཞུས་ཚར་རེད། ད་དེ་རིང་གི་གནས་སྐབས་སུ། ཨོ་ཡ། དེ་ལྟ་འདི་མདང་དགོང་འདི་སྤུ་གུ་མང་པོ་སྐད་རྒྱག་གི་འདུག་སྤུ་གུ་མང་པོ་སྐད། སྤུ་གུ་ཨ་མ་ཚོ་ཕྱི་ལོགས་འདི་མ་བསྡད་ཤག་རོགས་བྱེད། དེ་མ་འདི་ནི་སྐད་མ་རྒྱག་རོགས་བྱེད། དེ་སྐད་བརྒྱབ་ན་ཆོས་ཁྲིད་དེ་ལ་གནོད་གི་རེད། ད་འདི་རུ་དཀའ་ལས་མང་པོ་བརྒྱབ་ནས་ས་མ་གི་ནས་དེ་ནས་ཀར་ལ་ཡག་པ་ནས་ཡར་གོམ་པ་བརྒྱབ་ནས་སླེབས་འདུག་ས་ཡང་རིང་མར་གོམ་པ་བརྒྱབ་ནས་སླེབས་འདུག་འདི་ཚོ་ཐམས་ཅད་ཆོས་ཅིག་ཉན་རྒྱུ་བྱུང་ན་བསམ། ད་འདི་ནས་སྤུ་གུ་སྐད་རྒྱབ་ཨ་ར་འོ་རེ་སོགས་དེ་ཁ་ཤས་འདིར་ཁ་བདེ་ཚུལ་མི་སྐད་ཆ་མང་པོ་བཤད། དེ་འདྲ་བྱས་ན་དེ་ནས་ཆོས་ལ་བར་ཆད་སྡུག་ཅག་རེད། བདུད་དགའ་རབ་དབང་ཕྱུག་གི་བར་ཆད་ཟེར་མཁན་དེ་ཆོས་ཉན་རྒྱུ་ལ་བར་ཆད་བྱེད་མཁན་དེ་བདུད་དགའ་རབ་དབང་ཕྱུག་བང་ཆོས་རེད་འདུག་ང་རང་ཚོ་ཤེར་ཕྱིན་ནང་བདུད་དགའ་རབ་དབང་ཕྱུག་གིས་དེ་ནས་ཤེར་ཕྱིན་ལ་བར་ཆད་བྱེད་དུས་དང་མི་ཐམས་ཅད་སྣང་བ་འཁྲུལ་བཅུག་མི་ཐམས་ཅད་ལ་སྐད་ཆ་བཤད། དེ་ནས་གླུ་ལེན་ཞར་པོ་བརྒྱབ། དེ་འདྲ་བྱས་ཆོས་ཤེར་ཕྱིན་ཉན་རྒྱུ་ལ་གནོད་སྐྱེལ་གི། དེ་ལ་བདུད་དགའ་རབ་དབང་ཕྱུག་གི་འཕྲིན་ལས་གང་ཟེར་མཁན་བྱ་བ་དང་གཅིག་པ་རེད་འདུག་ཆོས་བཤད་དུས་གང་ལ་སྐད་ཆ་བཤད་རྒྱུ་ཡོད་མ་རེད། ང་ཙམ་མ་ཡིན། ཁྱེད་རང་ཚོ་སུ་དང་སུ་ཡིན་དེ་ནས་ཆོས་ཉན་དགོས་ན། མདང་སང་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཚོ་སྐུ་མདུན་གྱིས་ཆོས་མང་པོ་གསུངས་པ་དེ་ཚོ་གསུང་ས་ཡིན་ན་འདྲ། དེ་མ་ནས་བཀའ་བརྒྱུད་ས་སྐྱ་རྙིང་མ་ལ་སོགས་པའི་གི་སྐྱེས་ཆེན་དམ་པ་མང་པོ་གིས་ཆོས་གསུང་དགོས་པ་དེ་ཚོ་ག་བ་སོང་ན་ཁ་བཙུམ་བསྡད་པ་རེད། རང་མང་པོ་གཡས་གཡོན་ལ་ཁ་བཙུམ་སྐད་ཆ་མ་བཤད། ཆོས་བཤད་དུས་སྐད་ཆ་བཤད་རྒྱུ་མེད་རེད་ཟེར་ནས་འདི་ན་ལབ་དགོས་མ་གཏོགས་སྐད་ཆ་འདྲ་མི་འདྲ་མང་པོ་བཤད། ཁྱེད་སྤུ་གུ་ཚོ་ཐམས་ཅད་ད་སྙིང་རྗེ། ཨ་མ་ཚོ་བདེན་པ་སྤུ་གུ་དེ་དཔེ་རྩ་ཆེན་པོ་རེད། མ་གི་གཡུག་ནས་གོ་ཐོས་གི་མ་རེད། ཁྱེད་མང་པོ་ར་དེ་ཡིན་ན་ཡང་སྐད་རྒྱབ་དེ་ནས་ངུ་བ་ནི་ཕྱི་ལོགས་ལ་འགྲོ། དེ་ནས་མདང་སང་ལོ་སྤེ་ཀར་ཚོ་བཤད་དུ་ཕྱོགས་བཞི་མཚམས་བརྒྱད་ནས་གོ་ནས་གོ་གི་འདུག་འོ་དེ་འདྲ་བྱེད་དགོས། དེ་འདི་དེ་ང་རང་གིས་དེ་སྐོར་པར་ནམ་རྒྱུན་དེ་རིང་གསར་བ་བྱས་མ་ཡིན། ནམ་རྒྱུན་ནས་དེ་འདྲ་ཡིན། དེ་འདི་གང་ཁྱེད་རང་ཐམས་ཅད་སྐད་ཆ་རྩ་ནས་མ་ཤོད། དེ་ཉན་འདོད་མེད་ན་ཅི་ཅི་ག་དཀའ་ལས་ཡོད་མ་རེད། ཁྱེད་རང་ཚོ་མ་ཕྱི་ལོགས་ལ་དེ་ཧོ་ཊེལ་ལ་འགྲོ་ཇ་ག་འཐུང་། འོ་ཡ་དེ་ནས་དེ་ཁྱེད་རང་འགྲིག་གི། དེ་ཡང་འདི་གི་ཕྱི་ལོགས་དེ་དེ་ནས་སྐད་ནས་གོ་གི་འདུག་འོ་དེ་དེ་འདྲ་རེད། དེ་འདི་ཕྲུ་གུ་ཚོ་སྐད་རྒྱག་མ་བཅུག་སྐད་རྒྱབ་ན་ནི་དེ་ནས་ཕར་ཕྱི་ལོགས་ཁྱེར། ཡ་དེ་རེད། དེ་འདི་གང་ལ། ད་མངའ་རིས་ལོངས་སྤྱོད་འཁོར་དང་བསོད་ནམས་དང་གསུངས་རེད། སྙེམས་པའི་སྟབས་ཀྱིས་འཛམ་གླིང་གང་གྱུར་ཀྱང་། འོ་ཡ། རང་ཉིད་ཆེ་ཚེ་ཕན་པ་གཅིག་ཀྱང་མེད། སྒྲུབ་ལ་བརྩོན་པ་ཁོ་བོའི་སྙིང་གཏམ་ཡིན་གསུངས་རེད། ད་འདི་ཁོ་བོ་ཟེར་མཁན་འདི་སུ་ཀློང་ཆེན་རབ་འབྱམས་ཁོང་གི་དེ་ནས་སྙིང་གི་གཏམ། ད་སྙིང་གཏམ་ཟེར་མཁན་མདང་དགོང་ལ་ཟེར་པའི་ཤ་ཚ་གི་སྐད་ཆ། འོ་ཡ་དེ་ནས་ཕན་པའི་གི་གཏམ་དེ་ལ་ད་སྙིང་གི་གཏམ་ཟེར་རེད། དེ་ཡིན་དུས་གང་ལ་ད་མངའ་རིས་ལོངས་སྤྱོད་འཁོར་དང་བསོད་ནམས་དང་ཟེར། ད་བླ་མ་ཁ་ཤས་དཔེ་མི་གི་ཅིག་སྟོབས་ཆེན་པོ་དངོས་གནས་ཡོད་ཡོད་འདམ་བཟང་། ཅིག་དེ་ནས་བླ་མ་ཁ་ཤས་ཀྱིས་ཅིག་དགོན་པ་རྒྱག་སྟངས་དང་གྲྭ་ཚང་སྐྱོར་སྟངས་དེ་ཅིག་དང་ཅིག་རྒྱལ་ཁབ་ནང་བཞིན་དེ་འདྲ་ཡོད་རེད་བ། འོ་ཡ་དཔེ་མི་གི་དེ་འདྲ་རྒྱ་ཆེན་པོ་དང་ང་རང་དེ་རྒྱ་གར་ལ་དཔེ་མི་རྒྱ་ཆེན་པོ་ད་བོད་ལ་ཡང་དེ་ལས་རྒྱ་མ་ཆེ་ན་ཡང་རྒྱ་ཆུང་ཆུང་མི་འདུག་ང་རང་ཚོ་བཀའ་པོད་བཞི་ཚོགས་ཐམས་ཅད་ཀྱི་ཅིག་བསམ་བློ་བཏང་ན་ཁོ་དངོས་གནས་ཀྱི་ཅིག་རྒྱལ་ཁབ་ནང་བཞིན་རྒྱ་ཆེན་པོ་འདུག་ད་ཡང་དེ་བཙོང་ད་རྒྱབ་རྒྱུ་ད་རྒྱབ་ཚར་རེད་དེ། དེའི་འཛིན་སྐྱོང་བྱེད་མཁན་བླ་མ་ཚོ་ག་འདྲས་ཡིན་ན། འོ་ཡ་ད་དེ་ཚོ་ལ་བསམ་བློ་ཡག་པོ་ཞིག་བཏང་ན་མ་གཏོགས་འདི་དཔལ་སྤྲུལ་ཀུན་མཁྱེན་ཆེན་པོའི་བཀའ་བཀྱོན་འདི་ང་རང་ཚོར་ཕོག་བསྡད་ཡོད་ཀྱི་རེད། དེ་ཡིན་དུས་མངའ་རིས་ལོངས་སྤྱོད་འཁོར་དང་བསོད་ནམས་དང་། ད་དངོས་གནས་ཀྱི་དེ་ནས་སྐོར་པ་ད་མངའ་རིས་ཟེར་ན་རྒྱལ་ཁབ་ཟེར་རེད། རང་གི་དེ་མངའ་འོག་ལ་ཡོད་བསྡད་མཁན་དཔེར་ན་མངའ་རིས་སྐོར་གསུམ་ཟེར་དུས་གང་ལ། དེའི་གི་དེ་ནས་མངའ་ཁོངས་ལ་ཡོད་མཁན་ཐམས་ཅད་དེ་ལ་དེ་ནས་མངའ་རིས་ཟེར། ད་ང་རང་ཚོ་མི་མང་དང་དེ་ཚོ་ཐམས་ཅད་དེ་འདྲས་ཡོད་མཁན་གྱི་ད་ང་རང་ཚོ་པྲན་ཏ་གཅིག་གི་དེ་ནས་སྐོར་པ་རེད། དཔོན་པོ་དང་དེ་འདྲ་ཡིན་ན་འདྲ། ད་ང་རང་ཁམས་ཚོ་བསམ་བློ་བཏང་གི་ཡིན་ན་ཅིག་རྫོགས་ཆེན་ལ་ཡང་ཅིག་ལ་དེ་ཟེར་ཏེ་དཔེ་རྒྱ་ཆེན་པོ་རེད། ཀཿཐོག་ལ་ནི་དེ་ལས་རྒྱ་ཆེ་བ་ཡིན་གྱི་རེད། ད་དཔལ་ཡུལ་དང་དེ་ནང་བཞིན་གྱི་ཞེ་ཆེན་ལ་སོགས་པ་ལ་དཔེ་མེད་ཀྱི་རྒྱ་ཆེན་པོ་ཡོད། དེ་ཚོ་དགོན་པ་ཆེ་ཤོས་ཚོ་ཆེ་ཤོས། དེ་འོག་ལ་བཤད་ན་དེ་ནི་མར་དགོན་ལས་བུར་དགོན་ཆེ་བའི་དགོན་པ་མང་པོ་ཡོད། འོ་ཡ་ད་དེ་ནང་བཞིན་ཅིག་གི་ང་རང་ཚོ་ཡིན་ན་ཡང་དངོས་གནས་ཀྱི་སེ་འབྲས་དགའ་གསུམ་སོགས་ཟེར་ན་འདྲ། དེ་ནང་བཞིན་ཅིག་གི་དེ་ནི་ད་ས་སྐྱ་དང་བཀའ་བརྒྱུད་དང་དེ་ནི་ཀིར་པ་ར་དེ་ནང་བཞིན་ཅིག་གི་ཨོ་ཡ་དགེ་ལུགས་ལ་སོགས་པའི་གི་དགོན་པ་གང་མང་ཚད་ཆེན་པོ་དེ་འདྲ་ཡོད་རེད། གང་མང་ཚད་ཀྱི་དེ་ནི་ཡག་པོ་ཡང་རེད། ཡིན་ན་ཡང་ཡག་མི་ཡག་ཟེར་མཁན་དེ་ཀུན་སློང་གི་ཁྱད་པར་འགྲོ་ཐུབ་ཀྱི་རེད། ཡག་མི་ཡག་ཟེར་མཁན་དེ་དངོས་གནས་ཀྱི་དེ་ནི་ང་རང་ཚོ་གི་ཅིག་ལས་ཀ་བྱེད་ཕྱོགས་ཀྱི་སྒོ་ནས་ཁྱད་པར་འགྲོ་གི་རེད་མ་གཏོགས་ཕྱི་དངོས་པོ་ལ་བལྟས་ན་ཡག་པོ་རེད་སྡུག་ཅག་རེད་ཟེར་ཤེས་ཀྱི་མེད་རེད། ཁ་ཤས་དཔེ་མི་གི་དེ་ནི་ཅིག་བལྟས་ནས་ཡག་པོ་ཞེ་པོ་ཡོད་བསྡད་མཁན་ཅིག་ལ་ནང་དེ་ཡང་ཁྱད་མཚར་པོ་དེ་འདྲ་ཆགས་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ཆོས་འཇིག་རྟེན་གང་ལ་ཡིན་ན་ཡང་། དེ་ནི་ད་དེ་འདྲ་དེ་ང་རང་ཚོ་ཡང་དཔེ་མི་གི་བླ་མ་ཆེན་པོ་ཚོ་གི་མཛད་འཕྲིན་དེ་འདྲ་རྒྱ་ཆེ་བོ། བོད་ནས་མར་སླེབས་འོང་དུས་གང་ལ་ཕོར་ཁོག་སྟོང་པ་ཅིག་ཨམ་ཕྲག་འཁུར་རྒྱུ་མེད་མཁན་དེ་འདྲ་ཡང་བྱུང་ཡོད་རེད། ཁ་ཤས་ཕོར་ཁོག་སྟོང་པ་ཙམ་ཅིག་འཁྱེར་རྒྱུ་ལ་ཁ་ཤས་ཕོར་ཁོག་སྟོང་པ་ཙམ་ནས་འཁྱེར་རྒྱུ་མ་རག་ནས། དེར་སླེབས་དུས་ད་འདི་ཚོ་ལ་འདི་འདྲ་གི་རྒྱ་ཆེན་པོ་གཞི་ཆེན་པོ་དེ་ནས་དཔེ་དེ་འདྲ་ཆགས་བསྡད་རེད། དེ་ནས་བོད་ལ་བསམ་བློ་བཏང་ཡིན་ན་སྔོན་མ་59་ལོ་ལ་དཔེ་མི་གི་དེ་ནས་ཨོ་ཡ་དེ་ནས་རྩ་ཞིག་འདུག་ཅེས་སོང་ཞེས་རེད་དེ། ད་དེང་སང་དེ་དེ་ལས་ཀྱང་རྫིག་རྫིག་ག་དང་དེ་ལས་ཀྱང་རྒྱས་ཆགས་འདུག་ཨོ་དེ་ཡིན་དུས་ད་དེ་ལྟ་བུའི་གི་དེ་ནས་བླ་མ་དང་ད་དངོས་གནས་ཀྱི་ཅིག་མཁན་པོ་དང་སྤྲུལ་སྐུ་ལ་སོགས་པ་དང་དེ་ནས་བཞིན་ཚོས་ཀྱི་དེ་ནས་མངའ་ཐང་མངའ་རིས་ལོངས་སྤྱོད་འཁོར་དང་བསོད་ནམས་དང་ཟེར་དངོས་གནས་ཀྱི་རང་སྐྱེ་བ་སྐྱེ་བ་སྔོན་གྱི་བསོད་ནམས་ཀྱི་སྟོབས་ཡིན་གྱི་རེད། དེ་ནས་བཞིན་དེ་ལོངས་སྤྱོད་རྒྱ་ཆེན་པོ་རྒྱུ་ནོར་ལོངས་སྤྱོད་ཆེན་པོ། འཁོར་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་དེ་འདྲ་ཡོད་བསྡད་མཁན་གྱི་དེ་དག་དངོས་གནས་ཀྱི་དེ་འདྲ་དང་དེ་ནི་བསོད་ནམས་ཀྱི་ཆོས་བརྩི་བའི་གི་སྟོབས་འབྱོར་ཆེན་པོ། ཨོ་ཡ་ད་དེ་འདྲ་ཡོད་མཁན་ཡོད་རེད་ཟེར། སྙན་པའི་གཏམ་གྱིས་འཛམ་གླིང་གང་གྱུར་ཏེ། གང་ང་རང་ཚོ་གཅིག་གི་མི་གཅིག་ལ་འདི་ནང་བཞིན་གྱི་སྟོབས་འབྱོར་སྙན་གྲགས་འདྲ་བོ་སེ་འབྲས་དགའ་གསུམ་ལ་སོགས་པ་དེ་འདྲ་གི་དེ་ནས་འཛིན་སྐྱོང་བྱེད་ཐུབ་མཁན་གྱི་དེ་འདྲ་གི་བྱེད་ཐུབ་མཁན་འདྲ་བོ། ཡང་ང་ཚོ་བཀའ་པོད་བཞི་ཚོགས་ཀྱི་དེ་ནས་ཀར་པོ་དབུ་བླ་བྱེད་ཐུབ་མཁན་གྱི་བླ་མ་འདྲ་བོ་ཡིན་ན་ཡང་འདྲ། འོ་ཡ་དེ་ཡིན་དུས་གང་དེ་ལྟ་བུ་ཅིག་ཡོད་པ་ཡིན་ན་ཡང་དངོས་གནས་ཀྱི་དེ་ནས་ཀར་པར་ང་རང་ཚོ་ཅིག་རྣམ་གཡེང་དེ་འདྲ་གི་དེ་ནས་ཕྱི་ཡི་གི་དེ་ནས་དངོས་གནས་ཀྱི་ཁང་པ་རྒྱག་རྒྱུ་འདྲ་བོ་དང་ཅིག་མཆོད་རྟེན་ཆེ་བོ་རྒྱག་རྒྱུ་འདྲ་བོ་དང་ང་དེ་འདྲ་ཅིག་ལ་རྣམ་གཡེང་སོང་ཅིག་སོང་། ཨོ་ད་དེ་ཚོ་ཅིག་གི་དེ་ནས་མིང་སྒྲུབ་རྒྱུ་དང་དེ་འདྲ་ལ་བརྟེན་ནས་རྒྱུ་སྒྲུབ་རྒྱུ་ལ་སོགས་པ་ལ་ང་ཚོ་རྣམ་པར་གཡེང་སོང་ན་ཟེར་ལ་རེད། སྙན་པའི་གཏམ་གྱིས་འཛམ་གླིང་ཁྱབ་གྱུར་ཀྱང་། ད་གང་མ་མཛད་བླ་མ་འདི་སྙན་གྲགས་ཆེན་པོ་རེད། བླ་མ་འདི་དེ་ནི་སྐུ་བསོད་དབང་ཐང་ཆེན་པོ་རེད། བླ་མ་འདི་ད་དེ་འདྲ་རེད་ཟེར་ནས་དེ་ནི་གི་དཔེ་འཛམ་གླིང་འདི་ལ་སྐད་གྲགས་བྱུང་སོང་ཡིན་ན་རང་ཉིད་བྱས་ཚེ་ཕན་པ་གཅིག་ཀྱང་མེད། དེ་ལྟ་བུའི་དགོན་དཔོན་སྐྱོང་མཁན་གྱི་བླ་མ་ཅིག་ཡིན་རུང་། དངོས་གནས་ཀྱི་དེ་ནས་ཀར་པར་ཆོས་དང་འབྲེལ་བའི་གི་བྱ་བ་ཅིག་མ་ཡིན་པ་ཡིན་ན། འོ་ཡ་དེ་ལྟ་ཞིག་གི་ཅིག་དངོས་གནས་ཀྱི་མ་ཡིན་པ་ནི་མི་ཚེ་སྟོང་ཟད་འདྲ་བོ་ཅིག་རེད་ཟེར། དེ་ནས་རང་ཉིད་བྱས་ཚེ་ཕན་པ་གཅིག་ཀྱང་མེད་ལ། རང་ཤི་འགྲོ་བའི་གནས་སྐབས་སུ་ཕན་པ་ཅིག་ཡོད་མ་རེད། འཁོར་སློབ་མ་འཁྱོར་རྒྱུ་ཡོད་མ་རེད། རྒྱུ་ནོར་ལོངས་སྤྱོད་འཁྱེར་རྒྱུ་ཡོད་མ་རེད། གཏམ་སྙན་གྲགས་འཁུར་རྒྱུ་ཡོད་མ་རེད། ཐམས་ཅད་བཞག་ན་མ་འགྲོ་རྒྱུ་ཡོད་མ་རེད། དེ་འདུག་གང་ལྟར་འདི་ཚོ་དེ་གཙོ་བོ་དེ་ཧ་གོ་དགོས་ས་དེ་སུ་རེད་ཟེར་ན་དགོན་དཔོན་ཚོ། དགོན་པའི་གི་བླ་མ་ཚོ། ཨོ་ཡ་སྐྱེས་ཆེན་དམ་པ་ཡིན་ཟེར་གི་ངའི་མིང་ཐོབ་བསྡད་མཁན་ཚོ། ད་ད་ལྟ་ལ་བསམ་བློ་དང་སྤྲུལ་སྐུ་དང་མཁན་པོ་ལ་སོགས་པ་གི་མ་འོངས་པ་དེ་འདྲ་བྱེད་རྒྱུ་ཡོད་མཁན་གི་དེ་འདྲ་བྱེད་ཐུབ་མཁན་གི་ནུས་པ་ཡོད་མཁན་འདྲ་བོ་དང་བྱེད་དགོས་བསམ་གྱི་གི་དམིགས་ཡུལ་འཛུགས་བསྡད་མཁན་ཚོ་ལ་ད་ད་ལྟ་ནས་བཀའ་བཀྱོན་གང་ཟེར་ཟེར་ན་བཀའ་སློབ་གནང་བ་རེད། ང་རང་ཚོ་ཡང་སྙིང་གཏམ་གསུང་བ་རེད། རང་ཉིད་བྱས་ཚེ་ཕན་པ་གཅིག་ཀྱང་མེད། ད་དེ་འདྲ་གི་ཅིག་ཟང་ངེ་ཟིང་ངེ་གི་མང་པོ་བཟོས་བྱས་ན་དངོས་གནས་ཀྱི་བསྟན་པ་དང་སེམས་ཅན་ལ་ཅིག་ཕན་ཐོགས་མཁན་ཅིག་ཡིན་པ་དང་རང་གི་ཡང་ཆོས་སྐད་དང་ཚེ་འདིའི་གི་སྙན་གྲགས་དང་དེ་ཚོ་ལ་དེ་ནས་མ་ཞེན་པ་ཅིག་ཡིན་ན་ནི་དངོས་གནས་ཏན་ཏན་ཕན་ཐོགས་པ་རེད། ཚར་ཚ་ཚ་ཚ་ཏོག་ཏོག་ཅིག་བཞག་མཁན་ཡིན་ན་ཡང་དེ་ཡང་དངོས་གནས་ཀྱི་ཕན་ཐོགས་པ་རེད་མ་གཏོགས་དེ་འདྲ་མ་ཡིན་པ་གི་འཇིག་རྟེན་གྱི་དེ་ནས་ཅིག་ལོ་འདོད་ཀྱི་དེ་ནས་བསམ་པ་གི་དེ་འདྲ་བྱས་ཡིན་ན་ཕན་མི་ཐོགས་རེད་གསུངས་རེད། རང་ཉིད་བྱས་ཚེ་ཕན་པ་ཅིག་དེ་འདྲ་ཀུན་སློང་ངན་པ་ཡིན་ན་དེ་འདྲ་བཞག་མི་དགོས་ལབ། ད་ཁྱེད་རང་དེ་དགོན་པ་བཞེངས་མི་དགོས། མངའ་རིས་སྐྱོང་མི་དགོས། འཁོར་སྐྱོང་བསོད་ནམས་ཀྱི་རྒྱུ་བསགས་མི་དགོས། དེ་ཚོ་ནང་ལ་གང་གཙོ་ཆེ་རེད་ཟེར་ན་གཙོ་བོ་སྒྲུབ་པ་བྱེད་རྒྱུ་དེ་གཙོ་ཆེ་རེད་ཟེར། རང་ཉིད་བྱས་ཚེ་ཕན་པ་གཅིག་ཀྱང་མེད། སྒྲུབ་ལ་བརྩོན་པ་ཁོ་བོའི་སྙིང་གཏམ་ཡིན་ཟེར། ད་ང་རང་ཚོ་སྒྲུབ་པ་ཉམས་ལེན་ཡག་པོ་བྱེད་རྒྱུ་དེ་ཨོ་ཡ་དེ་ནི་རང་ལ་ཡང་ཕན། སངས་རྒྱས་ཀྱི་བསྟན་པ་ཡང་དེ་གི་དེ་གནས་ཀྱི་རེད། དེ་ཕན་གྱི་རེད་གསུངས་རེད། ད་ འདི་གཙོ་བོ་བླ་མ་སྤྲུལ་སྐུ་ཚོ་དང་དེ་འདྲ་དགེ་བཤེས་ཚོ་དང་དེ་འདྲ་ཚོ་ལ་ད་དྲག་ག་ཚོད་སོང་བ་དེ། འཇིག་རྟེན་པ་ང་རང་ཚོ་བསམ་བློ་བཏང་མཁན་ཡིན་ན་ཡང་ཁྱེད་རང་ཚོ་ང་འཇིག་རྟེན་པའི་བསམ་བློ་ད་དེ་རིང་ང་རང་ཚོ་འདིར་ཨོམ་བློ་རང་གི་དེ་ནས་མི་མང་པོ་སླེབས་བསྡད་ཡོད་རེད། དེ་ཡིན་དུས་གང་ལྟར་དེ་ཚོ་བསམ་བློ་བཏང་མཁན་ཡིན་ན་ཡང་ཁྱེད་རང་ཚོ་མ་ཎི་བཛྲ་གུ་རུ་གཏོང་བ་རྒྱུ་ཚང་མ་ཕན་པ་ཡོད་མ་རེད་ལབ་རེད། སྐད་གྲགས་ཆེན་པོ་ཡིན་ན་སྤྲུལ་སྐུ་ཚོ་དཔེ་མེད་ཀྱི་ཡོན་ཏན་ཆེན་པོ་ཌོག་ཊར་ཨིན་ཇི་ནི་རིང་ཐོན་སོང་ཟེར་ན་འདྲ། རང་ཡང་ཅིག་རྒྱུ་ནོར་ལོངས་སྤྱོད་ད་གང་ཚང་དབྱར་རྩྭ་དགུན་འབུ་འདྲ་བཙོང་ནས། ང་རང་ཚོ་ཨོམ་བློ་རང་མི་ཐམས་ཅད་ཕྱུག་པོ་དཔེ་ཆགས་བསྡད་འདུག་ཀ་ཐ་མན་གྲུ་ལ་ག་རི་རྫིག་པོ་དེ་འདྲ་འདུག་ཁང་པ་རྫིག་པོ་དེ་འདྲ་འདུག་ས་ཆ་མང་པོ་ཡོད་དེ་མཁན་དེ་འདྲ་འདུག་ཨོ་ཡ་འདས་ར་ཡོད་མཁན་ཚོ་དེ་ཐག་ཆོད་སྐྱོ་སྐྱོ་ཐག་ཆོད་མ་རེད། ད་ཐམས་ཅད་ཡང་དཔེ་འགྲིག་ཐག་ཆོད། ཨོ་ཡ་ཀྲམ་ཙེ་ལ་ས་དང་ཁང་པ་ཡོད་དེ་མཁན། ནེ་པཱལ་གན་ཛི་ལ་ས་དང་ཁང་པ། སུ་རི་ཁེད་ལ་ས་དང་ཁང་པ་ཡོད་དེ་མཁན། ཨོ་ད་ཕྱུག་པོ་དེ་འདྲ་ཆགས་བསྡད་འདུག་ད་ཕན་པ་ཡོད་མ་རེད་གསུངས་པ། བླ་མ་སྤྲུལ་སྐུ་ཚོ་དགོན་པ་དང་མངའ་རིས་དང་འཁོར་དང་སློབ་མ་ཐམས་ཅད་ཡང་ཁུར་རྒྱུ་གཅིག་ཀ་མེད་ན་ང་ཚོ་འཇིག་རྟེན་པའི་ཁུར་རྒྱུ་ག་བ་ཡོད། ད་ལྟ་ཁུར་རྒྱུ་དེ་བས་ཀྱང་ཡོད་མ་རེད། ཨོ་ཡ་དེ་ང་རང་ཚོ་ཕ་མ་རྒན་རབས་ཚོ་ལ་བསམ་བློ་བཏང་ཐམས་ཅད་གཡུག་ནས་སོང་བཞག་རྒྱུ་ཚོ་མ་གཏོགས་ད་ལྟ་བར་དུ་ཨ་ཕ་ཨ་མ་ཤི་ནས་རྒྱུ་ཁྱེར་སོང་འདུག་ཨོལ་ཐག་ཁྱེར་སོང་འདུག་ཨ་ལོང་ཁྱེར་སོང་འདུག་རྟ་ཁྱེར་སོང་ཞིང་ཁ་ཁྱེར་སོང་ཅིག་གི་སུ་གཅིག་ལ་མི་འདུག་བ། དེ་ཡོད་མ་རེད། དེ་ཡིན་དུས་གང་ལ་ད་དེ་འདྲ་གི་དེ་ནས་ཐོག་ལ་བསམ་བློ་དཔེ་མང་པོ་བཏང་ནས་ཅིག་རྒྱུ་བསགས་རྒྱུ་དང་གཏམ་སྙན་གྲགས་ཡོང་རྒྱུ་དང་ཅིག་དངོས་གནས་ཀྱི་ཚོང་རྒྱག་རྒྱུ་དང་ར་ནི་དེ་བྱེད་རྒྱུ་འདྲ་བོ་དེ་འདྲ་བསམ་གྱི་འཁོར་སོང་ན་རང་གིས་རང་གི་མགོ་སྐོར་རེད་གསུངས་པ། ད་འདི་རང་ཉིད་བྱས་ཚེ་ཕན་པ་གཅིག་ག་ཉི་མ་གཉིས་ཤི་འགྲོ་གི་རེད། དམར་རང་བྱས་ན་ཨ་མ་ཁོག་པ་ཐོན་དུས་གང་དམར་རང་རང་བྱས་ཐོན་འོང་རེད། ཅི་ཅི་ག་དེ་ནས་ཁོ་ར་པ་ར་ཁོ་ར་གོ་ལོག་རྣལ་མ་གཅིག་གི་ང་རང་ཚོ་ལུས་ལ་གོན་རྒྱུ་ཡོད་མ་རེད། སྔ་དྲོ་ཤི་འགྲོ་དུས་གང་ལ་ཡང་དམར་རང་ཁོ་རང་ལག་པ་ཁོ་རང་བདག་ནས་འགྲོ་རྒྱུ་མ་གཏོགས་གི་ཅི་ཅི་ག་ཡོད་མ་རེད། ཨོ་ཡ་དེ་མ་གཏོགས་ང་རང་ཚོ་སུ་དེ་ཆེན་པོ་ཡིན་ན་འདྲ་ཆུང་ཆུང་ཡིན་ན་འདྲ་དཔོན་པོ་ཡིན་ན་འདྲ་སུ་ཡིན་ན་འདྲ། ཐམས་ཅད་དེ་འདྲ་ཅིག་རེད་འདུག་ར། དེ་ཡིན་དུས་གང་བླ་མ་ཆེན་པོ་ཚོ་གི་འཁོར་དང་མངའ་ཐང་ལ་སྙིང་པོ་མེད་རེད། ང་ཤི་དུས་གང་ལ་ཕན་པ་གཅིག་ག་མེད་རེད་ཟེར་དུས་གང་བླ་མ་ཚོ་ད་དངོས་གནས་ཀྱི་ད་རང་ཀུན་སློང་ཡག་པོ་བརྒྱབ་ན་དགོན་པ་བརྒྱབ་ན་ཕན་ཡོན་ག་ཚོད་ཆེན་པོ་རེད། ཨོ་ཡ་དེ་འཁོར་སློབ་མ་བསྐྱངས་ན་ཕན་ཡོན་ཆེན་པོ་ག་ཚོད་རེད། ད་ཀུན་སློང་ཡག་པོ་མེད་ན་ནི་ད་དེ་ཚོ་ཐམས་ཅད་འཇིག་རྟེན་ཆོས་བརྒྱད་འདྲ་བོ་ཆོས་དང་མཐུན་པ་ཅིག་མ་རེད། ད་ང་རང་ཚོ་འཇིག་རྟེན་པ་ཚོ་གི་ཁང་པ་དང་ས་དང་རྒྱུ་དང་ནོར་དང་ཨོ་ཡ་བུ་ཕྲུག་དང་ག་ཚོད་མཛེས་པོ་ཅིག་ཡོད་ཟེར་ན་ཡང་ཉི་མ་གཅིག་གཅིག་ག་ཅིག་ང་ཤི་འགྲོ་བའི་ཉིན་སྐབས་དེ་ལ་འཁུར་རྒྱུ་ཅིག་ག་ཡོད་མ་རེད་གསུངས་ཏེ། དེ་ཡིན་དུས་སྒྲུབ་ལ་བརྩོན་པ་ཁོ་བོའི་སྙིང་གཏམ་ཡིན། བླ་མ་གྲྭ་པ་ཚོ་ཡིན་ན་ལོ་གསུམ་ཟླ་གསུམ་དེ་ལ་བཞུགས། ལོ་གསུམ་ཟླ་གསུམ་དེ་གའི་དེ་ཡ་གཅིག་སེམས་རྒྱུད་ལ་ཕན་པའི་ཆོས་ཅིག་བྱས། ང་རང་ཚོའི་འཇིག་རྟེན་པ་ཚོ་ཡིན་ན་ཡང་གཅིག་དངོས་གནས་མ་ཎི་བཛྲ་གུ་རུ་ཡག་པོ་བཏང་། ང་ད་འབུམ་རྒྱ་འདོན་མཁན་མང་། ད་མདང་དགོང་ང་ལ་འབུམ་རྒྱ་ཁས་ལེན་མཁན་མང་པོ་སླེབས་སོང་། དེ་མ་གཏོགས་ཀྱི་འབུམ་རྒྱ་ཁ་ཤས་ཚོ་འབུམ་རྒྱ་བདུན་འདོན་བརྒྱད་འདོན་ད་འབུམ་རྒྱ་10་ཚར་སོང་ཟེར་གི། འབུམ་རྒྱ་10་ཚར་ན་དུང་གཅིག་རེད། དཔེ་མི་རེ་བ་དེ་ཧ་ལས་པ་ཟེར་ན་ད་དེ་འདྲ་ཚར། ད་དེ་ཡིན་ན་ཡང་ཚར་ན་ཡང་སེམས་རྒྱུད་དེ་རང་ལ་ཡག་པོ་འདུག་དང་མི་འདུག་དད་པ་ཆེ་རུ་ཆེ་རུ། ལས་རྒྱུ་འབྲས་ལ་ཡིད་ཆེས་ཆེ་རུ་ཆེ་རུ། སེམས་ཅན་ལ་སྙིང་རྗེ་ཆེ་རུ་ཆེ་རུ། དངོས་གནས་ཀྱི་ཅིག་སེམས་ལ་དེ་འདྲ་གི་དེ་ནས་ཡོང་གི་ཡོད་ན་ནི་དངོས་གནས་ཆོས་རྣམ་པར་དག་པ་རེད་མ་གཏོགས་དེ་མ་ཡིན་པའི་གི་ད་མདང་དགོང་ང་རང་ཚོ་ཆོས་ཐམས་ཅད་ཅིག་རི་ཁྲོད་འདྲ་བོ་འདྲ་དེ་ག་ཅིག་མཚམས་འདྲ་བོ་ཅིག་དེ་ག་ཅིག་ག་ཅིག་དེ་ནང་ལ་འཇིག་གི་འདུག་དེ་ཅི་རེད་ཟེར་བ་འདྲ་ཅིག་ད་ཅིག་འཇིག་མ་ཡུལ་ལ་བསྡད་བསྡད་མཁན་ན་ཞིག་ལས་ཀ་ད་རྒྱ་ཆེ་བོ་ད་བྱེད་ཀྱི་ཡོད་ཀྱི་མ་རེད། བྱེད་རྒྱུ་བྱ་བ་མ་རེད་དེ། ད་དེ་གཡས་གཡོན་ཐམས་ཅད་ལ་ས་བརྐོས་ན་དགའ་འདོད་ཅིག་ཅིག་བྱས་ན་དགའ་འདོད། གང་བྱས་ན་རྩྭ་འཐུས་ན་དགའ་འདོད་པ་དེ་འདྲ་ལྟ་བསྡད་མཁན་ཚོ་དངོས་གནས་ཀྱི་དེ་ནས་དོན་དག་ཆུང་ཆུང་ལ་མི་ཚེ་རྫོགས་འགྲོ་མཁན་དེ་འདྲ་རེད། དེ་འདྲ་བྱེད་རྒྱུ་མེད་ཟེར། དེ་དུས་གང་ལ་ཁྱེད་རང་ཚོ་ཐམས་ཅད་ཡར་རི་ཁྲོད་བསྡད་བསྡད་མཁན་ཚོ་ཡིན་ན་ཡང་བཛྲ་གུ་རུ་ཡག་པོ་བགྲངས། ནང་གི་ཐེ་གཏོགས་གཅིག་པུ་མ་བྱས་བྱས། ཨོ་ཡ་དེ་ནས་དངོས་གནས་དཀོན་མཆོག་གསུམ་གསོལ་བ་སྨོན་ལམ་ཡག་པོ་བཏབ་ནས་སེམས་པ་སྐྱིད་པོ་བྱས་བསྡད་པ་རེད། དེ་བླ་མ་གྲྭ་པ་ཚོ་ཡིན་ན་ཡང་ཨོ་ད་དངོས་གནས་ཀྱི་དགོན་དཔོན་འདྲ་བོ་དང་དགོན་པ་ཆེན་པོ་གི་བླ་མ་འདྲ་བོ་དེ་འདྲ་སྤྲུལ་སྐུ་འདྲ་བོ་དེ་འདྲ་ངོས་འཛིན་བྱུང་དེ་འདྲ་ཡིན་ན་ནི་ཅིག་མ་བྱེད་རང་བྱེད་རེད། ད་རྒྱལ་བ་གོང་མ་རྣམས་ཀྱི་གི་ཕྱག་བཞེས་དེའི་གི་དེ་ནི་ཕྱག་སྲོལ་ཐམས་ཅད་མ་འདུལ་བའི་སྟེང་ལ་བྱེད་དགོས་རེད་མ་གཏོགས་དེ་མ་གཏོགས་ཀྱི་ཁུར་ཐང་འོས་མེད་མཁན་ཐམས་ཅད་ཀྱི་ཅིག་ཞེ་པོ་དགའ་ཅིག་ཅིག་ད་དྭངས་གཙང་ཐམས་ཅད་ཀྱི་དགོངས་པ་རྒྱག་མཁན་ཟེར་གི་འདུག་བ། སུ་དང་སུ་ཡིན་ན་དཔེ་ཆ་ཅིག་བལྟས་ཚར་བ་ང་དེ་ནི་བསྟན་པ་ལ་ཞབས་ཏོག་ཟེར། བསྟན་པ་ལ་ཞབས་ཏོག་ཅི་བྱེད་ཀྱི་ཟེར་ན་དགོན་པ་རྒྱག་གི་ཟེར། དགོན་པ་རྒྱག་རྒྱུ་དང་ཕྱི་རྒྱལ་འགྲོ་གི། ད་ང་རང་ཚོ་ཐམས་ཅད་དེ་འདྲ་རེད། ང་རང་ཡང་དེ་རེད། ཡང་གཞན་དག་ཚོ་ཡང་དེ་འདྲ་རེད། དེ་ནང་བཞིན་བྱེད་མཁན། མཚམས་བསྙེན་སྒྲུབ་བྱེད་མཁན་ཚོ་ཡང་དེ་ནི་ལས་ཀ་གོ་ཅིག་ང་རང་འདི་གང་ཟེར་འཇིགས་མེད་གླིང་པས་གསུངས་པའི་བསམ་པ་ཆོས་ཕྱོགས་སུ་འཁོར་ཀྱང་གོམ་པ་སྡིག་ཕྱོགས་སུ་འཁྱོར་སོང་ཡིན་ཅིག་གསུངས་འདུག་དེ་མགུར་གྱི་ནང་དེ་དཔེ་བྱིན་རླབས་ཆེན་པོ་དེ་ང་རང་ལ་དཔེ་ཕན་པོ་བྱུང་། བསམ་པ་ཁོ་ཆོས་བྱེད་མཁན་ས་སྐད་ཆ་བཤད་ཁ་ཅིག་ཁག་པ་ལབ་པ་ཅིག་གོམ་པ་ཁོ་རྒྱག་སྟངས་ཁོ་ཅིག་གང་ལ་ཟེར་ན་དེ་ནི་ང་རང་ཚོ་འཇིག་རྟེན་གྱི་ཕྱོགས་ལ་མ་འཁོར་བའི་གི་ཕྱོགས་ལ་རྒྱག་པ་ད་ཕལ་ཆེར་ང་གཅིག་པུ་ཡིན་གྱི་མ་རེད། ཁྱོད་བླ་མ་ཐམས་ཅད་དེ་འདྲ་ཡིན་འགྲོ་བསམ་གྱི་འདུག་ཁ་ཁོ་དེ་ཆོས་ལ་ལྟ་ག་ཅིག་གོམ་པ་ཁོ་དེ་འཇིག་རྟེན་གྱི་བྱ་བ། ཚོང་བརྒྱབ་ན་དགའ་དེ་དཔལ་འབྱོར་བྱས་ན་དགའ་དེ་མིང་བསྡུས་ན་དགའ་དེ་བས་དགྲ་བཏུལ་ན་དགའ་དེ་བས་གཉེན་བྱས་ན་དགའ། འདི་རུ་ང་ཚོ་གྲྭ་པ་ཁ་ཤས་ཡག་པོ་དེ་འདྲ་བ་ཡག་པོ་ད་རེད་སྙིང་རྗེ། ཡ་དེ་ཕྱི་རྒྱལ་ནང་རྒྱལ་སོགས་སྐོར་འདྲ་ཅིག་བསགས་བསགས་བསགས་བྱས་མ་དེ་ཅིག་ཚ་བོ་དང་ཚ་མོ་འདྲ་བོ་དེ་སྐྱོང་བསྡད་དེ་ད་ཅིག་མི་སྡུག་ཅག་ཅིག་ལ་བསྟན་ད་ཡག་པོ་རེད། དེ་ཆོས་པ་བསྟན་ད་དེ་རྒྱབ་འགལ་རེད། དེ་ཡག་པོ་ཅིག་མ་རེད། ཚ་བོ་གསོས་ན་ཡག་པོ་མ་རེད། ཨེ་ཅི་གསོས་ན་ཡག་པོ་མ་རེད། ནུ་བོ་གསོས་ན་ཡག་པོ་མ་རེད། ཡ་ད་ཨ་ཕ་ཨ་མ་ལ་ཡང་སྐོར་བསྡད་རྒྱུ་ཡག་པོ་མ་རེད་ཟེར་འདུག་ད་དངོས་གནས་ཨ་ཕ་ཨ་མ་ལ་ཅིག་དངོས་གནས་ཀྱི་འཕགས་པའི་དགེ་འདུན་གྱི་སྐོར་དེ་ཕ་མ་ལ་སྤྲད་རྒྱུ་དེ་ཡག་ད་ཕ་མ་ད་རྩ་ཆེ་ཤོས་རེད་བ། ཨོ་ཡ་དེ་ངས་ད་དེ་རྣམ་ཐར་ནང་ཡོད་མེད་ད་གོ་མ་སོང་སྟེ། ངས་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་ཡིན་གྱི་རེད། ད་མང་ཆེ་དེ་ངས་མཁན་པོ་ཟླ་ཟེར་རིན་པོ་ཆེ་ཁོང་ནས་བཞག་ནས་གསུང་རྒྱུ་ཏག་ཏག་ཡིན། ཨོ་དེ་ཡིན་དུས་མཁན་རིན་པོ་ཆེ་ཅི་གསུངས་ཟེར་ན་ཕ་མ་གི་དཀོར་ང་ལ་ཡ་དེ་འདྲ་གསུངས། ད་ཁྱོད་རང་གི་དཀོར་དེ་ཨོ་ཡ་མི་ཚུར་ལ་སྤྲད་ཀྱི་ཡོད་ན་ལོན། ད་མི་ཕར་སྤྲད་དགོས་མ་རེད། ཁྱོད་རང་ལྷག་པར་དུ་སྤུན་ཀྱག་ཚོ་དེ་ཚོ་ལ་སྤྲད་རྒྱུ་ཡོད་མ་རེད། ཨོ་ཡ་དེ་འདྲ་ཅིག་མ་གཞི་ང་ལ་ལག་པ་ཡང་པོ་འདུག་ཁྱོད་དཔེ་ལག་པ་ཡང་པོ་འདུག་མི་ལ་མང་པོ་སྤྲད་ཀྱི་འདུག་སྟེ། ཨོ་ཡ་དཀོན་མཆོག་འོད་ཟེར་ནང་བཞིན་ལག་པ་དམ་པོ་དེ་བྱེད་རྒྱུ་མེད་རེད་ཟེར། ཁྱོད་ནང་བཞིན་གྱི་ལག་པ་ཡང་པོ་ང་ནང་བཞིན་ལྟག་ཆད་གཉིས་ལ་འགྲམ་མཁན་ཅིག་དགོས་རེད་ཟེར། མཁན་རིན་པོ་ཆེ་རྣམ་གཉིས་དེ་འདྲ་གསུངས་འདུག་དེ་དེ་ཡིན་དུས་གང་ལྟར་དེ་འདྲ་འདྲ་མི་འདྲ་བསྟན་རྒྱུ་མ་རེད། དེ་ལ་དེ་ནས་ཇོ་བོ་ང་རང་ཚོ་གི་རྗེ་རིན་པོ་ཆེ། ཨོ་ཡ་དེ་རྗེ་རིན་པོ་ཆེ་གི་མ་ཡུམ་དེ་གིས་དེ་ནས་ལབ་རེད་ཟེར། ཁྱོད་དེ་འདྲ་སྐད་གྲགས་ཆེ་བོ་དེ་འདྲ་བྱས་ན་ང་ལ་ཅི་ཅི་ག་དེ་གང་ཟེར་ཟེར་ན་ད་དཀོར་འདྲ་བོ་དང་དེ་འདྲ་གི་ཅི་བྱེད་ཀྱི་མི་འདུག་མི་ཚོ་གི་དེ་ནི་དེ་དཔེ་མི་གི་དེ་འདྲ་ད་ཕ་མ་ཚོ་དང་དེ་འདྲ་ལ་དེ་ནི་ལྟ་རྟོག་བྱེད། ཨོ་ཡ་དེ་འདྲ་བྱེད་ཀྱི་འདུག་དེ་ཁྱོད་ང་ལ་ད་ནི་འདྲང་གི་ད་ཅི་ཞེ་བོ་ཅིག་དེ་བསྙེན་བཀུར་བྱེད་ཀྱི་མི་འདུག་ཟེར་ནས་དེ་ནི་ཨ་མ་དེ་གི་རྗེ་རིན་པོ་ཆེ་ཞུས་རེད། དེ་རྗེ་རིན་པོ་ཆེ་ཡ་ཡ་ངས་ཁྱོད་ལ་མ་སྤྲད་པ་མ་རེད། འདི་ཁྱོད་ལ་སྦྱིན། ང་རང་ཚོ་འཕགས་པའི་དགེ་འདུན་གྱི་དཀོར་ཟེར་མཁན་དེ་ལྕགས་ཀྱི་རིལ་མ་འདྲ་བོ་ཅིག་རེད་ཟེར། དེ་དཀོར་ནག་པོ་དེ་ལྕགས་ཀྱི་རིལ་མ་འདྲ། ཨོ་ཡ་དེ་ཟེར་བ་ཁྲོ་ཡི་འགྲམ་པ་དགོས་ཟེར། དེ་ཁྲོ་ཡི་འགྲམ་པ་དགོས་ད་དེ་ད་བོད་སྤྱི་བཏང་གི་དཔེ་རེད། རྗེ་རིན་པོ་ཆེ་དེ་འདྲ་གསུངས་ལ་དེ་དཀོར་ཟེར་མཁན་དཔེ་ངེས་པར་དེ་ཁྱོད་རང་ལྟོས་དང་སོང་། གསོལ་ཇ་ཡར་ལ་མཆོད་ནས་དགེ་འདུན་གྱི་ཇ་མཆོད་ནས་ཇ་ཤག་དེ་རྡོ་ལེབ་ལེབ་ཀྱི་ཐོག་ལ་འདུག་སེ་བླུགས་བཞག་རེད་ཟེར་འདུག་དེ་མ་ཐག་ཏུ་དེ་ཁོང་གི་གྲུབ་རྟགས་ཡིན་ན་ལས་རྒྱུ་འབྲས་ཀྱི་བདེན་པ་བརྗོད་པ་ཡིན་གྱི་ད་ཁོང་རྣམ་པ་བདེན་ཚིག་གྲུབ་རེད་འདུག་རྡོ་དེ་གས་སོང་ཟེར། ལམ་སང་ཁོ་རང་ཇ་ཅིག་བླུགས་འོང་དུས་གང་བསྟན་ཞིང་མར་དེ་གི་ཇ་ཤག་བླུགས་འདུག་ག་མར་དེ་གི་དེ་ནས་ཚུར་ཨ་ད་ཡིན་ཁྱོད་བདེན་པ་རེད་འདུག་ང་ལ་ཁབ་ཅིག་སྐུད་པ་ཅིག་ཁྱོད་ང་ལ་མི་དགོས། ཁྱོད་རང་ཆོས་སྒྲུབ་ཟེར། དེ་འདྲ་གསུངས་རེད་ཟེར་གྱི་འདུག་ད་དེ་ཚོ་རྣམ་ཐར་ནང་ཕལ་ཆེར་ཡོད་ཀྱི་རེད། ང་ཚོ་གྲྭ་པ་ཚོ་ད་དེ་འདྲ་ད་དེ་འདྲ་རྗེ་རིན་པོ་ཆེ་རྣམ་ཐར་མཇལ་མྱོང་ན་ང་རྗེ་རིན་པོ་ཆེ་རྣམ་ཐར་དེ་མཇལ་རྒྱུ་མ་བྱུང་། ད་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་འདྲ་བོ་དང་སྒྱུ་འཕྲུལ་དགོངས་པ་རབ་གསལ་དང་རྩ་ཤེས་འགྲེལ་ཆེན་འདྲ་བོ་དང་ད་དེ་འདྲ་ཚོ་མང་པོ་བལྟས་ཡིན་ཏེ། ངས་དེ་རྣམ་ཐར་ཅི་བྱ་རིག་མ་སོང་། ཡོད་ད་ཡོད་ཀྱི་རེད་དེ་རྣམ་ཐར་ད་དེ་ཚོའི་ནང་ལ་ཡོད་ན་དེ་ནས་རེད། མེད་ན་ཡང་ཨོ་མཁན་རིན་པོ་ཆེ་གསུངས་རེད། དེ་ཚོ་ཞལ་རྒྱུན་དེ་བས་མ་འདྲ་བ་ཅིག་ཡིན་གྱི་རེད། དེ་འདུག་སྐབས་རྗེ་རིན་པོ་ཆེ་ནང་བཞིན་བླ་མ་རྩ་ཆེན་པོ་དེ་འདྲ་དེ་རང་གི་ཕ་མ་ལ་དེ་འདྲ་གི་དེ་ནས་དཀོར་སྟེར་ན་ཉེས་པ་ཆེན་པོ་རེད་གསུངས་རེད། དེ་གྲྭ་པ་ཚོ་གི་རང་གི་སྤུན་ཀྱག་ཚོའི་ཚ་བོ་ཚ་མོ་ཚོས་ཨོ་ཡང་རང་གི་སྤུན་ཀྱག་གི་ར་ནི་དེ་བྱེད་རྒྱུ་ལ་པེ་ཤག་ཙན་དན་སྤྲད། ཨོ་ཡ་དེ་ནས་སྤུན་ཀྱག་ཚོ་གཅིག་གིས་ད་དེ་ད་སྡུག་པོ་ན་ཚ་འདྲ་བོ་བྱུང་ན་ད་ཏོག་ཙམ་རོགས་པ་བྱས་ན་ཡིན་གྱི་ཡག་པོ་ཡིན་གྱི་རེད། དེ་དེ་མ་གཏོགས་གཞན་དག་དེ་འདྲ་འདྲ་མི་འདྲ་མང་པོ་དེ་འདྲ་བྱས་བཞག་པ་ཡིན་ན་བསགས་རྒྱུ་དེ་དཀོར་བསགས་དེ་ནས་འགྲོ་ས་དེ་ལོག་པ་བྱས་བཞག་ན་ཡག་པོ་མ་རེད་བ། ཨོ་ཡ་དེ་ཡིན་དུས་ད་འདམ་དུ་བླ་མ་སྤྲུལ་སྐུ་ཚོས་པ་དེ་ཐུགས་ལ་བཞག་དགོས་རེད་མ་གཏོགས་གི་དེ་འདྲ་མ་བཞག་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡིན་སྣང་འདྲ་ཤར་ནས་དེ་ནས་ད་མདང་དགོང་མང་པོ་ཞུས་ཚར་ཡིན། ང་རང་ཚོའི་བླ་མ་གྲྭ་པ་དང་སྤྲུལ་སྐུ་དང་དེ་ཚོ་ཐམས་ཅད་ཀྱི་བྱེད་སྟངས་དེ་འཇིགས་མེད་གླིང་པའི་གི་ལུང་བསྟན་གྱི་འཛིན་སྐྱོང་ནང་བཞིན་བསམ་པ་ཆོས་ཕྱོགས་སུ་བསྐོར་ན་ང་བསྐོར་ཀྱང་ཟེར་གོམ་པ་སྡིག་ཕྱོགས་སུ་འཁྱོར་སོང་ཡིན་ཅིག་ཟེར་འཁྱོར་སོང་དེ་ཟེར་འཁྱར་འཁྱོར་རེད། ང་ཚོ་ར་རོ་གི་ནང་བཞིན་ཟེར་རེད། དེ་ཚེ་འདི་ཚོ་དཔེ་བྱིན་རླབས་ཆེན་པོ་དང་ང་རང་ལ་ཡང་དེ་ཕན་པོ་བྱུང་། ངོ་ཡ་དེ་ཁྱེད་རང་རྣམ་པ་ཐམས་ཅད་ཡ་བསམ་བློ་ཅིག་བཏང་དང་ད་ང་རང་ཚོ་མདང་སང་བླ་མ་གྲྭ་པ་ཚོ་ཡིན་ན་རེད། མཁན་པོ་ཚོ་ཡིན་ན་ཡང་དེ་འདྲ་བོ་འཇིགས་མེད་གླིང་པའི་གསུང་གི་ནང་བཞིན་ཅིག་གི་སྡིག་པ་དེ་ནི་གོམ་པ་དེ་སྡིག་ཕྱོགས་ལ་འཁྱོར་བསྡད་མཁན་འདྲ་བོ་ཅིག་མང་ཆེ་དེ་འདྲ་འདུག་ཨ། དེ་ནི་ད་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར། སྒྲུབ་ལ་བརྩོན་པ་ཁོ་བོའི་སྙིང་གཏམ་ཡིན་ཟེར། ད་སྒྲུབ་པ་དཔེ་ཆ་ཡག་པོ་ཤེས་ན་ཡང་སྒྲུབ་པ་རྒྱག་དགོས་རེད་མ་གཏོགས་སྒྲུབ་པ་མ་བརྒྱབ་ན་ཅིག་མཁས་པ་གིས་གྲུབ་པ་ཐོབ་པའི་ལོ་རྒྱུས་རྩ་ནས་བཤད་རྒྱུ་ཡོད་མ་རེད། སྔོན་གུ་རུ་རིན་པོ་ཆེའི་སྐབས་སུ་གང་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་སུ་ཡང་ང་རང་ཚོ་ཡིན་ན་དགེ་སློང་ལེགས་པར་དཀར་བ་ཟེར་མཁན་འདྲ་བདུད་ལྷས་བྱིན་ཟེར་མཁན་འདྲ་ཧ་ལམ་སངས་རྒྱས་དང་འདྲ་སེ་འདྲ་སེ་གི་དེ་འདྲ་གི་དེ་ནས་ཡོན་ཏན་ཡོད་མཁན་དེ་འདྲ་རེད་དེ། དེ་ནས་དམྱལ་བ་ལ་སྐྱེ་བའི་ལོ་རྒྱུས་ཡོད་རེད། དེ་ཡིན་དུས་གང་ལ་སུ་དང་སུ་ཡིན་ན་ཡང་སྒྲུབ་པ་ཉམས་ལེན་ཡག་པོ་བྱེད་དགོས་རེད། དེ་སྒྲུབ་པ་དེ་ཡང་སེམས་ལ་ཕན་པའི་གི་བྱེད་དགོས་རེད་ཟེར། སྒྲུབ་ལ་བརྩོན་པ་ཁོ་བོའི་སྙིང་གཏམ་ཡིན་ཟེར། ད་འདི་ཀུན་མཁྱེན་ཀློང་ཆེན་རབ་འབྱམས་གསུངས་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཁོ་རང་ཡང་ཨོ་ཡ་དེ་ནས་ལོ་མང་པོའི་བར་དུ་མཚམས་བཞུགས་ནས་དེ་འདྲ་གི་སྒྲུབ་པ་ཉམས་ལེན་གནང་བཞིན་གི་དེ་འདྲ་གི་རྣལ་འབྱོར་རེད། དེ་ཁོང་རང་གི་ཉམས་མྱོང་དེ་ང་ཚོར་གསུང་གི་ཡོད་རེད། སྒྲུབ་ལ་བརྩོན་པ་ཁོ་བོའི་སྙིང་གཏམ་ཡིན། གཉེར་པ་གཉིས་ནི་གཙོ་བོ་ལ་སོགས་པ་ཟེར། ཐབ་ཀ་བྲ་ཟེ་དཀྲོགས་ཤིང་ཡིན་མོད་ཀྱང་ཟེར། གཟུང་འཛིན་སེམས་ཀྱི་གཟུང་འཛིན་བློ་ཡིས་ཟེར། སེམས་འཕྲོ་འབྱུང་བའི་རྒྱུ། འདུ་འཛི་བསྐྱུར་བ་ཁོ་བོའི་སྙིང་གཏམ་ཡིན་ཟེར། ད་ཆོས་པ་ཡག་པོ་ཅིག་ཡིན་པ་འདྲ། ཡ་དེ་ནི་གཉེར་པ་ཡིན་ཟེར་དུས་གང་ལྟར་ང་རང་ཚོ་ཡིན་ན་ད་འཆམ་རྩོད་ཟེར་མཁན་དེ་རེད། གཉེར་པ་ཟེར་མཁན་དེ་ཨོ་ཡ་དེ་ང་རང་ཚོ་རྫོགས་ཆེན་ཚོ་ལ་ཡིན་ན་ཅིག་སྦུག་པ་ཟེར་མཁན་ཅིག་ཟེར་གི་གང་ཟེར་ཟེར་ན་མི་ཆེན་ཟེར་ཏག་ཏག་རེད། སྦུག་པ་ཟེར་དེ་ང་ཚོ་དུམ་བུ་དགོན་པའི་སྐད་ཆ་རེད། སྦུག་པ་ཟེར་ན་ཡང་གཉེར་པ་ཅིག་རྒྱུ་བདག་པོ་རྒྱག་མཁན་ཅིག་ཡོད། དེ་དུས་གང་ལྟར་ཁམས་ལུང་པ་ལ་ཡིན་ན་དེ་ནི་མི་ཆེན་ཟེར། ད་ང་རང་ཚོ་རྫོགས་ཆེན་འདྲ་པོ་ཡིན་ན་ད་རྒྱུ་ཐམས་ཅད་ཀྱི་བདག་པོ་རྒྱག་མཁན་སྐོར་ད་རྫོགས་ཆེན་དཔེ་མི་གི་དེ་ནི་རྒྱུ་སྟོབས་ཆེ་བོ་རོ། དེ་འདྲ་བདག་པོ་རེད། དེ་ནི་ཉེ་གནས་དང་ཟེར་བླ་མའི་གི་ཞབས་ཕྱི། ད་དཔེ་མི་གི་དེ་བླ་མ་ཆེན་པོ་ཚོ་གི་ཞབས་ཕྱི་ཚོ་ཤུགས་ཆེན་པོ་ཞུགས་ཡོད་རེད་པ། ཨོ་ཡ་དེ་ཡིན་དུས་གང་དེ་ལྟ་བུའི་ཉེ་གནས་ཡིན་ན་འདྲ། དགོན་པའི་གི་གཙོ་འཛིན་ཡིན་ན་འདྲ། ཨོ་དགོན་པ་གི་གཙོ་འཛིན་བྱེད་མཁན་བླ་མ་ལ་སོགས་པ། ཐབ་ཀ་བྲ་ཟེ་དཀྲོགས་ཤིང་ཡིན་མོད་ཀྱང་ཟེར། ད་འདི་ནི་ཐབ་ཀ་ཟེར་ན་ང་རང་ཚོ་ཐབ་ཟེར་ན་ང་རང་ཚོ་ཡིན་ན་ཟ་རྒྱུ་འཐུང་རྒྱུ་གི་འདི་བྱེད་མཁན་དེ་ཐབ་ཀ་རེད་པ། ང་དེ་ཡིན་དུས་གང་ལྟར་རང་པ་ཡིན་ན་གྲོ་པའི་ཁ་སྐྱིད་ཡིན་ན་ཅིག་ཟེར་དོ། སྤུ་རང་ལུང་པ་དང་འདི་ཡང་གྲོ་པ་གི་ཁ་སྐྱིད་གོ་དེ་ད་ནང་གི་གཙོ་བོ་གི་གྲོང་པ་ཕ་རྒན་དང་མ་རྒན་གྱི་དེ་གྲོང་པའི་ཁ་སྐྱིད་འདྲ་བོ། དེ་མེད་ན་དེ་ལྟར་གྲོང་པ་མི་འཁྱོལ་བ་འདྲ་བོ། ཟ་རྒྱུ་འཐུང་རྒྱུ་གི་ཚུལ་མི་འགྲིག་འདྲ་བོ་ཅིག་ལ་ད་གྲོང་པའི་གི་གཙོ་འཛིན་ཟེར། ཐབ་ཀ་གྲྭ་སའི་དཀྲོག་རྟེན་ཡིན་མོད་ཀྱང་ཟེར། ད་འདི་གཉེར་པ་ཟེར་མཁན་དང་དགོན་པ་ཆེན་པོ་གི་གཉེར་པ་དང་། འོ་ཡ་དེ་ཡིན་དུས་གང་ལ་བསྙེན་གནས་དང་གཙོ་བོ་ལ་སོགས་པ་དེ་དག་ཐམས་ཅད་ནི་ད་དེ་ནས་དགོན་པ་ཐམས་ཅད་ཀྱི་ད་ང་རང་ཚོ་དངོས་གནས་ཀྱི་དེ་ཐམས་ཅད་ཀྱི་དེ་གྲུབ་པའི་ཁ་ཅིག་འདྲ་བོ་ཐམས་ཅད་ཀྱི་དེ་ནས་ཀར་པ་ད་བསྟེན་ས་འདྲ་བོ་ད་དེ་མེད་ཕལ་ཆེར་མི་འགྲིག་རྒྱུ་དེ་འདྲ་རེད་ཟེར། ཐབ་ཀ་གྲྭ་སའི་དཀྲོག་ཤིང་ཡིན་ཀྱང་ད་འདི་དཀྲོག་ཤིང་དེ་མེད་ན་དཔེར་ན་ཀ་བ་མེད་ན་ཁང་པ་རྡིབ་འགྲོ་རེད་བ། དེ་ནང་བཞིན་གྱི་དཔེར་ན་གཉེར་པ་ཡག་པོ་མེད། བསྙེན་གནས་ཡག་པོ་མེད། གཙོ་བོ་དེ་ནས་འགོ་འཛིན་བྱེད་མཁན་བླ་མ་ཡག་པོ་མེད་ན་དགོན་པ་དེ་འཐོར་འགྲོ་གི་རེད་ལབ་ད། དཔེ་དེ་ལྟ་བུའི་གལ་ཆེན་པོ་ཅིག་ཡིན་ན་ཡང་ལབ་ད། དེ་འདྲ་གི་གལ་ཆེན་པོ་དངོས་གནས་ཀྱི་ཧ་ལས་པ་དེ་འདྲ་དཀྲོག་ཡིན་མོད་ཀྱང་ཟེར། ད་དེ་དཔེ་གལ་ཆེན་པོ་ད་རེད་ཨ་ལབ་རེད། ཡིན་ན་ཡང་རང་ལ་བསམ་བློ་བཏང་ན་དེ་གནོད་རྒྱག་གི་ལབ་རེད། གཟུང་འཛིན་བློ་ཡིས་སེམས་ཁྲལ་འབྱུང་བའི་རྒྱུ། ད་དེ་ཚོ་ལ་དཔེ་མིག་གིས་ནི་ཅིག་ང་རང་ཚོ་ཡིན་ན་འཛིན་པ་ཆེན་པོ་ཞུགས་ནས་ཧ་ད་འདི་དེ་འདྲ་རེད་འདི་དེ་འདྲ་རེད་བསམ་ནས། རྒྱུ་ནོར་ལོངས་སྤྱོད་ལ་དེ་ནས་ཁོ་རང་དགོན་པའི་གི་རྒྱུ་ནོར་ལོངས་སྤྱོད་ལ་ཞེན་པ་ད་གདམ་ས་དེ་འདྲ་བྱེད་ཀྱི་ནི་བྱ་བ་མ་རང་གི་ཅིག་ཅིག་བྱས་ནས་རང་གི་དོན་བྱེད་མཁན་མ་གཏོགས་དགོན་པ་དང་གྲྭ་ཚང་གི་དོན་བྱེད་མཁན་དེ་དཀོན་པོ་ཡིན་གྱི་རེད། ད་ད་ལྟ་དེ་ནས་དགོན་པའི་གི་དོན་བྱེད་མཁན་དཀོན་པོ་ཡིན་གྱི་རེད། དེ་གལ་ཏེ་དགོན་པའི་གི་དོན་ཅིག་བྱས་ནས་གཉེར་པ་བསྙེན་གནས་རེ་བྱས་ན་མང་ཆེ་དེ་རང་དོན་ཁོག་ལ་བཞག་ནས་གཞན་དོན་ཁ་ལ་ཁྱེར་བ་འདྲ་བོ་ཅིག་དགོན་པའི་དོན་དག་ཡིན། དགོན་པ་གི་དོན་དག་ཡིན། གཅིག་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 ཡིན་ཟེར་དོན་དག་རང་གི་ནང་དུ་དེ་ནས་རྒྱུ་བསགས་རྒྱུ་འདྲ་བོ་དང་གཏམ་སྒྲུབ་རྒྱུ་འདྲ་བོ་ཅིག་ན་དེ་འདྲ་རེ་བྱས་ནས་བསྡད་བསྡད་འདུག་བ། དེ་ཡིན་དུས་གང་ལ་རྒྱལ་བ་རིན་པོ་ཆེ་གིས་གསུངས་འདུག་ན་ནིང་ཐའེ་ཝན་ལ། ད་གདམ་ས་དེ་འདྲ་བྱེད་དགོས་ཟེར། དགེ་བཤེས་དང་སྤྲུལ་སྐུ་དང་བླ་མ་ཚོ་ཐམས་ཅད་དེ་ང་བསྟན་པ་ཞབས་ཏོག་ཞུ་ག་བྱེད་ཀྱི་ཡིན། ང་དགོན་པ་རྒྱག་དགོས། ང་གྲྭ་ཚང་སྐྱོང་དགོས་ཞུ་ལབ་ནས་བསྡད་ལ་དེ་ནས་སློང་མོ་སློང་བ་ཡོང་གི་ཡོད་རེད་ཟེར། དེ་སློང་བ་ཡོང་དུས་གང་ལྟར་དངོས་གནས་ཡག་པོ་ཡིན་ས་རེད། འདི་གྲྭ་པ་ཡག་པོ་ཅིག་འདུག་དངོས་གནས་ཀྱི་དེ་ནས་བསྟན་པ་ལ་ཞབས་ཕྱི་ཞུ་ས་རེད། དངོས་གནས་ཀྱི་དེ་ནས་ད་གྲྭ་ཚང་གཙོ་བོ་དགོན་པ་རྒྱབ་ཡག་པོ་བྱེད་ས་རེད་ཟེར། དེ་སྦྱིན་བདག་ཚོ་པེ་ཤ་མང་ཐག་ཆོད་སྤྲད་ནས་དེ་ནས་ལོ་གཅིག་གཉིས་ཀྱི་ཡག་ཐོག་ལ་ཞུ་གི་དེའི་རྗེས་དེར་ཅི་བྱེད་ཀྱི་འདུག་ཟེར་ཏེ་ཁང་པ་ཞིག་ཉོས། ག་རི་ཞིག་ཉོས། སྐྱེ་དམན་ཞིག་ལེན་ཏེ་བསྡད་བསྡད་འདུག་ཨ། ཨོ་ཡ་ད་དེ་འདྲ་འགྲིག་གི་མ་ད་འདི་ཚོ་ཏག་ཏག་འདི་གསུང་མཁན་ཚོ་གཅིག་པར་གཅིག་སང་རྒྱལ་བ་རིན་པོ་ཆེ་གསུང་གི་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པའི་གི་དེ་ནས་ཁོ་ར་པ་གདམས་ངག་རང་རེད། ཨོ་ཡ་དེ་འདྲ་བྱེད་དགོས་རེད། དེ་གཟུང་འཛིན་བློ་ཡིས་དེ་ནས་སེམས་ཁྲལ་འབྱུང་བའི་རྒྱུ་ཟེར། ད་དངོས་གནས་ཀྱི་བློ་སེམས་རྣམ་དག་བྱས་ནས་ཅིག་དེ་འདྲ་བསྟན་པ་བཞེངས་དགོས་ཤག་ན་ད་ཡག་པོ་རེད་བ། དེ་ད་དངོས་གནས་ཡག་པོ་རེད། དེ་སྡུག་ཅག་ཟེར་རྒྱུ་མེད་རེད་དེ། ཨོ་ཡ་ད་དེ་འདྲ་གི་ཆ་ལ་དེ་འདྲ་ཅིག་ཆོས་ལུགས་ཀྱི་ཆགས་རིས་འདྲ་བོ་དང་ཞེ་སྡང་འདྲ་བོ་དང་། ཡ་དེ་ཡིན་དུས་གང་ལ་ཆགས་སྡང་ལ་སོགས་པ་གི་དེ་ནི་ང་རང་ཚོ་སོ་སོ་སྐྱེ་བོ་ཡིན་དུས་ཀ་དེ་འདྲ་གི་མང་པོ་ཅིག་དེ་ནི་ང་རང་ཚོ་འདྲེས་འགྲོ་བ། དེ་འདྲེས་ཚེ་ན་ཕན་ཆོད་གཉེར་པ་བསྙེན་གནས་ཡིན་ན་ཕན་ཐོགས་ཡོད་མ་རེད་ཟེར། གཙོ་བོ་ཡིན་ན་ཕན་ཐོགས་ཡོད་མ་རེད་གསུངས་རེད། གཟུང་འཛིན་བློ་ཡིས་སེམས་ཁྲལ་འབྱུང་བའི་རྒྱུ། སེམས་ལ་མ་སྐྱིད་པ་མ་བདེ་བ། ཨོ་ཡ་དེ་འདྲ་འབྱུང་གི་རེད་ལབ་རེད། ཡང་འབྱུང་བའི་འདུ་འཛིར་གྱུར་པ་ཁོ་བོའི་སྙིང་གཏམ་ཡིན། ཆོས་པ་རྣམ་དག་ཅིག་ཡིན་ཕན་ཆོད་དངོས་གནས་ཀྱི་རི་ཁྲོད་འདྲ་བོ་ཅིག་བསྡད། ཨོ་ད་དེ་འདྲ་བྱེད་དགོས་རེད་མ་གཏོགས་གི་ད་དེ་འདྲ་གི་ཅིག་ཟང་ངེ་ཟིང་ངེ་དགོན་པའི་གི་འགོ་འཛིན་འདྲ་བོ་དང་། ཨོ་ཡ་བསྟན་བདག་འདྲ་བོ་གི་མིང་ཁུར་ནས་བསྡད་ཡོང་དུས་གང་ལ་རྩ་བ་ཉིད་ནས་དེ་ཆོས་རྣམ་དག་ཅིག་སྒྲུབ་ཐབས་ཡོད་མ་རེད་གསུངས་རེད། དེ་ཡིན་དུས་གང་ལ་འདུ་འཛིར་གྱུར་པ་ཁོ་བོའི་སྙིང་གཏམ་ཡིན་ཟེར། ཟང་ངེ་ཟིང་ངེ་འདུ་འཛི་ཟེར་ན་ཟང་ངེ་ཟིང་ངེ་ཟེར། ད་ཅིག་ཚར་སང་ཆེ་བོ་ཐུག་གི་ཡོད་རེད་བ། ཨོ་ཡ་དེ་ཚོ་ཐམས་ཅད་དངོས་གནས་གནད་འགག་ད་ཆེན་པོ་གང་མ་མཛད་རེད། ད་དགོན་པ་ཚོ་ཞབས་ཕྱི་ཞུས་དེ་ང་ཚོ་དཔེ་མེད་ཀྱི་ཡག་པོ་རེད། ད་ཡིན་ན་ཡང་གཙོ་བོ་ཀུན་སློང་ནང་བསམ་བློ་ཞིག་བཏང་དགོས་རེད་མ་གཏོགས་གི། ཨོ་ཡ་རང་དང་དེ་ལ་ཁེ་ཕན་ག་འདྲས་འདུག་དེ་ལ་ཅིག་ལས་ཀ་བྱས་ནས་ཕན་པ་ག་ཚོད་འདུག་གནོད་པ་ག་ཚོད་བཏང་འདུག་ད་དེང་སང་ང་རང་ཚོ་ངས་ད་མིང་དེ་སྟོན་གི་མེད་དེ། མང་ཆེ་བ་གི་དེ་བླ་མ་ཆེ་བོ་ཚོ་གི་དང་པོ་དེ་ནས་ཀར་པར་གཉེར་པ་དང་བླ་མ་ཆེན་པོ་གི་ཕྱག་མཛོད་ཐམས་ཅད་དང་པོ་གྲྭ་པ་ཁ་རྐྱང་ཐམས་ཅད་གྲྭ་པ་ཁ་རྐྱང་དང་བར་སྐབས་དེ་ནས་ཕྱག་མཛོད་རེ་དཔེ་གོ་ཆོད་པོ་ཆགས་དུས་གང་ལ་དེ་ནས་ཡར་འགྲོ་མར་ཐམས་ཅད་ཀྱི་གོས་ཐུང་འདྲ་གོན་ན་མ་གྲྭ་ཆས་གོན་ན་སྟབས་བདེ་གི་མི་འདུག་གོས་ཐུང་འདྲ་ཞིག་གོན་དེ་གོས་ཐུང་གོན་ཡར་རྒྱུག་མར་རྒྱུག་ཅེས་དེ་བར་སྐབས་ཀྱི་དགོན་པའི་དོན་དག་ཚོང་རྒྱག་བར་སྐབས་ཅིག་ན་ཚོང་རྒྱབ་འདྲ་མི་འདྲ་དེ་ནས་ཡང་སྲིད་དོན་ལ་འཛུལ་དེ་ཐམས་ཅད་ཅི་ཅི་ག་མེད་མཁན་ཅིག་ད་མིང་བཏོན་ན་དེ་འགྲིག་གི་མ་རེད་མ་གཏོགས་གི། བླ་མ་ཆེན་པོ་མང་པོ་ས་སྐྱ་དགེ་ལུགས་བཀའ་བརྒྱུད་བླ་མ་ཐམས་ཅད་ཀྱི་ཕྱག་མཛོད་ཆེ་བ་ཐམས་ཅད་དེ་སྡོམ་པ་ཤོར་བསྡད་མཁན་འདྲ་བོ་དང་ཕྱག་མཛོད་ཆེ་བ་ཐམས་ཅད་ཤོར་བསྡད་མཁན་དེ་གྲྭ་ག་ཡིན་ཟེར་མཁན་དེ་མང་ཆེ་བ་ཅིག་དེ་ཡ་ད་སུ་དང་སུ་ཡིན་ན་དེ་ནས་ཅིག་ཆོས་མགོ་མ་ཐོན་པ་ཅིག་དང་དེ་ནས་འཇིག་རྟེན་ཐ་མལ་པ་ནག་ནག་ཆགས་སྡང་ཆེན་པོ་ང་རྒྱལ་ཆེན་པོ་ཨོ་ཡ་རྒྱུ་བསགས་མཁན་ཚོང་རྒྱག་མཁན་ཅིག་ཆགས་བསྡད་འདུག་བ། ཁྱེད་རང་ཚོ་ད་ངས་ལབ་གི་མིང་ལབ་གི་མེད། ཁྱེད་རང་བསམ་བློ་བཏང་། ཨོ་སྔོན་མ་འདི་གང་མ་ཚད་ཅིག་རེད། འདི་བླ་མ་དེ་གི་ཕྱག་མཛོད་རེད་བ། སྔོན་མ་འདི་གང་མ་ཚད་འདི་བླ་མ་དེ་གི་གཉེར་པ་རེད་བ། འདི་གང་མ་ཚད་འདི་གཅིག་གཅིག་རེད་བ་ཟེར། ད་དེ་ནི་མང་པོ་ལབ་རྒྱུ་རེད། ད་དེ་རིང་ལབ་ན་ང་ཞེད་སྣང་སྐྱེ་གི། སང་ཉིན་ནི་ང་འདི་ནས་མར་དགོན་པ་དེ་ནས་ཕྱི་ལོགས་ཐོན་ས་མེད་གི། དེར་ཆགས་རྒྱུ་ཉེན་ཁ་ཡོད་རེད། དེ་ཡིན་དུས་ད་ཡིན་ཙང་ཅུང་མ་མ་ལབ་ན་འདི་ཤེས་བྱ་འདུག་བ། ཡོམ་ཡོམ་བྱེད་རྒྱུ་རེད། དངོས་གནས་ཀྱི་མཛུབ་གུ་བཙུགས་ནས་བཤད་པ་ཡིན་ན། ཨོ་དངོས་གནས་འདི་འདི་རེད་རེད་འདུག་བ། འདི་དངོས་གནས་ཀུན་མཁྱེན་ཆེན་པོས་གསུངས་རྒྱུ་དེ་དུས་ལ་བབ་འདུག་བ། ནང་སང་འདི་རེད་འདུག་བ་ཟེར་ང་ཚོར་གི་ངེས་པ་འདྲ་བོ་ཞིག་སྐྱེ་རྒྱུ་ཡོང་གི་རེད། དེ་འདྲ་མ་ལབ་ནས་ཁྱོམ་ཁྱོམ་ཡོམ་ཡོམ་བྱས་ནས་མ་བཤད་བསྡད་ན་སུ་ཡིན་སུ་ཡིན་ཅི་ཧ་མི་གོ་ར། བྱུང་ན་ད་བླ་མ་ཚོ་ཕར་མཛུབ་གུ་བཙུགས་ན་ཁྱོད་རེད་འདི་ལས་ཀ་བྱེད་མཁན་དེ་ཟེར་ཕར་མཛུབ་གུ་བཙུགས་ན་འདི་རྐྱང་ང་དེ་ང་རང་ཚོ་ཕན་མ་འོང་། ད་ད་ང་འདི་འདྲ་བྱེད་རྒྱུ་གི་གོ་སྐབས་ཞིག་ཡོད་མ་རེད། དེ་འདྲ་བྱས་བྱས་ན་ང་ཚོ་ཧར་དལ་བྱེད་འོང་། ཨོ་ཡ། རིན་པོ་ཆེ་མུར་དཱ་བཱད་མུར་དཱ་བཱད་ཟེར་ལ། ཅི་རེད་ལ་ཡ་དེ་དཀའ་ལས་ཁག་པོ་རེད་བ། དེ་དེ་ཡིན་དུས་གང་ད་ང་རང་ཚོ་གོ་བ་བླངས་ཡ་ཁྱེད་རང་ཚོ་བསམ་བློ་གཏོང་དང་། ཨོ་སྔོན་མ་འདི་མི་སྐད་གྲགས་ཆེ་བོ་འདི་སྔོན་མ་ག་འདྲས་ཅིག་ཡིན་ད། བླ་མ་ག་གི་ཕྱག་མཛོད་ད། བླ་མ་ག་གི་དེ་ནས་ཨོ་ཡ་འདི་ཡིན་ད། དེ་འདྲའི་བསམ་བློ་ཞིག་གཏོང་དང་། དེ་ཚོ་ཐམས་ཅད་དང་པོ་གྲྭ་པ་དེ་མ་རེད། ཚོང་པ་ཆགས་མཁན་འདྲ་བོ་དེ་སྐུ་གདུང་ཁོལ་འགྲོ་ད་ཙང་ད་དེ་འདྲ་རེད་ཆགས་བསྡད་པ་དེ་ཐམས་ཅད་ཅིག་སྐྱ་མིན་སེར་མིན་འདྲ་ཅིག་ཆོས་རེད། སྐྱ་མིན་སྐྱ་བ་རེད་ཟེར་རྒྱུ་མེད་པ། གྲྭ་པ་རེད་ཟེར་རྒྱུ་མེད་མཁན་ཨོ་དེ་འདྲ་རེད་ཆགས་དེ། དེ་ཡིན་དུས་ཀྱི་ད་དེ་ཚོ་ཐམས་ཅད་སྐྱོན་དེ་གང་རེད་ཟེར་བར་བརྗོད། འདི་འདྲ་གི་གཉེར་པ་ཉིད་ནས་དེ་ཚོ་ཐམས་ཅད་རེད། འདུ་འཛིར་གྱུར་པ་ཁོ་བོའི་སྙིང་གཏམ་ཡིན། ཨོ་ཡ། བསྟན་བཅོས་དཔེ་ཆ་ཐབ་ཀ་ལ་སོགས་པ། ཆོས་གོས་ཁུར་ནས་རི་ཁྲོད་འགྲིམ་པ་ཡང་གསུངས་རེད། འཕྲལ་ལ་འཛོམས་ཏེ་ཟེར། ཨོ་སྡུག་བསྔལ་རྩོད་པའི་རྒྱུ། མགོན་མེད་བསྟེན་པ་ཡང་། ད་ངས་ད་ནི་བླ་མ་ལ་ང་རང་ཚོ་འཇིག་རྟེན་ཕོ་མོ་ཚོ་ཡིན་ན་དེ་འདྲ་སེམས་མ་རེད། ནང་གི་ཁུར་ཐང་འཇུག་མ་ཁུར་ཟེར། ད་ང་རང་འདི་སྦྱར་གྱི་དེ་རིང་ང་རང་ཚོ་ཨ་མདོ་རང་མི་རེད་མི་རྒྱ་མ་བླ་མ་གྲྭ་པ་ཚོར་ཟེར་རྒྱུ་མ་རེད། དུ་མ་ཁ་བསྒྱུར་ནས། བླ་མ་ང་རང་ཚོ་ནང་གི་ཡིན་ན་ང་གྲོང་པའི་དུད་ཚང་གི་དེ་ནི་ཨ་བ་ཡིན། ད་གྲོང་པའི་ཨ་བ་ཡིན། ང་དཔེ་བྱེད་དགོས་རེད། ང་མ་བྱས་ན་འགྲིག་གི་མ། ང་གྲོང་པའི་ཨ་མ་ཡིན། ནང་ལ་བསླབ་བྱ་བྱེད་པར་བོང་བསླབ་བྱ་བྱེད་པར་ཟེར་འདི་འདྲ་ཁུར་ཐང་ཤུགས་མ་ཁུར། རང་དགོན་པ་ཡར་རི་ཁྲོད་སོང་ཙང་རི་ཁྲོད་ལ་སྡོད་དུ་མ་ཁུར། ཡུལ་གྱི་ཐེ་གཏོགས་མང་པོ་མ་བྱེད་ལབ་རེད། ང་མ་བྱུང་འདི་ཕྲུ་གུ་རྒྱབ་མགོ་ཐོན་རྒྱུ་མི་འདུག་ང་འདི་དཔེ་མེད་ན་འདི་སྐད་ཀྱི་དེ་ནི་གྲོད་པ་འགྲངས་ས་མ་རེད། རྒྱབ་བྲོས་ས་མ་རེད། ད་དག་སང་དུ་ང་རང་བྱས་བཞག་ང་རང་སྐྱོ་ཤེས་སོང་འདིར་གྲ་རྒྱས་སོང་བ་རེད། འདི་ལས་ཡག་ཟེར་བ་ཁོང་ཚོ་ཅང་ཐེ་གཏོགས་ཞུ་བྱེད་རྒྱུ་མེད་རེད། དེ་ཡིན་དུས་གང་ལྟར་ནང་ལ་བསྡད་ན་ད་ཚོད་ཐེ་གཏོགས་གཏོགས་སོང་མ་བྱས་རང་བྱས་ཡིན་གྱི་རེད་བ། ཨ་ཡ་ད་ཡ་གི་འཛུལ་ལ་སོང་ཚར། ཡ་གི་ནས་ཟངས་ར་སྐུ་གདུང་དང་ཡར་སོང་ཚར། བུ་མོ་ཁྱེད་ལ་ཡང་འཛུལ་ཚར་ན་འོ་ད་ཁ་དེ་རྡོར་ཁོག་རེ་བཙུམ་ནས་སྟོབས་ཆེ་ག་རེ་སྟེང་ལ་ཐི་དེ་མུག་བཙུམ་འཇོམས་ཡ་ཟེར། དེ་བསྡད་དེ་དགའ་རེད་མ་གཏོགས་གི་ནང་ལ་གཅིག་བྱས། ཕྲུ་གུ་ལ་གཉིས་བྱས། གསུམ་ལ་བཞི་བྱས། ཨོ་ཡ་ད་དེ་ང་རང་གི་ཐོག་ལ་བྱུ་རུ་བླངས་བཞག་ཁྱེད་རྒྱ་ཐོག་ལ་ཁ་བཅད་མ་གཏོང་རོགས་བྱེད་ཟེར། དེ་ལ་ལས་མང་པོ་མ་བསྐུར་མ་གཏོགས་གི་ད་འདི་ཚོ་གཅིག་པ་གཅིག་སང་རེད། དོན་དག་པོ་ད་ཁ་བསྒྱུར་དགོས་རེད་པ། ང་རང་ཚོ་བླ་མ་གྲྭ་པ་ཚོ་དང་བ་གི་ནི་ལ་ཟེར་ད་དགོན་པའི་གི་དེ་ནས་བསྐུར་བ་གཉེར་པ་དང་བསྙེན་གནས་དང་གཙོ་བོ་ཟེར་རེད། འཇིག་རྟེན་པ་ཡིན་ན་གྲོང་པའི་ཕར་རྒན་དགོས་ཟེར་རེད། ཨོ་ཡ་དེ་ཚོ་ཐམས་ཅད་ཐེ་གཏོགས་མང་པོ་མ་བྱེད་གསུངས་པ་རེད། ཡ་ད་དེའི་རྗེས་ད་དེ་འདི་ནས་ཡོང་ན། བསྟན་བཅོས་དཔེ་ཆ་ཐབ་ཀ་ལ་སོགས་པ། ཆོས་གོས་ཁུར་ནས་རི་ཁྲོད་འགྲིམ་པ་ཡང་། འཕྲལ་ལ་འཛོམས་ཏེ་སྡུག་བསྔལ་རྩོད་པའི་རྒྱུ། མགོན་མེད་བསྟེན་པ་ཁོ་བོའི་སྙིང་གཏམ་ཡིན་ཟེར། ད་བསྟན་བཅོས་ཅིག་གང་རེད། ང་མཚམས་འགྲོ་མ་ཟེར། ད་མཚམས་སྡོད་རྒྱུ་མེད་པ་མཚམས་ཁང་ཆེན་པོ་དེར་བརྒྱབ་ནས་དེ་འདྲ་མང་པོ་བྱས་བསྡད་ཡོད་རེད། མཚམས་ཁང་བལ་ཡུལ་ཚོ་ལ་འདུག་ཟེར། ད་མཚམས་ཁང་མང་པོ་བརྒྱབ། མཚམས་སྡོད་མཁན་སྟོང་པ་སྟོང་རྐྱང་བསྡད་འདུག་ཟེར། ཡང་ལེ་ཤོད་ཚོ་ད་བདེན་པ་ཡིན་མིན་ཅི་ཤེས་ཨང་། ང་ནི་སྐྱག་རྫུན་མ་ཡིན། དྲང་པོ་དྲང་རྐྱང་ཡིན། ཨོ་ཡ་དེ་ཡིན་དུས་མཚམས་ཁང་ཆེ་བོ་བརྒྱབ། གྲྭ་པ་སྡོད་མཁན་གཅིག་ཡང་མེད། ཨོ་ཡ་སྡོད་མཁན་ཡོད་ན་ཡང་དེ་ནས་ཕོགས་ཡོད་པའི་ཆབ་ཁང་ན་མཉམ་ལ་ཡོད་པའི་དེ་འདྲ་མི་ལ་ཟེར་གྱི་འདུག་ཟེར། ད་དེ་འདྲ་ཡིན་དུས་གང་ལ་དཔེར་ན་ང་རང་ཚོ་དང་མཚམས་བསྙེན་སྒྲུབ་དེ་ག་ན་གཅིག་ཆ། གཅིག་ང་རང་ཚོ་ཡིན་ན་གཅིག་ད་ཚུར་འགྲིག་ཙམ་འགྲིག་ཙམ་བྱས་ནས་བསྡད་དགོས་རེད་མ་གཏོགས་གི་རེ་རེ་ང་མཚམས་ཁང་མ་འགྲུབ་སོང་ཟེར། ལོ་གསུམ་མཚམས་མ་བསྡད་དེ་འདྲ་ཡོད། མཚམས་ཁང་རྒྱག་མ་ཐུབ་སོང་། ད་ལོ་ཙམ་གང་ཅི་རེད། ལོ་གསུམ་མཚམས་བསྡད་མཁན་ལོ་གསུམ་རྫོགས་ས་རེད་དེ། མཚམས་ཁང་རྒྱག་རྒྱུ་ཁོ་རང་ལོ་གསུམ་འགོར་སོང་རེད། གྲ་སྒྲིག་མི་འདུག་ཟེར། དེ་ནས་རྒྱ་ཆེན་པོ་ཞེ་པོ་འགའ་བརྒྱབ་ནས་དེ་ནས་ལྕགས་མཁར་རྒྱག་དགོས་འདུག་དགའ་ཁུང་བྱེད་དགོས་འདུག་སྙིང་རྗེ་བྱེད་དགོས་འདུག་གསུམ་གསུམ་བྱེད་དགོས་འདུག་ཟེར་ནས་ང་དེ་འདྲ་བསྡད་འདུག་བ། དེ་ཚོ་ཐམས་ཅད་ཟེར། ད་བླ་མ་གྲྭ་པ་འདྲ་ཡིན་ན་མཚམས་འགྲོ་དུས་གང་ལ་རྟེན་མཆོད་རྟེན་སྐུ་གསུང་ཐུགས་རྟེན་ང་ཡག་པོ་དགོས་འདུག་ང་ལ་དེ་ནས་ཅིག་སྔགས་ཀྱི་རིང་རོལ་མོ་ཡག་པོ་དགོས་འདུག་ཡ་ནི་ཡིན་ན་ཅིག་གདམས་ངག་བྱེད་རྒྱུ་གི་དཔེ་ཆ་མང་པོ་དགོས་འདུག་ཨོ་ཡ་དེ་ནས་དཔེ་མེད་ཟ་རྒྱུ་འཐུང་རྒྱུ་ཡག་པོ་དགོས་འདུག་ང་ལ་དེ་ཁ་ལག་ཡག་པོ་དགོས་འདུག་བསྡད་ས་ཡག་པོ་དགོས་འདུག་ཟེར་དེ་འདྲ་ཅིག་གྲ་སྒྲིག་བྱས་བསྡད་བསྡད་ན་མཚམས་བསྡད་རྒྱུ་མི་ཡོང་རེད་ལབ་རེད། ཨོ་ཡ། ཨོ་ཡ་དེ་མཚམས་ཁང་རྒྱས་འགྲོ་བ་རེད། ད་བླ་མ་མཚམས་བསྡད་རྒྱུ་མ་བྱུང་རེད་ད་རུང་། ཨོ་ཡ་དེ་ནས་ཤོག་སྒོར་15000་ཡིན་ན་16000་ཡིན་ན་མཚམས་ཁང་ཞིག་བརྒྱབ་ཚར་དུས་གང་མཚམས་ཁང་ཟླ་བ་གཅིག་གི་བསྡད་ལོང་མ་བྱུང་སོང་། ཨོ་ཡ་དེ་དེ་འདྲ་རེད། དེ་ཡིན་དུས་གང་ལ་བསྟན་བཅོས་དཔེ་ཆ་ཐབ་ཀ་འདི་ཚོ་བྱེད་རྒྱུ་མེད་རེད་ལབ་རེད། རང་ཚུར་འགྲིག་ལམ་སང་མཚམས་ཅིག་བསྡད་བཞག་པ་རེད་མ་གཏོགས། མཚམས་བསྡད་རྒྱུ་དེ་ཡང་ད་དེང་སང་ད་ཡག་སོང་། ང་ཚོ་ལོང་དཔེ་ཡར་སྔོན་མ་འདྲ་ན་ང་ལོ་གསུམ་ཅིག་སྡོད་ཀྱི་ཡོད་ལབ་དེ་གྲོང་པ་མགོ་ནས་འཇོག་གི་པའི་མགྲོན་པོ་ལ་སོང་ཆང་ཨ་ལ་ང་འགྲོ་མཚམས་ཡ་གྲོང་པ་ཐམས་ཅད་སྐོར་རྒྱབ་མཚམས་འགྲོ། དེ་འདྲ་གང་ཟེར་བ་དེ་འདྲ་བཤད་རྒྱུ་མེད། མཚམས་བསྡད་མཁན་ན་འཆམ་མཐུན་བསྡད་ནས་མཁན་རིན་པོ་ཆེས་གསུང་གི་འདུག་མཚམས་བསྡད་དུས་གང་ལ་མཚམས་ག་བ་ལ་བསྡད་ཀྱི་ཡོད་མེད། ཡི་དམ་གང་ཡིན་མེད། བསྙེན་པ་ག་རེ་བསགས་མ་ཧ་ལམ་ལོ་གཅིག་གི་བར་དུ་ཧ་མི་གོ་དེ་འདྲ་བྱེད་དགོས་རེད། དེ་འདྲ་བྱས་ན་སྒྲུབ་རྟགས་ཉེ་གི་རེད་མ་གཏོགས་ང་མཚམས་བསྡད་ཀྱི་ཡོད། མཚམས་ལ་ཕྱི་རྒྱལ་ཚོ་ལ་འགྲོ་དུས་གང་ང་སང་པོ་མཚམས་ལ་ཕྱི་རྒྱལ་སྐོར་ར་རྒྱབ་འགྲོ། ང་མཚམས་བསྡད་ཀྱི་ཡོད། ཅི་ཅི་དེ་ནས་ད་ང་ཚོ་སྙིང་རྗེ་འོམ་ལ་རང་ཚོ་དཔེ་ཆ་ད་ཅང་རག་མ་རེད། ཆང་མང་པོ་འཐུང་རྒྱུ་དོན་དག་ལ་དེ་ནས་ཁོ་རང་པར་མཚམས་ཁང་འགྲོ་དུས་ར་ཁོ་རང་མགོ་ཡོད་ཡར་དེ་མཚམས་ཁང་འགྲོ་དུས་དེ་དེ་འདྲ་ཕན་ཐོགས་མ་རེད་བ་སོང་བ། དེ་ཡིན་དུས་གང་ལ་ད་དཔེ་ཆ་ཁྱེར་བ་ལ་སོགས་པ་ཐབ་ཀ་ཡག་པོ་བཟོ་བ་ལ། ཆོས་གོས་ཁུར་ནས་རི་ཁྲོད་འགྲིམ་པ་ཡང་ཟེར། ད་གང་ཡོད་ཡོད་ཐམས་ཅད་ཁྱེར་ནས་དང་པོ་འཛོམས་གི་མ་རེད། དེ་མ་འཛོམས་ནས་དེ་མཚམས་དེ་རྒྱུ་ཁོང་ལུས་འགྲོ་འདུག་ད་ངས་འདི་མཛུབ་བཙུགས་ན་བཙུགས་རྒྱུ་ཡོད་དེ། ཁ་ཤས་ཅིག་ལོ་གསུམ་གི་མཚམས་ཁང་མ་འགྲུབ་སོང་། མཚམས་ཁང་མ་འགྲུབ་སོང་། ད་ལོ་རྡོ་བ་མ་འགྲུབ་སོང་། སང་ཕོད་ལྕགས་མཁར་མ་འགྲུབ་སོང་། ལོ་གསུམ་བཞི་རྫོགས་རྫོགས་ས་རེད། ཨོ་ཡ་དེ་འདྲ་ཆགས་བསྡད་འདུག་ཨ་ཡ་བོང་བ་ལ་མག་པ་མ་འབྱོར་སོང་། དེ་ཕྲུ་གུ་ལ་མནའ་མ་འབྱོར་སོང་། དེ་ཕྲུ་གུ་དང་མནའ་ཐམས་ཅད་འབྱོར་ཚར་དུས་གང་ཡང་མནའ་གི་ད་སྒྱུག་མོ་ཡིན་མ་ཤེས་ཡང་ཁོ་རང་ཡིན་པ་དེ་ཡང་རྒན་གོག་ཡིན་ཙོག་ཙོག་ཡིན་པས། དེ་འདྲ་བྱེད་མཁན་མང་པོ་འདུག་ང་ཚོ་བཛྲ་གུ་རུ་འདོན་མཁན་ཚོ་ལ་ཡིན་ན་འདྲ། བླ་མ་ཆེ་བ་ཚོ་དེ་ནས་ཆོས་གོས་ཁུར་ནས་རི་ཁྲོད་འགྲིམ་པ་ཡང་ལ། འཕྲལ་ལ་འཛོམས་ཏེ་སྡུག་བསྔལ་རྩོད་པའི་རྒྱུ་ལ། ད་གནས་སྐབས་དེ་འཛོམས་རེད། ཟ་རྒྱུ་འཐུང་རྒྱུ་གོན་རྒྱུ་རེད་ཅེས་འདྲ་ཆགས་པ་རེད། བར་སྐབས་ཅིག་ནི་དེ་ནས་དེ་ཨར་སྐབས་ཡང་རྩོད་རྒྱུ་ཕུར་རྒྱུ་མང་པོ་ཡོང་གི་རེད་ལབ། ཆེ་ཆེ་གྲོགས་ཨར་སྐབས་ལ་རྩོད་རྒྱུ་ཡོང་བ་རེད། མཚམས་རྒྱག་སྐྱབས་མཁན་ཨར་སྐབས་ལ་རྩོད་རྒྱུ་ཡོང་གི་རེད། ཡ་དེ་ནས་མཚམས་ཁང་ལ་རྒྱུ་མང་པོ་ཁྱེར་ན་ནི་རྐུན་མ་ཇག་པ་གཏོར་རྒྱུ་གི་དེ་ནས་ཁུར་པར་ཉེན་ཁ་ཡོད་རེད། ང་རང་ཚོ་སྔོན་མ་ད་ལྟ་ང་རང་ཀརྨ་རོང་ཤོ་རོག་ལ་བླ་མ་རྒྱ་མཚོ་ཡིན་གང་ཡིན་ན་དེ་རྒྱ་མཚོ་ཡིན་ན་ཅི་རེད། དེ་ནས་གཟི་རྡོག་རྡོག་དེ་ག་ཚོ་གཡུ་བྱུ་རུ་གཟི་རྡོག་རྡོག་དེ་གཟི་དུ་རོ་དེ་བླ་མ་དེ་བསད། ཁྱི་ར་ཚོ་དེ་ཁོང་ཚོ་ཁྱི་ར་མ་ཕོག་བླ་མ་བ་སར་སོང་། དེ་བླ་མ་དེ་སྐད་བསྡམས་བསད། རྒྱུ་དེ་འཕྲོག་དེ་བླ་མ་ཁོ་རང་འདྲེར་ལངས་ཏེ་དཔེ་ཉེ་སྡུག་ཅག་བྱུང་བ་རེད། ད་དེ་ལོ་རྒྱུས་རིང་པོ་བཤད་རྒྱུ། ད་དེ་ཟེར་གི་ན་རྒྱུ་མང་པོ་ཁྱེར་ནས་ཡ་མཚམས་ཁང་ལ་འགྲོ་བ་ཡིན་ན། ཨོ་ཡ་ད་དེ་འདྲ་གི་དེ་ནི་བསད་རྒྱུའི་ཉེན་ཁ་ཡོད་རེད། དེ་ནས་རྩོད་པ་ཤོར་རྒྱུའི་ཉེན་ཁ་ཡོད་རེད། འཁྲུག་པ་རྒྱག་རྒྱུའི་ཉེན་ཁ་ཡོད་རེད། དེ་ཡིན་དུས་འཕྲལ་ལ་འཛོམས་ཀྱང་ཟེར། སྡུག་བསྔལ་རྩོད་པའི་རྒྱུ་ཟེར། བར་སྐབས་ཀྱི་རྒྱུའི་དོན་ལ་འཁྲུག་པ་ཤོར། རྒྱུའི་དོན་དང་མ་འགྲིག་པ་དེ་འདྲ་ཆགས་ཀྱི་རེད་ཟེར། མཁན་པོ་ཟླ་ཟེར་རིན་པོ་ཆེ་ང་ལ་ཅིག་གསུངས་ཀྱི། ད་དེ་འདྲ་ངས་ལག་ལེན་དུ་ཐེབས་མ་སོང་། ད་ང་རང་ལ་འདིར་ཅིག་དངུལ་འདྲ་བོ་དང་ཚར་ཚུར་གྱི་པ་དེབ་འདྲ་བོ་ཁུ་མོ། ད་ཆོས་པ་ཚོ་ལ་ཡག་པོ་ཅིག་ཆོས་པ་དེ་རྣམ་པར་དག་པ་དགོས་པ་རེད་ཟེར། དེ་ཡིན་དུས་ད་ང་ད་དངུལ་དང་གསེར་ཟེར་མཁན་དེ་རག་གི་ཡང་མ་རེད་དེ། འདི་ཡག་པོ་ཡང་མ་རེད། འདི་སྔ་དྲོ་རྐུ་མ་ཇག་པ་སླེབས་ཡོང་བ་རེད། ཟངས་ཀྱི་ཡག་པོ་བཟོ་བ་རེད་ཟེར། ཟངས་ཀྱི་པ་དེབ་ཟངས་ཀྱི་ཁོང་རང་དེ་འདྲ་ཁ་ཤས་ཡོད། ཟངས་ཀྱི་པ་དེབ་ཟངས་ཀྱི་མཆོད་ཀོང་ཟངས་ཀྱི་དེ་ནས་འདི་འདྲ་ཅིག་བྱས་པ་ཡིན་ན་མི་རྐུ་མ་རྐུ་མཁན་ཡང་མ་རེད་ཟེར། རང་ལ་བལྟས་ན་ཡང་དེ་རིན་པོ་ཆེའི་རིགས་རེད། གཙང་མ་རེད། དེ་འདྲ་གི་མཆོད་ཆས་བཟོ་བ་རེད་ཟེར་དེ་འདྲ་གསུངས་སོང་ང་ལ། ང་རང་ད་ལྟ་དེ་ཟངས་ཀྱི་ཁ་ཤས་ཁ་ཤས་ཡོད་དེ། དངུལ་འདྲ་བོ་ཁ་ཤས་དེ་ཅིག་འདྲེས་སོང་། ཁ་ཤས་ནི་མིས་སྤྲད་འོང་གི་འདུག་དེ་དེ་འདྲ་རེད། ཁ་ཤས་ནི་རང་གི་གདུང་རེད། གདུང་རྒྱུ་དེ་འོམ་ལོ་རོང་འདྲ་བོ་ད་ང་ཚོ་གཙོ་བོ་དེ་ནི་དེ་གང་ཟེར་འོམ་ལོ་ཁམས་པ་ཚོ་གི་ཨ་ལོང་འདྲ་བོ་དེ་ཅིག་དེ་ལག་པ་ལ་ལག་གདུབ་འདྲ་བ་ཅ་ར་ཅི་རེད། ཀི་ལོ་15་16་དེ་འདྲ་འདུག་བཙོང་ན་ནི་སྒོར་ཐིགས་པ་ཅིག་ཁུག་གི་མི་འདུག་ཨོ་ཡ་དེ་ནས་ཞུ་བཞག་ན་ནི་ཕྱེད་ཀ་ལྷག་ཙམ་འཕྲོ་བརླག་ཕུད་འགྲོ་འདུག་དེ་དེ་ལ་ཡང་ང་རང་ཚོ་དངུལ་འདྲ་བོ་ག་ཀི་ལོ་ཕྱེད་ཀ་ཙམ་དེ་ལ་ཉོས་དེ་སྤྲད་ནས་རེབ་གོང་ཅིག་ང་རང་དགོན་པ་ལ་ད་ལྟ་ད་ང་གདུང་ཁ་ཤས་འདུག་དེ་ཚོ་སྤྲད་ཡིན་ས་ཡོད། འོམ་ལོ་རོང་དང་འོ་རོང་དེ་ནས་ཀ་ར་ད་ད་ལོ་ད་འོམ་ལོ་ཁམས་པ་ཚོ་འོང་མི་འདུག་སྔོན་མ་འོམ་ལོ་ཁམས་པ་ལག་གདུབ་རྐང་གདུབ་དེ་འདྲ་ལམ་མང་པོ་ཕུལ་དགོས། འདི་ཚོ་ཐམས་ཅད་ཀྱིས་བཟོས་བཞག་རེད། དེ་དངུལ་དངོས་གནས་བྱས་ན་དེ་འདྲ་ཡག་པོ་རེད་མི་འདུག་ཆོས་པ་ཡག་པོ་ཅིག་ཡིན་ཟེར་ན་ང་རང་ཚོ་འདམ་སང་རི་ཁྲོད་ཡག་པོ་དེ་ན་ཟངས་དང་དེ་འདྲ་གི་དེ་ནས་ང་རང་ཚོ་ཡི་གི་དེ་ནས་ལི་འདྲ་བོ་དེ་འདྲ་གི་དེ་ནས་མཆོད་པ་བྱུང་སང་དེ་ཡག་པོ་རེད་མ་གཏོགས་དཔེ་མི་གི་དེ་ནས་ཀ་ར་མཆོད་ཆས་རྫིག་པོ་དེ་འདྲ་མང་པོ་བྱུང་། སང་ཉིན་མཆོད་ཆས་དེ་གི་བླ་མ་བསད་བཞག་རེད་ད། གཅིག་གིས་ཁུར་ནས་ན་ནིང་གཞེས་ནིང་ཅིག་ད་ཅེ་བླ་མ་གཅིག་ལ་ཅེ་མཚམས་ཁང་ཅིག་ལ་འབུམ་10་15་ཡོད་ས་རེད་དེ། སློབ་མ་དེ་གི་རྐུབ་ལ་སྙུང་གཏུག་རེད་ཟེར་མི་འདུག་ཨོ་ཡ་དེ་ཚོ་བླ་མ་དོན་མ་འགྲོ། ད་ཡིན་ན་སློབ་མ་དེ་འདྲ་མོ་ག་ཟེར་སང་ཉིན་ཞབས་ཀྱི་མོ་ག་ཞབས་ཀྱི་ཞབས་རྒྱུག་ཟེར་ལབ་རེད་ཟེར། ཨོ་ད་དེ་རེད་ཟེར་དུས་གང་ལ་དེ་འདྲ་གི་ལོ་རྒྱུས་དེ་འདྲ་བ་རེད། རྒྱུ་ཟེར་མཁན་དེ་ཡག་པོ་མ་རེད། རྒྱུ་ཟེར་མཁན་དེ་སློབ་མ་གི་བླ་མ་ཟེར་གི་རེད། སྦྱིན་བདག་གི་བླ་མ་ཟེར་གི་རེད། ཨོ་ཡ་དེ་ནས་དེ་འདྲ་ཡིན་དུས་གང་ལ་རྒྱུ་ཟེར་མཁན་དེ་ཡག་པོ་རྩ་ནས་མ་རེད། དེ་ཡིན་དུས་གང་ལ། འཕྲལ་ལ་འཛོམས་ཏེ་སྡུག་བསྔལ་རྩོད་པའི་རྒྱུ། དགོས་མེད་དེ་ནས་ཀར་ཨོ་བསྟེན་པ་ཁོ་བོའི་སྙིང་གཏམ་ཡིན་གསུངས། ད་འདི་ཚོ་ཐམས་ཅད་དངོས་གནས་དེང་སང་དུས་ལ་བབ་པ་རེད་རེད་འདུག་བ། སྙིགས་མའི་དུས་འདིར་དམུ་རྒོད་འཁོར་རྣམས་ལ། བཀའ་བཀྱོན་ལ་སོགས་ཕན་སེམས་ཡིན་མོད་ཀྱང་ཟེར། དེ་ལ་བརྟེན་ནས་ཉོན་མོངས་སྐྱེ་བའི་རྒྱུ། ཞི་བར་སྨྲ་བ་ཁོ་བོའི་སྙིང་གཏམ་ཡིན་གསུངས་རེད། ཡ་ད་འདི་ཚོ་དཔེ་གོ་རྒྱུ་ཆེ་བོ་འདུག་སྙིགས་མའི་དུས་འདིར་དེ་ནས་དམུ་རྒོད་འཁོར་རྣམས། ད་དུས་སྙིགས་མ་རེད། སྙིགས་མ་ལ་ལྔ་ཡོད་རེད། ཚེ་སྙིགས་མ། ལྟ་བ་སྙིགས་མ། སེམས་ཅན་སྙིགས་མ། ཉོན་མོངས་པ་སྙིགས་མ། ཨོ་ཡ་དེ་དུས་སྙིགས་མ་ཟེར་སྙིགས་མ་ལྔ་ཡོད། དེ་ལྟ་བུའི་གི་སྙིགས་མའི་གི་དུས་འདིར་ཟེར་དུས་འདི་གོ། དམུ་རྒོད་འཁོར་རྣམས་ཟེར། དམུ་རྒོད་ཟེར་དེ་མི་གྱོང་པོ་ས་ནས་རང་གི་ཆོས་མི་བྱེད་མཁན། ཁོ་ར་ཁོ་ར་འཁྲུག་པ་རྒྱབ་བསྡད་མཁན། བླ་མའི་གི་ཁ་ལ་མི་ཉན་བཀའ་ལ་མི་བརྩི་མཁན། ཨོ་ཆེ་ཆེ་གྲོགས་ཀྱི་དེ་ནས་ཁོ་ར་ཁོ་ར་ཁ་ལ་མི་བརྩི་མཁན། ཕ་མའི་གི་བཀའ་ལ། དམུ་རྒོད་ཟེར་དུས་སྙིགས་མ་དེ་འདྲ་བར་ཞེ་སྡང་ཆེན་པོ། ང་རྒྱལ་ཆེ་བོ། ཕྲག་དོག་ཆེན་པོ། དམུ་རྒོད་འཁོར་རྣམས་ལ་ཟེར། ད་བླ་མ་ལ་འཁོར་འདྲ་བོ་ཡོད་ཡིན་ན། བཀའ་བཀྱོན་ལ་སོགས་ཕན་སེམས་ཡིན་མོད་ཀྱང་། དངོས་གནས་ཀྱི་རྗེ་བཙུན་མི་ལ་ལ་དེ་མར་པ་ལོ་ཙཱ་གི་བཀའ་བཀྱོན་གནང་ནས་ཁོ་ར་གྲོལ་བ་བྱས་ཤག་དེ་དུས་གང་དེ་ནང་བཞིན་གྱི་བོད་མི་གི་དེ་འདྲ་ཡོད། ཏེ་ལོ་པ་གི་དེ་ནས་ནཱ་རོ་པ་ལ་དེ་ནས་ཁོ་ར་བཀའ་བཀྱོན་གནང་། ཕྱག་འཇུག་ནས་དཀའ་ཆེན་18་སྤྱད་ནས་ཟེར་འགྲོ། ད་སྔར་ཉི་མ་སྐལ་བ་བཟང་། དེང་སང་སྐལ་བ་སྡུག་སྡུག་སྡུག་ད་ཀུན་མཁྱེན་ཆེན་པོ་སྐབས་སུ་དེ་སྡུག་ཅག་སླེབས་ཡོད་ས་འགྲོ། དེ་བླ་མ་གི་བཀའ་བཀྱོན་མང་པོ་བཏང་ན་དེ་ནས་ཀྱི་སློབ་མ་ཚོ་ཐམས་ཅད་ཁ་ཤས་དེ་ནས་ཁོ་ར་ཕར་བླ་མ་ལ་ཞྭ་ལོག་ཞུས་ནས། ཨོ་ཡ་ནི་དེ་འདྲ་ཅན་དམ་ཉམས་བསགས་མཁན་དེ་འདྲ་ཡོང་སྲིད་གི་རེད། ཁ་ཤས་ནི་བླ་མ་དེ་ལ་བཀའ་བཀྱོན་བཏང་གི་འདུག་ཟེར་བྲོས་འགྲོ། མི་སྐྱ་ཐམས་ཅད་ཏུར་བསྡད་རོགས་མི་བྱེད། ན་ནིང་གཞེས་ནིང་ཅིག་གང་རེད། ང་ལ་ཟེར་མཁན་སུ་ཡིན་ན་ཅིག་ལབ་སོང་། གདུང་སྲས་རིན་པོ་ཆེ་ལ་ཨི་མེལ་སླེབས་འདུག་ཟེར། ཁྱོད་བླ་མ་དཔེ་ཡག་པོ་རེད་འདུག་ཟེར། དབྱིན་ཇི་ཟེར་ད་རོགས་བོད་པ་མ་རེད། ད་ཁྱོད་བླ་མ་དཔེ་ཡག་པོ་མཁས་པ་ཆེན་པོ་དང་དཔེ་ཡག་པོ་རེད་འདུག་སྟེ། ཡིན་ན་ཡང་ཁྱོད་དེ་ནས་སློབ་མ་ཚོ་ལ་འགྲོ་བ་མི་ཡི་ཐོབ་ཐང་གི་དེ་ནས་ཁྱད་གསོད་བྱས་ནས་བཀའ་བཀྱོན་མང་པོ་གནང་གི་འདུག་ཟེར། ང་དེ་ཞེད་ནས་ང་ཁྱོད་ཚོ་འོང་ཐུབ་ས་མི་འདུག་ཟེར། ང་དེ་ཟེར་མཁན་ནང་བཞིན་བཀའ་བཀྱོན་ལ་འཇིགས་འགྲོ་མཁན་དེ་འདྲ་ཡོད་ཡོད། དེ་ནང་བཞིན་བཀའ་བཀྱོན་ལ་སོགས་ཕན་སེམས་ཡིན་མོད་ཀྱང་ཟེར། ད་ཕ་མ་གི་བུ་ཕྲུག་ལ་བཀའ་བཀྱོན་བཏང་རྒྱུ་དེ་ཕན་སེམས་ཀྱི་ཐོག་ནས་བཀའ་བཏང་དགོས། བླ་མ་གི་སློབ་མ་ལ་བཀའ་བཀྱོན་བཏང་ཡང་ཆོས་ལ་ཡག་པོ་བཅུག་རྒྱུའི་དོན་དག་བཏང་དགོས་པ་རེད་དེ། ད་དུས་སྙིགས་མར་ཕན་མི་ཐོགས་རེད་ལབ། བཀའ་བཀྱོན་མང་པོ་བཏང་འདྲ་མི་འདྲ་མང་པོ་ཨོ་དེ་འདྲ་བྱས་ན་ཕན་ཐོགས་པ་མ་རེད་ལབ་རེད། དུས་དུས་ང་དེ་ཚིག་པ་ཟ་སྟངས་དེ་གྲྭ་པ་དང་རྡུང་དགོས་ཀྱི་འདྲ་ཞིག་དེ་འདྲ་བསམ་གྱི་འདུག་སྟེ། ད་དེ་འདྲ་བྱེད་རྒྱུ་མེད་ར། དུས་སྙིགས་མ་རེད་བསམ་ནས། འདི་ཚོ་གྲྭ་པ་གཅིག་ལ་ཕོག་ཐུག་ཅིག་ཞུ་མ་མྱོང་། འོ་ཡ་དེ་དེ་རེད། དེ་ནང་བཞིན་གཅིག་གིས་བཀའ་བཀྱོན་གནང་རྒྱུ་དེ་ཁ་ཚ་བོ་ཚ་བོ་བྱས་ན་དེ་ནི་ཉི་མ་གཅིག་རང་ལ་ཁ་ལན་ལོག་གི་རེད་པ། བླ་མ་ཚོ་གི་ཁ་ཕ་མ་ཚོ་ཡིན་ན་གཅིག་ནམ་ཡིན་ན་མནའ་མ་དང་ཕྲུ་གུ་ལ་བཀའ་བཀྱོན་རེ་བཏང་དེ་ག་ཅིག་ཉི་མ་གཅིག་སྐྱོ་མདོག་མ་བྱེད་ཁ་ཚུམ་འདུག་ཟེར་གི་རེད། དེ་ནི་དེ་ག་ལེ་ག་ལེ་དགའ་བོ་རེད། དེ་ཡིན་དུས་ད་བླ་མ་ཚོ་ཡིན་ན་དུས་སྙིགས་མའི་གི་སློབ་མ་ཚོ་ལ་བཀའ་བཀྱོན་ཞེ་པོ་གནང་རྒྱུ་མེད་རེད་ལབ། སྔར་སྔོན་མ་སྐལ་བ་བཟང་པོའི་གནས་སྐབས་སུ་ཡིན་ན་དེ་འདྲ་ཡོད་རེད། འོ་ཡ་དཔེ་མི་གི་ཡག་པོ་རེད། ཕ་མ་ལ་ཡང་དེ་ནི་ང་རང་ཚོ་གི་བུ་ཕྲུག་ལ་བཀའ་བཀྱོན་བཏང་ན་དེ་འདྲ་བཏང་ན་ཁོ་ཚོ་ཡང་ཁུར་གི་རེད། ང་རང་ཚོ་འོམ་ལོ་རང་དཔེ་བྱས་པ་རེད། ཕྲུ་གུ་མི་ལ་ཅིག་འཁྲུག་པ་ལ་རྒྱབ་དེ་ནས་བྱས་ན། ཁྱོད་ང་ལ་རྡུང་ཅིག་ཁྱོད་སོ་སོ་ཡིན་དེ་ངས་ཁྱོད་ངའི་ཕ་ཡིན་དེ་ཟེར་བ་རེད། ཕ་མ་གིས་རྡུང་ཆོག་རྒྱུ་འདྲ་བོ་བཀའ་བཀྱོན་བཏང་ཆོག་རྒྱུ་འདྲ་བོ་ཞིག་ང་རང་ཚོ་གི་ལུགས་སྲོལ་དེ་དེ་ཡག་པོ་རེད་བ། ད་ནམ་སང་དེ་ཡོད་ཕ་མ་བཀའ་བཀྱོན་བཏང་ཆོག་མ། ཨ་མི་རི་ཀ་ཚོ་ཕ་མ་ཚོ་གི་སྤུ་གུ་ལ་ཅིག་འགྲམ་ལྕག་དང་གཞུ་ཅིག་བྱས་པ་འཇོག་ཨོ་ཡ་100ཕོན་དང་ཨ་ཕ་ཨ་མ་གཉིས་ཀ་བཙོན་འཇུག་འགྲོ་འདུག་ཟེར། ད་དུས་ངན་པ་དེ་འདྲ་རེད་ཟེར། ད་བླ་མ་གི་བཀའ་བཀྱོན་བཏང་ན་འགྲིག་གོ་མ། ད་ན་ནིང་ང་རང་ཚོ་བསོད་རྒྱལ་རིན་པོ་ཆེ་ཚོ་བཀའ་བཀྱོན་བྱུང་མ་ན་ནིང་བསོད་རྒྱལ་རིན་པོ་ཆེ་ཚོ་ཁྲིམས་གཏུགས་བྱས་རབས། ད་བསོད་རྒྱལ་རིན་པོ་ཆེ་བླ་མ་ཅི་ཡིན་མིན་ཅི་ངས་ཆེའུ་ཅི་ཧ་མི་གོ་དྲ་དེ། ཡིན་ན་ཡང་ཁོང་གི་གསུང་རྒྱུ་ཆོས་རྙིང་མའི་གི་ཆོས་ཏག་ཏག་དཔེ་རྩ་ཆེན་པོ་བཀའ་རྒྱ་དེ་ཞུ་མཁན་ཐམས་ཅད་དེ། དེ་ནས་ཁོ་ད་གང་ཟག་ཙམ་མ་ཅིག་ཆོས་རྩ་ཆེན་པོ་རེད། དེ་ཆོས་ཀྱི་དེ་ནས་དམ་ཚིག་དེ་མ་སྲུང་དེ་ཁོ་དེ་དམ་ཉམས་ཆོས་རེད་རོ། ཡ་དེ་དྲང་པོ་སྐད་ཆ་བཤད་ད་དེ་རེད་མ་རེད་ཅེས་སྐད་ཆ་ཡོང་དུས་རེད་དེ་རོ། ཨོ་ཡ་དེ་ཡིན་དུས་ད་བཀའ་བཀྱོན་གནང་རྒྱུ་མེད་རེད། ད་དེ་དུས་གང་ལྷག་པར་དུ་ཡང་ཁྱེད་རང་རྣམ་པ་ཚོ་ཐམས་ཕྱི་རྒྱལ་ལ་ཕེབས་ནས་སློབ་མ་བསྐྱངས་མཁན་ཚོ་ཕྱི་རྒྱལ་ལ་དཔེ་གཟབ་གཟབ་སློབ་མ་ཡིན་བསམ་ན་ཡང་ད་ཉེ་བོ་ཞེ་པོ་ཡིན་བསམ་རྒྱུ་ཞེ་པོ་མེད་རེད་འདུག་བ། སློབ་མ་ཡིན་བསམ་འདི་དངོས་གནས་ཀྱི་ང་རང་ཚོ་ཡིན་ན་ཀ་རིང་ནང་བཞིན་ཐུག་ན་ལམ་སང་ཀ་རིང་རྒྱག་གི་རེད་ཡ་བསམ་རྒྱུ་འདུག་ད་དེ་གང་ལ་ཀ་རིང་དེ་ཅི་གང་མེད་རེད། ད་ཐུག་པ་དེ་ཁོ་ཀ་རིང་རྒྱག་གི་རེད། ཨོ་སློབ་མ་ཡིན་བསམ་ན་བླ་མ་གི་གཟབ་གཟབ་བྱས་ནས་ད་འདི་ཚོ་དངོས་གནས་འགྲིག་གི་འདུག་དེ་འདྲ་བསམ་དགོས་རེད་མ་གཏོགས་ང་རང་ཚོ་གི་བོད་པ་གི་བོད་ཀྱི་འདྲ་བོ་དེ། བོད་པ་ཡིན་ན་བླ་མ་དང་སློབ་མ་ཐུགས་ཀྱི་འབྲེལ་འགྲོ། བར་སྐབས་ཅིག་ན་བླ་མ་གིས་ཅི་གསུང་བ་སློབ་མ་གིས་དང་ན་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས་བླ་མའི་བྱིན་རླབས་སྙིང་ལ་འཇུག་པར་ཤོག་ཟེར། ཅི་མཛད་ན་ཡང་དེ་ངོ་ལྷག་པར་དུ་ང་ཚོ་འདི་འོམ་ལོ་རོང་དུ་དཔེ་མི་གི་ང་རང་ཚོ་ཡིན་ན་བླ་མ་ལ་ངོ་དག་སྣང་ཆེན་པོ་རེད། པཱ་ལགས་ཞིང་པའི་ཚོ་དཔེ་དེ་ནས་ད་ཅི་ཅི་ཟེར་བར་བར་སྐབས་ཅིག་སྙུང་དེ་ནས་བཀའ་བཀྱོན་འདྲ་བོ་ད་ཅི་སྙུང་ཟེར་ན་མ་ཟེར་ན་བ་ཅི་དེ་ཅི་ཐུགས་བརྟན་པོ་མེད་རེད། ཨོ་ད་དེ་འདྲའི་ཆ་ནས་དེ་འདྲ་བཀའ་བཀྱོན་གནང་ཕྱག་རྒྱ་གསོལ་བ་གནང་ན་ད་ད་རང་བྱིན་རླབས་དེ་རིན་པོ་ཆེ་འདུག་ན་ང་ན་ཚ་དྲག་སོང་། རིན་པོ་ཆེ་ནང་ནས་ང་བར་ཆད་ཞི་སོང་། རིན་པོ་ཆེ་ང་ཆང་བཙོང་ནང་ནས་བྱིན་རླབས་འཇུག་སོང་ཟེར་མཁན་དེ་འདྲ་དཔེ་ཡག་པོ་རེད། དེ་ཞི་བ་རིན་པོ་ཆེ་གི་ཆང་འཐུང་འཁྲུག་པ་རྒྱབ་བྱ་ར་ཅི་རེད་ལུང་པ་གང་བྱས་རེད་དེ་ད་རུང་ཁ་བཏང་མཁན་མི་གཅིག་གི་མེད། ད་རུང་དེ་ལ་དག་སྣང་སྦྱང་དགོས་རེད། དེ་ཡིན་དུས་གང་ལ་ངས་ཞི་བ་རིན་པོ་ཆེ་ལ་དམའ་འབེབས་པཱ་ལགས་ཞིང་པོའི་རྟོགས་རབ་པཱ་ལགས་ཞིང་པོ་ནི་དངོས་གནས་ཀྱི་རྟོགས་པ་མཐོན་པོ་འདྲ་བོ་ཅིག་མངོན་ཤེས་ཡོད་བསྡད་མཁན་འཛིན་པ་མེད་བསྡད་མཁན་དེ་འདྲ་ཅིག་རེད། ཞི་བ་རིན་པོ་ཆེ་ཚོ་གཅིག་འཛིན་པ་ཡོད་བསྡད་མཁན་འཁྲུག་པ་ཚ་བསྡད་མཁན་འདྲ་བོ་ཅིག་གྲོངས་དུས་གང་ལ་ཡག་པོ་བྱུང་བ་མ་གཏོགས་གཞན་འདི་ཀོ་ལི་ཊི་ཡག་ག་ཅིག་ག་ཚང་རྒྱུ་དེ་མི་འདུག་ང་རང་ཀུན་ཀྱང་དངོས་གནས་རེད་བ། རེ་རེ་ཟེར་རིན་པོ་ཆེ་ལ་ཕྲག་དོག་ཕྲག་དོག་གང་བྱེད། ཁོང་ཤི་ཚར་རེད། ང་དང་ང་འདིར་བསྡད་ཅི་ཞིག་ཕྲག་དོག་བྱེད་དགོས་ཀྱི་བྱ་བ་མ་རེད་དེ། མ་གཞི་ཁོ་རང་གི་གཤིས་ཀ་དེ་དེ་འདྲ་ཞིག་ཡོད་རེད། དེ་ཡིན་དུས་གང་ལྟར་མདོ་ཅི་འདྲ་ཅིག་ཡིན་ན་ཡང་ད་རུང་དད་པ་ཆེ་དག་སྣང་ཆེ་དངོས་གནས་བསམ་གྱིས་མི་ཁྱབ་པ་གང་མ་ཟད་ངས་དེ་དུས་དེ་ནས་སྤུ་རང་གི་གྲྭ་པ་ཚོ་ལ་དེ་པད་མ་ཐུབ་བསྟན་ཚོ་དང་འདྲ་བའི་ལབ་དགོས། དེ་འོམ་ལོ་རང་དེ་དད་པ་ཆེན་པོ་ཞུ་བ་རེད་དེ་ཞི་བ་རིན་པོ་ཆེ་ལ་དེ་ལ་ཁྱེད་སྤུ་རང་ལུང་པ་ཞིག་ན་ཅི་ཤེས་ད་དེ་འདྲ་རྩིས་མི་ཡོང་ངས་ལབ་དགོས་ཁོང་ཚོ་ལ། རྩིས་ཡ་རྩིས་ཀྱི་མ་རེད་གོ། སྤུ་རང་ཚོ་ཆུང་བ་ཡང་རྣམ་དཔྱོད་ཡོད་རེད། ད་ཆུང་བ་ཧ་གོ་གི་རེད་དེ། བླ་མ་ཡག་པོ་དེ་ག་འདྲ་རེད། སྐྱོ་པོ་དེ་ག་འདྲ་རེད། ཆོས་པའི་བྱེད་ལུགས་ཅི་རེད་ཟེར་དེ་རྒན་གོག་ཚོ་ཐམས་ཅད་སྔོན་མ་བླ་མ་མང་པོ་བྱུང་ཆོས་འདྲ་བོ་བྱུང་བ་ཐུག་བླ་མ་གི་བཟང་ངན་དེ་ཆུང་བ་ཧ་གོ་རེད་དེ་སྤུ་རང་ཚོ། འདིའི་འོམ་ལོ་རོང་ནང་བ་ད་ཅི་ག་ཧ་མི་གོ་རེད། ཁོ་ལ་ནག་ཐིང་ངེ་གོ་རེད། ཁོ་ཡང་གང་བྱས་ན་གོ་རེད་པ། ཡིན་ན་ལ་ད་གཅིག་བྱས་ན་སྙིང་རྗེ་དེ་འདྲ་ཡིན། གཅིག་བྱས་ན་དད་པ་ཡིན་འགྲོ། ད་གང་ཡིན་ན་མི་ཤེས་ཡ། མདོར་ན་དེ་འདྲ་དེ་འདྲ་གི་དེ་ནས་ལོག་ལྟ་སྐྱེ་རྒྱུ་གི་ཉེན་ཁ་ཡོད་རེད། དེ་འདྲའི་བླ་མ་ཚོ་ཐམས་ཅད་ཡང་སློབ་མ་བསྐྱངས་སྟངས་ཡིན་ན་སྦྱིན་བདག་བསྐྱངས་སྟངས་ཡིན་འཇམ་པོ་ཡག་པོ་བྱས་དུས་སྙིགས་མའི་སློབ་མ་དེ་དེ་འདྲ་བསྐྱངས་དགོས་རེད་གསུངས་རེད། བཀའ་བཀྱོན་ལ་སོགས་ཕན་ཚུན་ཡིན་མོད་ཀྱང་། དེ་ལ་བརྟེན་ནས་ཉོན་མོངས་སྐྱེ་བའི་རྒྱུ་ཟེར་ཏེ་རེ་རེ་དཔེ་མི་གི་དམ་ཉམས་ཆགས་རྒྱུ་རེ་རེ་ཞེ་སྡང་སྐྱེ་རྒྱུ་རེ་རེ་ཕྲག་དོག་སྐྱེ་རྒྱུ། ཨོ་ཡ་ད་དེ་འདྲའི་ཆགས་རྒྱུ་ཡིན་དེ་ཉེན་ཁ་ཡོད་རེད་ལ། སྔོན་མ་ང་རང་ཚོ་ད་ངའི་མིང་དེ་མི་འདོན་དེ་འདྲ་ཅན། ཞི་བར་སྨྲ་བ་ཁོ་བོའི་སྙིང་གཏམ་ཡིན་གསུངས། ད་སྐད་ཆ་ཡིན་མིན་སློབ་མ་ལ་འཇམ་པོ་གསུངས་པ། འདི་དེ་བླ་མ་དེ་ཡག་པོ་ཅིག་རེད་དེ། སྔོན་མ་ལོ་དགུང་ལོ་ཆུང་དུས་སྒང་བླ་མ་དེ་ཅིག་མ་ཐོར་གོས་ཚ་ས་ཅིག་ཡོད་ཡིན་ས་རེད། ད་དེ་མིང་དེ་ངས་ལབ་མཁན་ད་དེ་གྲྭ་པ་ཚོ་ད་ཧ་གོ་བ་རེད། ཨོ་ཡ་དེ་ཡིན་དེ་གང་དེ་ནས་ཉི་མ་ཅིག་བླ་མ་ཅིག་སྐུ་མདུན་ལ་བསྡད་རེད་ཟེར། དེ་བླ་མ་ཅིག་དེ་བླ་མ་དེ་གིས་ཅིག་ཆོས་འདྲ་གསུངས་ཅིག་པར་པུར་འདྲ་ཅིག་ཅིག་ནས་དེ་འདྲ་བྱས་རེད་ཟེར། དེ་ནས་ཕལ་ཆེར་ཅིག་ལོ་གཅིག་བསྡད་མི་འགྲོ་ད་བླ་མ་ཁོ་རང་ཅིག་དེ་འདྲ་འདྲ་ཡོད་ས་རེད། ཉི་མ་ཅིག་བླ་མ་དེ་དཔེ་བཀའ་བཀྱོན་ཚ་བོ། བཀའ་བཀྱོན་ཚ་བོ་ཆང་ཚུགས་ཚ་བོ་འདུག་ཟེར། དེ་ནས་ལན་མ་ཁ་ཤས་བརྡུངས་འདུག་ཟེར། བླ་མ་ཁོང་ལ་བཀའ་བཀྱོན་གནང་བརྡུངས་ཤིག་དེ་ཁོང་ད་བླ་མ་རེད་ཟེར་སྒུར་དེ་ཡིན་ཟེར། ད་ཡང་ཉི་མ་གཅིག་ཆོ་ག་ཡིན་གཅིག་བཏང་དུས་གང་ལ་ལེབ་ཤིང་མགོ་ལ་ཁྱེར་ནས་ལེབ་ཤིང་འདི་ར་ཁྱེར་ནས་ལེབ་ཤིང་རིང་པོ་ཅིག་མགོ་ལ་གཅིག་བརྒྱབ་ཆོག་ཙི་གཅིག་བརྒྱབ་ཁྲག་དམར་ཤ་ཐོན་ཁོང་ཟེར། ཡང་མགྱོགས་རྒྱབ་མཁན་ཟེར་ཡར་ཡར་ཆག་གི་འདུག་ཟེར། དེ་ནས་ནི་ཅང་བསམ་ཆག་དེ་ལས་ཟིན་ཡ། ད་བླ་མ་ཁྱོད་བཞུགས་རོགས་གྱིས་ཟེར་ལ་ཡིན་ཟེར། ད་ཁྱེད་ལ་དེ་ནས་མར་པ་ནང་བཞིན་བྱིན་རླབས་མི་འདུག་ང་ལ་མི་ལ་ནང་བཞིན་དད་པ་མི་འདུག་ད་ཞག་བཞུགས་རོགས་གྱིས་ཟེར་ལ་ཡིན། བླ་མ་རྒྱལ་རྒྱལ་ཡོད་དེ་ད་དེ་འདྲ་ཆགས་ཀྱི་རེད། ད་བླ་མ་གི་ཆང་ཆུང་མང་སོང་ན། དཀོན་མཆོག་བཀའ་དྲིན་ང་ལ་ད་དེ་འདྲ་གང་ཐུག་མ་སོང་སྟེ་དེ་ཡིན་གང་། ཨོ་ཡ་དེ་འདྲ་ཐུག་གི་ཉེན་ཁ་ཡོད་དེ་བར་སྐབས་ཀྱི་བླ་མ་ཁྱོད་ཙོག་གི་སྡོད་མ་གཏོགས་གི་ད་ཕར་བཞུར་གི་ཡིན་མདོག་མདོག་རེད་བ། དེ་ཡིན་དུས་གང་ཞི་བར་སྨྲ་བ་ཁོ་བོའི་སྙིང་གཏམ་ཡིན་ལབ། ཕན་པའི་སེམས་ཀྱིས་རང་འདོད་མེད་པའི་གཏམ་ལབ་རེད། ད་དེ་ཡིན་དུས་གང་འཇིག་རྟེན་པ་ཚོ་ཡིན་ན་རང་གི་སྤུ་གུ་གི་དྲིན་ལ་བཀའ་བཀྱོན་ཞུ་བཏང་རྒྱུ་མེད་ར། རང་འཇོན་རྐང་པ་ལག་པ་གཅིག་རྒྱུག་ཐུབ་གི་གང་ལ་གཅིག་མ་བྱུང་བ་ལབ་ན་འགྲིག་གི་མ་གཏོགས་རང་རྐང་པ་ལག་པ་རྒྱུག་མི་ཐུབ་གང་ཐེ་གཏོགས་མང་པོ་བྱས་ནས་སྣ་གི་གཅིག་འགྲིག་གི་མི་འདུག་མག་པ་གི་གཅིག་འགྲིག་གི་མི་འདུག་བོང་གི་གཅིག་འགྲིག་གི་མི་འདུག་ཨོ་ཕྲུ་གུ་གཅིག་མི་འདུག་ཟེར་ཐེ་གཏོགས་མང་པོ་བཤད་དེ་རང་ལ་ཁ་རྒྱུག་མང་པོ་རག་གི་རེད། ཨོ་ཡ་ད་དེང་སང་དེ་འདྲ་རང་སྡུག་ག་རེད་ད། ན་ནིང་ཉལ་ད་རྒྱུག་མནའ་མ་ཟེར་རྒྱུག་མོ་བརྡུང་འདུག་ཟེར་མཁན་ཅུང་འདྲ་དང་། ཨོ་ཡ་མག་པ་ཟེར་དེ་ནི་ཀིར་པ་ཁྱེའུ་བརྡུང་འདུག་ཟེར་མཁན་དེ་འདྲ་ང་ཚོ་འོམ་ལོ་རང་ལ་རི་སྐོར་ཡོད་བ། ཨོ་ཡ་དེ་འདུག་ད་དེ་འདྲ་ཆགས་གི་རེད། དེ་ཚོ་གཅིག་ཏུ་མག་པ་དང་མནའ་མ་ཚོ་ཡག་པོ་ཡིན་གྱི་མ་རེད། རྒྱུག་མོ་བརྡུང་མཁན་གྱི་མནའ་མ་ཡག་ག་ཅིག་ཡིན་མ་ཡིན་པ་ཐག་ཆོད། ཨོ་ཡ་རྒྱལ་པོ་བརྡུང་མཁན་གྱི་མག་པ་དེ་ཡག་པོ་མ་ཡིན་པ་ཐག་ཆོད་པ་རེད་དེ། ཡིན་ན་ཡང་ཅུང་མ་རྒྱལ་པོ་གི་ཁ་བདེ་མི་ཚུགས་པ་རེད། ལབ་རྒྱུ་མང་པོ་དེ་ཐེ་གཏོགས་བྱེད་རྒྱུ་མང་བཤད་རྒྱུ་མང་འགྲོ་དུས་གང་ལ་ནི་དེ་འདྲ་བ་དེ་ཡིན་དུས་གང་ལ་ང་རང་ཚོ་རང་གི་འཇོན་དུས་གང་ལ་ཅུང་མ་ཞིག་མ་འཇོན་པར་ག་ཅིག་མ་ཁ་ཚུམ་བསྡད་ན་དགའ་རེད། ཨོ་དེ་ཡིན་དུས་གང་ལ། ཕན་པའི་སེམས་ཀྱིས་རང་འདོད་མེད་པའི་གཏམ། བརྩེ་བའི་མི་ལ་མཚང་ནས་བརྗོད་པ་ཡང་། དྲང་པོར་ཡིན་སྙམ་སྙིང་མགྲིན་འཇུག་པའི་རྒྱུ། སྨྲ་བ་སྙན་པར་སྨྲ་བ་ཁོ་བོའི་སྙིང་གཏམ་ཡིན་གསུངས། ད་ཕན་པའི་སེམས་ཀྱིས་རང་འདོད་མེད་པའི་བླ་མ་གི་ཡིན་ན་ཡང་སློབ་མ་ལ་ཅིག་ཕན་པའི་སེམས་ཀྱིས་ད་ཁྱོད་རང་སྐྱོན་འདི་འདུག་ཁྱོད་རང་རྫུན་ཅུང་མ་རྒྱག་གི་འདུག་ཁྱོད་ཆང་ཏོག་འཐུང་གི་འདུག་ཁྱོད་དེ་ནས་ཁོ་རེ་ལས་ཀ་བྱེད་སྟངས་ཅིག་ཅུང་མ་མི་བརྟན་པོ་མི་འདུག་ཟེར་ནས་བཀའ་བཀྱོན་གནང་རྒྱུ་མེད་ཟེར་ལབ། ད་དེ་དངོས་གནས་ཀྱི་དེ་ནས་ཕན་གྱི་ཡོད་ན་ལབ་ན་ཡང་ཁོ་འགྱུར་བ་གཏང་གི་རེད་བ། མི་མི་བརྟན་པའི་མི་བརྟན་དུ་སོང་། ཆང་ཨ་རག་འཐུང་མཁན་ནས་ཆང་མི་འཐུང་བ་སོང་། རྐུ་མ་རྒྱག་མཁན་ཡིན་ན་རྐུ་མ་མི་རྒྱག་སོང་། ཁྱི་ར་རྒྱག་མཁན་ཡིན་ན་ཁྱི་ར་མི་རྒྱག་སོང་། ཡག་པོ་ཆགས་ཀྱི་རེད་བ། ཨོ་ཡ་དེ་དེ་འདྲ་ལབ་དགོས་རེད། ད་དེང་སང་དུས་ཚོད་ལ་དེ་མེད་རེད་ལབ་རེད། ཨོ་ཡ་ཕན་པའི་གཏམ་གྱིས་དེ་ནས་རང་འདོད་མེད་པའི་རང་ལ་ཁེ་རང་འདོད་ཟེར་ན་རང་ལ་ཁེ་ཕན་མེད་དེ་མཁན། ཕ་མ་གི་སྐད་ཆ་ཐམས་ཅད་དེ་བུ་ཕྲུག་ལ་ཡག་པོ་བཤད་ཀྱི་རང་ལ་ཁེ་ཕན་ཡོད་མ་རེད། ད་སྤུ་གུ་དེ་ཡག་པོ་བྱུང་ན་ཟེར་བཤད་དགོས་རེད། བླ་མ་ཡག་པོ་གི་ཅིག་དངོས་གནས་སློབ་མ་ལ་ཅིག་དཀའ་བ་གནང་དུས་སློབ་མ་དེ་ཆོས་ལམ་ཡག་པོ་ཅིག་ཆོད་ན་བསམ་མ་གཏོགས་རང་ལ་ཅིག་ཕན་ཐོགས་ཡོད་གི་བསམ་བློ་ཙམ་མ་རེད། ད་དེ་ཚོ་མཚན་གཞི་མང་པོ་བཅའ་བཞག་མཁན་པོ་ཆོས་རྒྱལ་རིན་པོ་ཆེ་དང་མཁན་པོ་ཟླ་ཟེར་རིན་པོ་ཆེ་ལ་བསམ་བློ་བཏང་བ་ཡིན་ན། དངོས་གནས་ཀྱི་ད་ལྟ་ང་རང་ཚོའི་སློབ་མ་ཁོ་རང་ཚོ་ཡག་པོ་ཅིག་ཡོང་བ་བསམ་རྒྱུ། ང་རང་ཚོ་ཡང་ལོ་20་30་གི་བར་དུ་ཤི་ཤི་བར་དུ་གི་དེ་ནས་འདང་རྒྱུ་གི་བསླབ་བྱ་དེ་འདྲ་གསུངས་ནས་ཁྱེད་རང་དེ་འདྲ་དེ་འདྲ་དེ་འདྲ་བྱེད་དགོས་རེད་ཟེར་དེ་འདྲ་གསུངས་ནས་དེ་ཚོ་ཐམས་ཅད་ཁོང་རང་ཚོ་ལ་ཕན་ཐོགས་ཅི་ག་ཡོད་མ་རེད། ན་ནིང་ང་ལ་མཁན་པོ་ཚེ་རིང་བསམ་གྲུབ་ཀྱིས་གསུངས་སོང་། སྤྲུལ་སྐུ་ཟེར། ད་ང་ཚོ་སྐྱོ་བོ་ཡིན་ད་ཟེར། ད་མཁན་པོ་ཟླ་ཟེར་རིན་པོ་ཆེ་ཚོ་དངོས་གནས་ཀྱི་བཞུགས་ས་དེ་འདྲ་སྐྱོ་བོ་ཡོད་ཟེར། ད་བསམ་བློ་བཏང་ན་ད་ལྟ་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་བཞུགས་ས་ད་ལྟ་ང་ཚོ་བསྡད་ཐུབ་ས་མི་འདུག་ཟེར། དེ་འདྲ་བཞུགས་ས་སྐྱོ་བོ་ཡོད། ང་ཚོ་སྐྱ་ད་དེ་ལས་སྐྱོ་བ་རེད། གུར་འདྲ་བོ་དང་སྤང་གུར་རེད། དེ་དེ་འདྲ་རེད། དེ་ནས་ཆོས་བརྒྱུད་ཚོ་དེ་འདྲ་སྐྱོ་བོ་རེད་ཟེར། ད་ང་མདང་སང་ཟ་ཁང་རྫིག་པོ་ཚོར་སླེབས་དུས་གང་ལ། ཨ་ཙི་མཁན་རིན་པོ་ཆེ་དེ་བཞུགས་སྡོད་ན་ངས་དེ་ང་ཞལ་ལག་འདི་ཞིམ་པོ་ཅིག་ངས་ཡ་ཕུལ་རྒྱུ་ཡོང་རེད་ཟེར། ང་ཡང་དང་ཡང་དྲན་གྱི་འདུག་ཟེར། ད་དེ་དུས་ང་ཚོ་སྐྱོ་བོ་རེད་བ། དེ་ཁོ་སུ་གི་བདེན་པ་རེད། དངོས་གནས་ཀྱི་དེ་འདྲ་རེད། དེ་ངས་ཙམ་མི་ལ་ཡིན། ད་ལྟ་མཁན་པོ་ཟླ་ཟེར་རིན་པོ་ཆེ་དེ་བཞུགས་དེ་ནི་དེ་ཁྱོད་ང་ཚོ་གི་ཅག་ཞལ་ལག་ཞུ་ས་པ་ཅག་རག་རེད་བས་ལ་ཡིན། ཨོ་བདེན་པ་རོ། ད་བླ་མ་ཚོ་མཚན་ཉིད་ད་འགྲོ་དོ་ཟེར་དེ་ཟེར་ཡིན་ན་ཅི། དེ་འདྲ་རེད། དངོས་གནས་རེད། དེ་བླ་མ་ཚོ་དཔེ་དངོས་གནས་ཀྱི་བྱབས་ཁྲར། ཨོ་ཡ་དེ་ནས་དེ་འདྲ་རེད། ད་ཧ་ད་གོ་གི་མ་རེད། དེ་བླ་མ་ཚོ་མཚན་སྙན་གྲགས་རྒྱས་འགྲོ་དུས་གང་ལ་ད་ཉི་མ་ཉི་མ་ཟླ་བ་ཟླ་བ་ཞེ་པོ་རྒྱས་འགྲོ་འདུག་དེའི་སྐོར་གྱི་བསམ་བློ་ཞིག་བཏང་གི་ཡིན་ན་དངོས་གནས་ཀྱི་བསམ་གྱིས་མི་ཁྱབ་ཀྱི་དེ་བླ་མ་ཚོ་ཐམས་ཅད་ཡང་བྱབས་ཁྲར། ཨོ་ཡ་དེ་འདྲ་རེད། དེ་རེད། དེ་ཡིན་དུས་གང་ལ་ཁོང་རྣམ་པ་གིས་ང་རང་ཚོ་ཅིག་བསམ་བློ་བཏང་ན་ག་ནས་ལྟ་མཁན་ཡིན་ན་ཡང་ཆོས་འཇིག་རྟེན་བསམ་བློ་གང་ནས་བལྟས་ན་ཡང་སྐྱོན་ཟེར་མཁན་རྩ་བ་ཉིད་ནས་ཅིག་བཙལ་ན་རྙེད་རྒྱུ་མེད་མཁན་དེ་རེད། ད་ཅིག་གི་མ་བཙལ་ན་ད་དེ་རྐྱང་ག་བ་མཐོང་སྟེ་བཙལ་ན་ཡང་དེ་ནི་ཀ་ར་རང་འདོད་ཀྱི་གཏམ་འདྲ་བོ་དང་། ཨོ་ཡ་ཅིག་ང་ཆེ་ང་དྲག་རབས་ཀྱི་སྐད་ཆ་གསུང་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། ཨོ་ཡ་དེ་ཡིན་དུས་གང་དེ་འདྲའི་རང་འདོད་མེད་པའི་གཏམ་ཁོང་རྣམ་པ་གིས་ང་ཚོ་ལ་བཀའ་སློབ་འདྲ་ཞིག་གནང་། ཅིག་དངོས་གནས་ཀྱི་ཅིག་བསླབ་བྱ་འདྲ་བོ་གནང་ཡིན་ན་དེ་ང་རང་ཚོ་ལ་ཕན་རྒྱུ་གི་སྐད་ཆ་མ་ཁོང་ལ་གཏམ་ཡིན་ན་ཡང་། ཅི་རེད། ཤ་ཚ་གི་གཏམ་དེ་སྙིང་ལ་གཟན་ཡིན་ན་ང་རང་ཚོ་བོད་ཀྱི་དཔེ་བྱས་པ། ཤ་ཚ་བྱེད་མཁན་གྱི་ཕ་མ་གི་ཤ་ཚ་བྱེད་སྐད་ཆ་བཤད་རྒྱུ་དེ་སྤུ་གུ་ལ་དཔེ་གཟན་པོ་རེད། སྙན་པོ་མེད་རེད། བླ་མ་ཡག་པོ་གི་སློབ་མ་ལ་དཔེ་ཤ་ཚ་བྱེད་སྐད་ཆ་བཤད་རྒྱུ་དེ་དེ་ནས་སྙིང་ལ་གཟན། ད་ང་རང་གི་སྐྱོན་ལབ་དགོས་རོགས། ཁྱོད་སྐྱོན་འདི་འདུག་དེ་ན་ཚ་ཡིན་ན་ཚ་ཡིན་ནས་འདི་འདུག་ཟེར་ཏེ་རྣག་འདྲ་པོ་གཏོར་དགོས་དུས་གང་ལ། སྐྱིད་པོ་མེད་རེད། ཁོ་ཟུག་རྒྱག་གི་རེད་བ། དེ་ཡིན་ཞིང་འདི་གང་ལ་ཤ་ཚ་གི་གཏམ་དེ་སྙིང་ལ་གཟན་ཟེར་ལབ་རེད། འོ་དེ་ཟེར་གི་ནང་བཞིན་བྱེད་མཁན་ད་བར་སྐབས་ཅིག་ན་ད་ཤ་ཚ་ཡིན་ཟེར་ན་ཡང་དུས་སྙིགས་མ་ལ་མང་པོ་ལབ་ན་ཕན་པ་ཆེ་བོ་མེད་རེད་གསུངས་རེད། བརྩེ་བའི་མི་ལ་མཚང་ནས་བརྗོད་པ་ཡང་། མཚང་ཟེར་ན་ཁོ་རང་གི་སྐྱོན་གང་ཡོད་པ་དེ་ཡར་སློང་ནས་ཡར་ཞིག་གི་མཚང་ནས་བརྗོད་པ་ཟེར། དྲང་པོ་ཡིན་ཡང་སྙིང་མགྲིན་འཇུག་པའི་རྒྱུ་ཟེར། དྲང་པོ་དེ་རེད། བླ་མ་ཚོ་གི་སློབ་མ་གསུང་རྒྱུ་སྐད་ཆ་དྲང་པོ་རེད་དེ། དེ་བར་སྐབས་ཅིག་ན་བླ་མ་ལ་ཡང་ཅིག་སུན་སྣང་འདྲ་བོ་དང་། བླ་མ་དེ་གིས་ང་ལ་དེ་འདྲ་བྱས་བྱུང་ཨ་ཟེར་མཁན་དེ་སྙིང་ནད་དེ་འདྲ། སྙིང་མགྲིན་ཟེར་མཁན་དེ་སྙིང་ནད་ཟེར་རེད། ང་རང་ཚོ་སྙིང་ནད་གྲང་ནད་དེ་འདྲ་བྱེད་ཀྱི་རེད་ལབ་རེད། ཕ་མ་གིས་ཡང་བུ་ཕྲུག་ལ་བསླབ་བྱ་མང་པོ་བྱས། དེ་ནས་བཀའ་བཀྱོན་མང་པོ་བཏང་། ཁོས་ཀྱི་མཚང་ནས་བྲུས་ནས་ཟུར་འདྲ་མི་འདྲ་ལབ་ན་གཤམ་ནས་ནང་ཚོ་ཐམས་ཅད་ང་ལ་དེ་འདྲ་ལབ་བྱུང་ཟེར་ལབ་ནས་མི་ཚེ་གཅིག་རྒན་པོ་འོག་ན་ཁ་ཤས་དེ་འདྲ་འདུག་བསླབ་བྱ་ང་ད་ལྟ་དཔེ་ཁ་ཉན་གི་འདུག་རྩ་ནས་ཡག་པོ་བྱེད་ཀྱི་མི་འདུག་ད་ཁྱེད་རང་དེ་འདྲ་བྱེད་ཀྱི་མེད། ཁྱེད་རང་གྱོད་པོ་ཡག་པོ་རེད། ཨེ་གི་མཚམས་ལ་བསྡད་དུས་ཡག་པོ་ཞེ་པོ་རེད། ཁྱོད་རང་དེ་ལ་ཅུང་མ་ཅིག་ཡག་པོ་བྱེད། ང་སྔོན་མ་ཨོ་འདྲ་ལབ་ང་བརྗེད་ཀྱི་མི་དྲག་ཟེར་སྙིང་གི་ལ་རྫོགས་རུ་རྒྱབ་བསྡད་དེ་གི་འདུག་རེད། ང་སྡུག་སྡུག་ཁྱད་མཚར་པོ་ཅིག་ལ། ཁ་ཤས་ནི་དཔེ་ཅིག་ཁ་སྙན་པོ་འགྲོ། ཁ་ཤས་རྩ་ནས་ཉན་གི་མི་འདུག་བ། རྔན་པ་འདྲ་བོ་སྤྲད། ཁ་བཏགས་འདྲ་སྤྲད། ཨོ་ད་ཁྱོད་དེ་འདྲ་མ་བྱེད། ཁྱེད་རང་གི་རྒྱལ་པོ་དེ་བླ་མ་ཡང་རེད། ཡག་པོ་རེད། དེ་ཚོ་ལ་དཔེ་ཡག་པོ་བྱེད། ཨོ་ཡ་དེ་ནས་ཆུང་མ་ཆུང་མ་དེ་ནས་ཕ་མ་གི་བཀའ་བཀྱོན་དང་ཅི་ཧ་ལས་པ་རེད། ཡ་དེ་ཕྲུ་གུ་གི་ཨ་ཕ་གི་ཕྲུ་གུ་རྡུང་ན་ཅི་ཅི་ད་རུང་ཕྲུ་གུ་ཡག་པོ་རེད་ཟེར། ཨོ་ཁོ་ཨ་ཕ་གི་རྡུང་ནས་སྒུར་བསྡད་དུས་གང་མ་ཚོ་ཡག་པོ་རེད་ཟེར། ན་འདི་ཀ་ར་པ་པ་ཅི་ག་ཟེར་སྒྱུག་མོ་དང་། རྒྱལ་པོ་གི་དེ་མནའ་མ་ལ་བཀའ་བཀྱོན་བཏང་ན་མནའ་མ་དེ་ཁུར་ཏེ་ཨ་ཡི་འདི་འདྲ་མནའ་མ་ཡ་རབས་ལྟོས་དང་། འདི་འདྲ་གི་དེ་ནས་རང་གི་དེ་ནས་རྒྱལ་པོ་སྒྱུག་མོ་ལ་དེ་འདྲ་ཅི་ཐང་ཅི་ཟེར། ཁོ་མནའ་ཆེ་རྒྱུ་ག་བ་ཡ་སྟེང་པ་འོར་གི་ད་རུང་མནའ་ཚུགས་འགྲོ། ད་རུང་ཡག་རེད་ཟེར་རོ་མི། ཨོ་ཡ་དེ་འདྲ་མེད་དེ་ང་ལ་ཡག་པོ་བྱས་མ་བྱུང་བསམ་ནས་དེ་འདྲ་བྱེད་མཁན་དེ་རེད་འདུག་བ། རྩ་ཁ་ཉན་གི་མི་འདུག་ཨོ་ཡ་དེ་འདྲ་བྱེད་དུས་དེ་འདྲ་རེད། ཨོ་ཡ་དེ་ང་རང་ཚོ་དེ་མར་མུ་གུམ་ཀརྨ་རོང་ལ་དེ་འདྲ་ཁ་ཤས་ཡག་མེད་ཡག་ལ། ལག་པ་གི་གསེར་གྱི་སྒྲ་དུང་ཐམས་ཅད་དཔེར་ང་ལ་སྤྲད་འོང་། ད་ཁྱོད་དེར་མོ་གོ་ཁྱོད་རང་ལབ་ན་ཨིན་ཇི་མི་ཇི་སྤུན་མ་ད་ཁོར་པའི་ངུ་གྲོགས་འདྲ་བོ་ཅན་སུ་སྤྲད་འོང་། ད་ཡང་ཁྱོད་ངས་འདི་བྱེད་རོགས་བྱ། ཁྱེད་རང་གཉིས་ཡག་པོ་མི་འདུག་ང་ཡ་དེ་ནས་ཀར་པ་རབ་ནས་རྒྱལ་པོ་སྒྱུག་མོ་ཚོར་འཆམ་པོ་བྱས་ཡག་པོ་བྱས་ཟེར་དུས་ཁོ་རྩ་བ་ཉིད་ནས་ཁ་ཉན་གི་མི་འདུག་དེ་མི་ཟེར་མཁན་དེ་འདྲ་ཞིག་འདུག་ཡག་པོ་རེད་ཟེར་ན་ཅིག་ཐམས་ཅད་ཡག་པོ་རེད་ཟེར་ཤེས་ས་མི་འདུག་ང་དེ་འདྲ་རེད་འདུག་ང་རང་འོམ་ལོ་རོང་དེ་འདྲ་མང་པོ་རེད། ཡ་དེ་འདྲའི་སྒང་ལ་ཅིག་རང་གི་ཅིག་མ་ཅིག་མཁྲེགས་པོ་ཡོད་ན་ལགས་སོ་ཀ་ང་དེ་རིན་པོ་ཆེ་ཀ་ཡིན་ཟེར་ག་ཅིག་མཁྲེགས་པོ་མེད་པ་ཅིག་ཧ་མ་གོ་མདོག་མདོག་བྱས་ནས་པར་ཨམ་ཅོག་ཆུ་བླུགས་བཞག་ན་ཅིག་སྣུམ་བླུགས་བཞག་ཡང་ཅིག་མ་གོ་མདོག་མདོག་བྱེད་ཀྱི་འདུག་ཨོ་ཡ་དེ་འདྲ་རེད། དེ་གི་སྒང་ལ་བླ་མའི་བཀའ་བརྩི་བའི་སྐད་ཆ་མ་རེད། ད་དེ་ཚོའི་མི་ལ་དེ་འཁྲུག་པ་རྒྱག་རྒྱུ་མེད་ལ། བརྩེ་བའི་མི་ལ་མཚང་ནས་བརྗོད་ཀྱིས་ཀྱང་། དྲང་པོ་ཡིན་ཡང་སྙིང་དྲང་འཇུག་པའི་རྒྱུ། སྙན་པར་སྨྲ་བ་དེ་ཁོ་རང་ན་ཁྱོད་ཡག་པོ་འདུག་ཁྱོད་ཡག་པོ་རེད། ཁྱོད་དཔེ་གཙང་རེད་ཟེར་ལབ་དགོས་ལབ་རེད། ཆེ་བ་ཚོ་ཡིན་ན་ཡང་ཁྱོད་ག་འདྲས་བྱེད་ཀྱི་ཡོད་ན་ཨོ་ད་ཁྱོད་དཔེ་ཁྱོད་ནང་བཞིན་མ་གཏོགས་མི་འདུག་ཟེར། བླ་མ་གི་ཡང་བླ་མ་ལ་བསྟེན་དང་། ཕ་མ་གི་ཡིན་ན་ཡང་ད་ཆ་ཁ་མི་ཉན་གི་མནའ་མ་དང་ཁ་མི་ཉན་པའི་གི་མག་པ། ཁ་མི་ཉན་གི་བུ་ཕྲུག་ཡིན་པ་ཅིག་ཁོ་རང་གི་འགྲོས་བཏང་བཞག་རྒྱུ་མ་གཏོགས་ད་ཞེ་པོ་ཐབས་ཤེས་མེད་རེད་གསུངས་རེད། སྙན་པར་སྨྲ་བ་ཁོ་བོའི་སྙིང་གཏམ་ཡིན། ད་འདི་ཚོ་ལ་ལོ་རྒྱུས་རེ་རེ་བཤད་ན་ད་མང་པོ་འདུག་ད་ཅི་མང་པོ་ཅིག་དུས་ཚོད་རྫོགས་འགྲོ་ཟེར། རང་ཕྱོགས་སྐྱོང་ཞིང་གཞན་ཕྱོགས་དགག་པའི་རྒྱུ་ཟེར། འགྲོ་ལུང་བསྟན་པའི་དགེ་རྩ་ཡིན་སྙམ་ཡང་ཟེར། དེ་ལ་བརྟེན་ནས་ཉོན་མོངས་སྐྱེ་བའི་རྒྱུ། སྨྲ་བ་སྨྲ་ལྕེ་བཅད་པ་ཁོ་བོའི་སྙིང་གཏམ་ཡིན་ཟེར། ད་དཔེ་ཆ་མཁས་པ་ཚོ་ཟེར། རང་ཕྱོགས་སྐྱོང་ཞིང་གཞན་ཕྱོགས་དགག་པའི་རྒྱུ། ད་ང་རང་གི་ང་རྙིང་མ་ཡིན། རྙིང་མ་ཀུན་མཁྱེན་རོང་ཀློང་གི་དགོངས་པ་དེ་སྒྲུབ་དགོས་ཡོད་ཟེར། ད་གཞན་དག་ཅིག་གིས་མ་རེད་ཟེར་དེ་ལ་དགག་པ་དང་། དེ་འདྲ་བྱེད་རྒྱུ་དེ་དངོས་གནས་ཀྱི་ཆགས་སྡང་ཞེ་སྡང་མེད་པའི་ཐོག་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་གསུང་འདྲ་བོ་རྒྱལ་པོའི་བཀའ་དང་བསྟན་བཅོས། དབྱངས་ཅན་སྤྲུལ་པ་དཔའ་རིས་རབ་གསལ་དང་། འཇམ་དབྱངས་སྤྲུལ་པ་མི་ཕམ་རྣམ་རྒྱལ་གཉིས། རྒྱལ་པོའི་བཀའ་དང་བསྟན་བཅོས་སྤངས་བཞག་ནས། ལུང་དང་རིགས་པའི་རྩ་ཤེས་འདོན་པ་འདི། འཛམ་གླིང་མཁས་པ་ཡོངས་ཀྱི་ཟིན་ལགས་སམ། ད་མ་འོངས་པ་ཡིན་ན་རྙིང་མ་དགེ་ལུགས་བཀའ་རྒྱ་ས་སྐྱ་སུས་རྩོད་པ་རྒྱག་རྩོད་པ་རྒྱག་སྟངས་དེ་དཔའ་རིས་རབ་གསལ་གྱིས་རྩོད་པ་རྒྱག་མཁན་དང་མི་ཕམ་རིན་པོ་ཆེ་གིས་རྩོད་པ་རྒྱག་མཁན་ནང་བཞིན་དགོས་རེད། ཕྱོགས་རིས་ཆགས་སྡང་གི་སྐད་ཆ་མ་ཡིན་པ། དངོས་གནས་རྒྱལ་པོའི་བཀའ་དང་བསྟན་བཅོས་སྤང་དགོས་ལ་བཤད་ནས་དེ་ལུང་དང་རིགས་པའི་རྩལ་མངོན་པ་ཟེར། འོ་ཡ་འོམ་ལོ་རོང་རྩལ་ཟེར། རྩལ་འདོན་ཟེར་དེ་བསྡུར་མཁན་ཟེར། འོ་ད་དེ་ཟེར། རྩ་ཤེས་འདོན་པ་དེ་འཛམ་གླིང་མཁས་པ་ཡོངས་ཀྱི་ཟིན་ལགས་སམ་ཟེར། དེ་སོང་དེ་འདྲས་ཀྱི་དེ་ནས་དངོས་གནས་ལུང་དང་རིགས་པ་གི་ཆ་ནས་རྒྱལ་པོའི་གི་བསྟན་པ་ལ་དག་ཐེར་བྱས་ནས་རྒྱལ་པོའི་གི་བསྟན་པ་དང་ཡང་ལ་དེ་འདྲ་ཡིན་ན་རྩོད་པ་རེད། ནང་ཚང་རྩོད་པ་དེ་འདྲ་མ་རེད་བ། ཆགས་སྡང་ཞེ་སྡང་ང་རྒྱལ་ཕྲག་དོག་ང་ཚོ་རེད་དེ་ན་ནིང་ངེད་ཀྱི་གོ་སོང་ནས་མན་ཇུ་ཏྲི་ལ་དགེ་བཤེས་གཉིས་རྩོད་པ་བརྒྱབ་ནས་དེ་གཅིག་རྩོད་པ་ཕམ། དེ་རྩོད་པ་ཕམ་མཁན་དེ་གྲི་ཁྱེར་གྲི་བཙུགས་ཤར་ཟེར་དུ་གྲོད་པ་ཁོ་དཀོན་མཆོག་སྣང་བ་དེ་དེ་འདྲ་རྩོད་པ་ཅིག་བརྒྱབ་གང་བྱེད་པར་ཡ། དེ་འདྲ་ད་རྩོད་པ་རྒྱག་དགོས་ས་མ་དང་པོ་གཉིས་ཤོག་ག་རང་ལགས་སོ་ལགས་སོ་ལགས་ཁྱེད་རང་རང་རེ་ཕེབས་རྒྱུ་ཟེར་མ་ལ་དེ་འདྲ་ཨོ་ཡ་དེ་འདྲ་གི་རྩོད་པ་བརྒྱབ། དེ་ནས་ང་རང་ཚོ་རྩོད་པ་རྒྱག་ས་རྒྱག་རེས་ཤོར་ནས་ཕར་འགྲམ་ལྕག་གཞུས་འདུག་ཟེར་མཁན་འདྲ་བོ་ད། ཨོ་དེ་འདྲ་ཟེར་རྒྱུ་དེ་རེད་འདུག་བ། ཨོ་ཡ་ད་དེ་འདྲ་གི་དེ་ནི་རྩོད་པ་གང་བྱུང་བ་རེད། ད་མང་ཆེ་ད་ནི་རྩོད་པ་དེ་འདྲ་རེད་འདོད་རེད། རང་ཕྱོགས་སྐྱོང་ཞིང་གཞན་ཕྱོགས་དགག་པའི་རྒྱུ་ལ། ད་རང་ཕྱོགས་གང་མ་ཚད་གཞན་ཕྱོགས་དུ་ཡང་རྒྱུ་མཚན་མེད་རེད། རྒྱུ་མཚན་ཡག་པོ་ཅིག་རྒྱུ་མཚན་དེ་དངོས་གནས་ཀྱི་ཅིག་ཨོ་ཡ་གཏན་ཚིགས་ཡང་དག་ཅིག་ཡིན་ན་ད་ཡག་པོ་རེད་བ། དེ་འདྲ་མེད་པའི་གི་ཐོག་ནས་ཕྱོགས་རིས་ཆགས་སྡང་ཁོ་རང་གི་ད་ངས་དེ་ཡག་པོ་ཁོ་དེ་སྡུག་ཅག་རེད་ཟེར་དེ་ལབ་ཟེར། ཨོ་ཡ་རང་ཕྱོགས་སྐྱོང་ཞིང་གཞན་ཕྱོགས་དགག་པའི་རྒྱུ་ཟེར། བགྲོ་གླེང་བསྟན་པའི་དགེ་རྩ་ཡིན་ལོ། ད་འདི་བགྲོ་གླེང་བྱས་ནས་ཨོ་ཡ་དེ་ནས་དཔེ་མི་གི་དེ་ནས་བྱས་ནས་ཅིག་བསྟན་པའི་གི་དགེ་རྩ། ད་དེང་སང་བགྲོ་གླེང་མང་པོ་བྱེད་ཀྱི་འདུག་རྙིང་མ་དགེ་ལུགས་ས་སྐྱ་ཐམས་ཅད་བགྲོ་གླེང་བྱེད་ཡག་ད་ཡག་པོ་མིན་འགྲོ། ཨོ་ཡ་ད་དེ་སེམས་ནང་ལ་མ་སྐྱིད་པ་དང་ཕྱོགས་རིས་དང་ཆགས་སྡང་སྐྱེས་ཏེ་ཕན་ཐོགས་མ་རེད། ད་ད་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། བོད་ནི་ང་རང་ཚོ་སྔོན་མ་དང་མི་འདྲ་བའི་ཆོས་ལུགས་དེ་འཆམ་མཐུན་དཔེ་ཆགས་བསྡད་ཡོད་རེད། ད་སྔོན་མ་དང་སྔོན་མ་ལ་བལྟས་པ་ཡིན་ན་དགའ་རུང་ཡང་བོད་ལ་དུས་གང་ཕྱོགས་རིས་ཆགས་སྡང་མང་པོ་རེད་འདུག་ད། ཨོ་ཡ་དགེ་ལུགས་རྙིང་མ་བཀའ་བརྒྱུད་ས་སྐྱ་ཐམས་ཅད་དགོན་པ་འཁྲུག་པ་ཤོར་ནས་དགོན་པ་མེད་འདུག་གི་ལོ་རྒྱུས་འདུག་ཨོ་གྲྭ་དམག་ཐོན་ནས་འཛིང་རེས་ཀྱི་གྲྭ་དམག་ཟེར་གྲྭ་བ་གྲྭ་བ་དམག་རྒྱག་ཨོ་དེ་འདྲ་བྱས་ནས་ལོ་རྒྱུས་དེ་འདྲ་བཤད་རྒྱུ་ཡོད་རེད། གཞན་དག་ད་ཕར་གྱི་སེ་ར་དང་འབྲས་སྤུངས་ཚོ་ཐམས་ཅད་དམག་རྒྱག་པའི་ལོ་རྒྱུས་ཡོད་རེད། ང་རང་ཚོ་ཆ་རྙིང་མ་དགེ་ལུགས་གཅིག་པོ་མ་རེད། དགེ་ལུགས་དགེ་ལུགས་ནང་ལ་འཁྲུག་པ་དེ་འདྲ་རྒྱག་པ། རྙིང་མ་རྙིང་མ་ནང་ལ་དེ་འདྲ་རེད། སེར་དམག་ཟེར་ནས་ཤོད་འགྲོ་སྐད་ད་ང་རང་ལབ་སྟངས་ཅིག་མ་རེད། དགེ་ལུགས་པ་མི་ལབ་སྟངས་སྙིང་རྗེ་དེ་ལོག་རྒྱག་གི་སྐད་ཆ་རེད་དེ། འདྲ་མི་འདྲ་མང་པོ་ཡོད་རེད། ད་དེང་སང་བསམ་བློ་བཏང་དེ་འདྲ་མེད་པ་སྤྱི་བཏང་ད་ཕ་ཡུལ་ཡོད་མ་རེད། མིའི་ལུང་པ་སླེབས་འདུག་རེད། མང་ཆེ་ཅིག་འཁྲུག་པ་རྒྱག་ས་ཟེར་བྱ་བ་མ་རེད། གཅིག་དེ་ཡིན་འགྲོ། གཉིས་སུ་སོང་ན་ཅུང་མང་གི་དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཡིན་གྱི་རེད། ཆོས་ལུགས་ཐམས་ཅད་ལ་དཔེ་ཅིག་འཆམ་མཐུན་འགྲོ། ཡག་པོ་ཞིག་སྔོན་མ་དང་ད་ལྟ་ཡང་ཏོག་ཙམ་ད་ཡོད་ད་ཡོད་ཀྱི་རེད་དེ། ཡིན་ན་ཡང་སྔོན་མ་ལ་བལྟས་ན་དངོས་གནས་ཡག་ག་ཡིན་ས་རེད། ད་ང་ཚོ་ལོ་རྒྱུས་འདྲ་བོ་བཏང་སྟེ་དངོས་གནས་དེར་ལྟ་བསྡད་ན་ངས་བལྟས་ན་དཔེ་མེད་ཀྱི་ཡག་པོ་ཆགས་འདུག་ད་ད་རུང་ཡང་ཡག་ཐག་ཆོད་འདུག་ཟེར་ན་ཡག་ཐག་ཆོད་ཅིག་བྱས་ཡོད་མ་རེད། དེ་དཔེ་འདྲ་ཡིན་ན་ད་ང་རང་ཚོ་ད་ལྟ་ཚེ་ཆོས་ལུགས་རིས་མེད་ཀྱི་ཅིག་བགྲོ་གླེང་ཆེན་པོ་ཡིན་ན་ཅིག་ལབ་ནས་དེ་ནི་ཐམས་ཅད་དེ་དགེ་ལུགས་རྙིང་མ་དང་མཐུན་དང་རྙིང་མ་ས་སྐྱ་དང་ས་སྐྱ་བཀའ་བརྒྱུད་དང་མཐུན་དེ་འདྲ་ཐམས་ཅད་མཐུན་འདྲ་འདྲ་ཅིག་ཅིག་བཤད་ནས་ད་དངོས་གནས་ཅིག་དངོས་གནས་ཡང་དག་པ་ཅིག་ཧ་གོ་ནས་མཐུན་པ་ཅིག་ཡིན་ན་ད་འགྲིག་གི་འདུག་ད་ཅིག་ང་རང་ཚོ་ཡིན་ན་ཅིག་ཆབ་ཁུག་ལ་ཞ་བོ་གི་རློན་པ་རྒྱག་གི་ནང་བཞིན་ཅིག་གི་ཕར་ཚུར་རྒྱབ་དེ་ནས་ཅིག་ཕན་ཐོགས་རྒྱུ་ས་རྒྱུ་ཡོད་མ་རེད། ཨོ་ཡ་དེ་འདྲ་བྱས་ཏེ་ད་ཡག་པོ་རེད། དངོས་གནས་ང་རང་ཚོ་དེ་འདྲ་ཡག་པོ་རེད། ད་ཡང་དེ་ནང་བཞིན་ཡང་བོད་ལ་ཡང་དེ་འདྲ་འདུག་བོད་ལ་ཡང་ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་དེ་ནས་བགྲོ་གླེང་ཆེན་པོ་ཡིན་གཅིག་བཞག་ནས་ཅིག་དགེ་ལུགས་ས་སྐྱ་བཀའ་བརྒྱུད་ཐམས་ཅད་སྔོན་མ་དགོན་པ་60ཡིན་ནམ། ད་60ཡིན་ས་མ་རེད་30སོ་གྲངས་དེ་ཡོད་རེད་ཟེར། དཔེ་མི་གི་དེ་ནས་ད་ལྟ་ཀ་ར་གངས་རྩེ་སྤྲུལ་ཡར་མར་ཅིག་གིས་དེ་ནས་དགོན་ཁག་དགེ་ལུགས་ས་སྐྱ་རྙིང་མ་བཀའ་བརྒྱུད་ཐམས་ཅད་འཛོམས་ནས་དེ་ནས་བགྲོ་གླེང་ཉི་མ་དྲུག་གི་དུས་བགྲོ་གླེང་བྱས། དེ་ནས་གཞུང་གི་ཐོག་ལ་དཔེ་ཆ་ཐོག་ལ་འཆད་ཉན་བྱས་ད་དེ་འདྲ་ལོ་རྒྱུས་དང་གང་དང་གང་ཟག་ལ་ཡང་དེ་ནས་མང་པོ་ཞིག་བཤད་དུས་གང་ལ་ཅིག་ལོ་གཉིས་གསུམ་ཅིག་ད་ཅིག་ཨའུ་ཙི་བྱུང་མ་ཟེར། ད་ལོ་གཉིས་གསུམ་ཅིག་ནས་དེ་ནས་ཡང་ཨོ་ད་འདི་ཚུལ་ཁྲིམས་བློ་གྲོས་ཀྱི་འདི་རེད་ཟེར་ཟེར་ཆོས་ལུགས་གཅིག་གྱུར་བྱེད་རྒྱུ་གི་དེ་ནས་ག་པར་ལྟ་གྲུབ་རེད་མ་འདི་དེ་ནས་ང་རང་ཆོས་ལུགས་མང་པོ་གི་བགྲོ་གླེང་བྱས་ན་ང་ཅི་ཏི་ཅི་ཡག་པོ་ཅིག་རེད་མི་འདུག་ཟེར་དེ་ག་པར་མང་པོ་ཅིག་ཐོན་སོང་རེད་ཟེར་མི་འདི་ཡ་དགེ་ལུགས་མང་པོ་ཅིག་ཐོན་སོང་རེད་ཟེར། ས་སྐྱ་ཁ་ཤས་དེ་བཀའ་བརྒྱུད་རྙིང་མ་ཀ་ད་རུ་རུ་བསྡད་སྡོད་ས་རེད། དེ་ས་སྐྱ་ཆུང་མ་ཞིག་བསྡད་སྡོད་ས་རེད། དགེ་ལུགས་དེ་མང་ཆེ་དེ་གྲངས་ཀ་དགོན་པ་གཅིག་པོ་མེད་རེད། ད་དེང་སང་ཚོགས་མཁན་དེ་ཨོ་ད་དེ་འདྲ་བཤད་ང་ན་ནིང་བཤད་ཀྱི་འདུག་དེ་ངས་ལབ་ཡིན། འདི་རང་དེ་དེ་ནི་རྒྱལ་བ་རིན་པོ་ཆེ་གནང་དགོས་པ་རེད། དེ་ནི་ང་ཚོ་བལ་ཡུལ་ལ་ནི་གང་ཟག་རྒྱ་གར་ལ་ནི་རྒྱལ་བ་རིན་པོ་ཆེ་དབུ་འཛིན་དབུ་བཞུགས་ཀྱི་ཐོག་ལ་དེ་ནི་ག་རེ་ཆོས་ལུགས་ཀྱི་བགྲོ་གླེང་ཅིག་དང་འཆམ་མཐུན་ཡག་པོ་གང་མང་ཙམ་བཞག་དེ་རེད། འདིའི་ལས་ཀ་རང་དེ་ཚུལ་ཁྲིམས་བློ་གྲོས་གནང་དགོས་ཟེར་དེ་ཚུལ་ཁྲིམས་བློ་གྲོས་དེ་ནག་རྒྱུ་གང་ཆགས་སོང་། རྒྱལ་བ་རིན་པོ་ཆེ་དཀར་པོ་དང་ཚུལ་ཁྲིམས་བློ་གྲོས་ནག་རྒྱུ་གང་ཆགས་རེད། ད་ཡིན་ན་ཟེར་རྒྱུ་མ་རང་ལ་རྟོགས་པ་དང་རང་དང་ནུས་པ་དང་དཔེར་ན་དེ་ནས་ཀྱི་རྒྱལ་བ་རིན་པོ་ཆེ་གི་རྟོགས་པ་དང་ནུས་པ་འདྲ་བོ་ཅིག་དང་དེ་ནང་བཞིན་གྱི་བསླབ་བྱ་འདྲ་བོ་ཅིག་ཚུལ་ཁྲིམས་བློ་གྲོས་ཀྱི་དེ་ནས་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་ཇུས་འགོད་ཀྱི་མ་གཞན་གཅིག་པ་གཅིག་རང་གཅིག་སང་རང་རེད། སྐད་ཆ་བཤད་སྟངས་དེ་བགྲོ་གླེང་བྱེད་སྟངས་དེ་རང་རང་སོ་སོ་གི་གྲུབ་མཐའ་བཤད་རང་རང་བླ་མ་གི་དགོངས་པ་བཤད་དེ་དགོངས་པ་དེ་མཐུན་གྱི་འདུག་གི་མི་འདུག་པར་སྐད་ཆ་བཤད། ཨོ་ཡ་དེ་ནས་གཞུང་ལུགས་ཐམས་ཅད་ཀྱི་དེ་ད་ལོ་དེ་མངོན་པ་མཛོད་ཀྱི་སྒོ་ནས་བཤད་མཁན་ཟེར་མངོན་པ་མཛོད་ཀྱི་དེ་ནས། ང་རང་ཚོ་ཡིན་ན་གྲོས་གཞི་འདྲ་བོ་ཅིག་བཏོན། དེ་ནས་དབུ་མ་ཡིན་ན་དབུ་མ་ཡིན་དེ་ར་ཅང་གྲོས་བྱེད་ཀྱི་འདུག་བ། གཅིག་པ་རེད་འདུག་ངས་འདུག་དེ་ང་ཚོ་འགྲོ་མ་མྱོང་། ཨོ་ཕ་གི་ལ་འགྲོ་མ་མྱོང་། རྒྱ་གར་ལ་ཡང་འགྲོ་མ་མྱོང་། དེ་འདྲ་གི་དེ་ནས་བགྲོ་གླེང་ཆེན་ཚོགས་སླེབས་རྒྱུ་གི་ཤེས་ཚད་ཡང་ང་ལ་བྱ་བ་བར་འགྲོ་གི་མ་རེད། ཡིན་ན་ང་རང་འདུག་བལྟས་བསྡད་ན་འགྲོ་ལུགས་གཅིག་པ་གཅིག་སང་རེད། ཨོ་ད་མཁན་པོ་འདི་གང་ཟེར་ཚུལ་ཁྲིམས་བློ་གྲོས་ཀྱི་དེ་བགྲོ་གླེང་བྱེད་རྒྱུ་དེ་དེ་ཆོས་ལུགས་གཅིག་གྱུར་ཨམ་ཅིག་རེད་ཟེར་ནས་དེ་ནས་གཙོ་བོ་དགེ་ལུགས་ཡིན་ས་རེད། ཅིག་མང་པོ་ཅིག་ཕར་ཐོན་སོང་སྐད་ཆ་འདུག་ཨོ་ད་གྲངས་ཀ་དགོན་པ་གཅིག་པོ་བསྡད་སྡོད་ཟེར་དྲ། དེ་ནས་ས་སྐྱ་གི་དགོན་པ་མང་པོ་ཡོད་ས་རེད། དེ་ནང་ནས་ད་ཁ་ཤས་ཐོན་ཟེར་ཟེར། ད་ས་སྐྱ་བཀའ་བརྒྱུད་རྙིང་མ་ཚོ་འགྲོ་ཡིན་ས་རེད། ད་མང་ཤོས་རྙིང་མ་བཀའ་བརྒྱུད་གཉིས་རེད་འདུག་སྙིང་རྗེ། ཁོ་རང་གཉིས་དུ་སྡུག་འཇམ་འདྲ་བྱས་བསྡད་དེ། སྐྱིད་པའི་སྐྱིད་འཇམ་ཡིན་མིན་ཅི་བྱས་སྡུག་འཇམ་འདྲ་མིན་འདྲ། ད་དེ་འདྲ་བྱས་བསྡད་དེ་ཟེར། དེ་ཟེར་མཁན་ནང་བཞིན་ཅིག་ད་དེ་ཡང་ཡག་པོ་ཡོད་མ་རེད་ལ། དེ་ངས་ཟེར་མཁན་དེ་བགྲོ་གླེང་མང་པོ་བྱེད་རྒྱུ་ཆོ་མེད། རང་རང་སོ་སོའི་ཆོས་དེ་ཡག་པོ་རེད། ང་རང་འདི་འདྲ་དེ་ན་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་སྐྱོར་དེ་ཁྲིད་ཀྱི་ངས་འདྲ་ཅིག་འདུག་ང་རང་ད་ང་རང་གི་རྩ་བའི་བླ་མ་ཡིན་ཟེར་བསྟོད་སྒྲ་མེད་ད། འོ་ཡ་ཐམས་ཅད་ལ་དག་སྣང་ཡོད་རེད། དངོས་གནས་ཀྱི་དགེ་ལུགས་ས་སྐྱ་བཀའ་བརྒྱུད་ཀྱི་ལྷག་པར་དུ་དེ་སྐྱེས་ཆེན་དམ་པ་རྣམ་པ་ཐམས་ཅད་ལ་དཔེ་དག་སྣང་ཡོད་པ། འོ་ཡ་རང་གི་གྲུབ་མཐའ་དེ་ཡག་པོ་ཟིན་ནས་བཞུགས་བསྡད་མཁན་ཅིག་རེད། ང་ཞལ་ནས་དེ་གསུང་གི་རེད། ངས་གྲྭ་པ་ཚོ་ལ་དེ་ལབ་གི་འདི་ཚོ་ཁ་ཉན་མི་ཉན་གང་ཤེས། འོ་དེ་འདྲ་ལབ་གི་ཡོད། དེ་ཡིན་དུས་གང་བ་མཁན་རིན་པོ་ཆེ་གི་རྒྱུད་ང་རང་ཚོ་གི་གནང་སྟངས་དེ་འདྲ་ཅིག་རེད། དེ་ཡིན་དུས་གང་དེ་འདྲ་ཅིག་བྱས་པ་ཡིན་ན་དེ་ནི་ཆོས་ལུགས་ལ་ཕྱོགས་འཐེན་ཡང་མེད། རང་རང་སོ་སོ་གྲུབ་མཐའ་གཙང་མ་ཞིག་ད་ཡང་ཅིག་ཐམས་ཅད་གཅིག་སྒྲིལ་ཨ་འགྲིག་ལ་དེ་རྙིང་མ་བཀའ་བརྒྱུད་ཀྱི་ལས་དོན་བཤད། བཀའ་བརྒྱུད་ས་སྐྱ། ས་སྐྱ་དགེ་ལུགས་ལ་དགེ་ལུགས་རྙིང་མ་གི་ལས་དོན་ཅིག་བཤད་ནས་འདི་མེད་འདི་མེད་ཅི་ཅི་ག་མེད། དེ་གའི་དེ་ནི་ཁོ་ང་རང་ཚོ་ཨོ་ཡ་ཇོ་མོ་བཞི་ཤོར་སྡོམ་ཤོར་ཟེར་མཁན་བྱུང་བ་རེད་ཟེར། བཞི་ཤོར་ཟེར་དེ་དང་པོ་ལོ་ཆུང་དུས་ནང་མ་སོང་བྱས་ཇོ་མོ་ཅི་ག་བྱས་ཡར་རྒན་མོ་ལ་ནང་འགྲོ་ས་མ་འབྱོར། ཇོ་མོ་གོ་ལོག་ཨོ་དེ་ཇོ་མོ་བཞི་ཤོར་སྡོམ་ཤོར་ཟེར་མཁན་ལ་བཞི་ཡི་མེད་སྡོམ་སྡོམ་པ་མེད་ཤོར་དེ་ཟེར་མཁན་ནང་བཞིན་ཅིག་གི་རྙིང་མ་རྙིང་མའི་གི་གྲུབ་མཐའ་གང་དེ་ཡང་མ་ཚུགས། དགེ་ལུགས་ཀྱི་གྲུབ་མཐའ་དེ་མ་ཤེས། དགེ་ལུགས་སུ་རྙིང་མའི་གི་གྲུབ་མཐའ་དེ་ཁོང་མ་ལོག་ང་རང་གི་དེ་ནི་རྗེ་རིན་པོ་ཆེ་གསུང་ཆོག་ཐམས་ཅད་དེ་ཡང་ཚུར་ཤོར། བར་སྐབས་ཀྱི་ཅི་ཡང་མེད་དེ་མཁན་ཅིག་གི་དེ་ནི་ཇོ་མོ་བཞི་ཤོར་སྡོམ་ཤོར་ཟེར་མཁན་འདྲ་བོ་ཆགས་རྒྱུ་ཉེན་ཁ་ཡོད། དེ་ཡིན་དུས་རང་རང་སོ་སོ་གྲུབ་མཐའ་གང་ལྟར་ཡང་དེ་ལབ་དུས་གང་ཡང་ངས་ཧམ་པ་ཆེའོ། ཡང་མགོ་དང་མཇུག་མང་པོ་དེ་ཕོག་འགྲོ་འོང་ད། མ་གཞི་ད་ང་རང་ཚང་ད་དེ་ཁྱེད་རྣམ་པ་ཐམས་ཅད་ཀྱི་སེམས་ལ་བཞག་དང་དེ་ངས་ཟེར་མཁན་དེ་རེད་འདུག་གི་རེད། ཡིན་ན་ནི་ཁྱེད་རང་དང་དུ་མ་རེད་དེ་ཡོད་ཞེས་ཅི་བྱས་ང་ལ་ཁྱད་པར་ག་གེ་མི་འདུག་དེ་ཡིན་དུས་གང་ལ་མཁན་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་གསུང་མཁན་ནང་བཞིན་བྱེད་ཀྱི་དེ་འདྲ་རེད། ངས་བགྲོ་གླེང་བསྟན་པའི་རྒྱལ་དར་ཡིན་ཀྱང་ཟེར། ད་བགྲོ་གླེང་བྱེད་ཀྱི་ད་བགྲོ་གླེང་བྱས་ན་ཡང་དཔའ་རིས་རབ་གསལ་དང་དངོས་གནས་ཀྱི་མི་ཕམ་རིན་པོ་ཆེ་ནང་བཞིན་གྱི་བཀའ་རྒྱལ་བའི་བཀའ་དང་བསྟན་བཅོས་དཔང་དུ་བཞག་ནས་བསྟན་པ། ཡང་ན་ནི་དེ་དཔལ་ལྡན་ཟླ་བ་གྲགས་པའི་བསྟན་བཅོས་ལས་ཆེ་རྩོད་ལས་ཆེ་བ་མ་མཛད་རྣམ་འགྲེལ་ཆེན་ནས་དེ་ཉིད་དོན། གལ་ཏེ་དེ་ཉིད་རྣམ་པར་ཕྱེ་བ་ན་གཞུང་ཤིང་འཇིག་པར་འགྱུར་ཡང་སྙམ། ཆགས་སྡང་གི་རྩོད་པ་རྩ་ནས་མ་ཡིན་པ། རྒྱལ་བའི་བཀའ་དང་བསྟན་བཅོས་ཁོ་ན་གི་དེ་ལ་དེ་ནས་ང་རང་ཚོ་ཨོ་ཡ་དཔང་པོར་བཞག་ནས་རྩོད་པ་ཅིག་བརྒྱབ་པ་ཡིན་ན། བསྟན་པ་ལ་ཕན་ཐོགས་མདོག་ཁ་པོ་རེད། ང་ཡ་དེ་ནི་དགེ་ལུགས་བསྟན་པ་དེ་དར་དུ་འགྲོ་རྒྱུ་གི་རེ་བ་ཡོད། རྙིང་མ་བསྟན་པ་དེ་འདྲ་མ་ཡིན་པའི་གི་ཅིག་བགྲོ་གླེང་ཡིན་ཟེར་ན་ཡང་ང་རང་ཚོ་རྙིང་མ་ཚོ་གི་ཀུན་མཁྱེན་ཀློང་ཆེན་རབ་འབྱམས་དང་རོང་ཟོམ་དང་མི་ཕམ་དགོངས་པ་དང་པོ་རང་གི་ཡག་པོ་མ་ཤེས་གང་བགྲོ་གླེང་བྱེད་སྟངས་ཡོད། དགེ་ལུགས་པ་ཡིན་ཟེར་ན་ཡང་རྗེ་རིན་པོ་ཆེ་ཡབ་སྲས་རྣམས་ཀྱི་དགོངས་པ་ཡང་དག་པ་མ་དགེ་ལུགས་དགོངས་པ་གང་ཤེས་གང་ཤེས་རྒྱུ་ཤེས་རྒྱུ་གང་མེད་གཞི་མ་གྲུབ་པ་རེད། མོ་གཤམ་གྱི་བུ་མོ་མ་གྲུབ་ལ་མོ་གཤམ་བུ་མོ་འགྱིང་བག་ཟེར་མཁན་འདྲ་ཆགས་པ་རེད། དེ་ནང་བཞིན་ས་སྐྱ་ཡིན་ན་དེ་རེད། གོང་མ་རྣམས་ཀྱི་ཐོག་ཀུན་མཁྱེན་གོ་བོ་རིན་པོ་ཆེ་དེ་ནི་གོ་ཤག་བཏང་གསུམ་གྱི་གོ་བ་ཡག་པོ་ཅིག་མ་ལོངས་པ་ལ་ཞེ་པོ་ཅིག་ག་ཅིག་བྱས་བྱས་ན་ག་རེ་ནས་བཤད་བཏང་རྒྱུ་བཤད་བཏང་རྒྱུ་ཡོད་མ་རེད། བཀའ་བརྒྱུད་པ་ཡིན་ན་དེ་ནང་བཞིན་རེད། མར་མི་དྭགས་གསུམ་དང་དེ་ནས་ཀིར་པར་དེ་ལྟ་བུའི་གི་དགོངས་པ་ཡང་དག་པ་ཅིག་མ་ལོངས་ནས་ཅིག་བཀའ་བརྒྱུད་ཀྱི་དགོངས་པ་བཤད་གནང་ངེས་ཟེར་ན་ཅིག་ཅིག་བཤད་རྒྱུ་བྱ་བ་མ་རེད། དེ་ཡིན་དུས་གང་ལ་ངས་ཟེར་ན་དེ་འདྲ་ཅིག་ཞེ་པོ་ཞེ་པོ་ཅིག་ཕར་སྤྲད་ཚུར་སྤྲད་བར་སྐབས་ཅིག་ན་ཁྱི་ཅི་རེད་ཟེར་ཡོད་ན་བཞིན་གི་དལ་གྱི་བྲོ་བ་མེད་དེ་གིན་འབྲས་ཀྱི་བྲོ་བ་མེད་དེ་གིན་སྔོ་བའི་བྲོ་བ་མེད་དེ་གིན་ཅིག་ཉག་ག་ཉོག་ག་ཅིག་ཟེར་ནས་ཅིག་ཤི་ཤིམ་འདི་ཤིམ་ཅང་མེད་རེད། བགྲོ་གླེང་བསྟན་པའི་གད་བདར་ཡིན་ཡང་ཉམས། དེ་ལ་བརྟེན་ནས་ཉོན་མོངས་སྐྱེ་བའི་རྒྱུ་ལ་ད་དེ་འདྲ་ལ་དེ་གང་ཆགས་སྡང་རྨོངས་གསུམ་མང་པོ་ལབ་ནས་ད་ཁོ་རང་ཁོ་རང་ཞེ་སྡང་ང་རྒྱལ་སྐྱེ་བའི་རྒྱུ་ཆགས་མོད། སྨྲ་བཅད་བྱེད་པ་ཁུ་བའི་གཉེན་ནམ། ད་བགྲོ་གླེང་མང་པོ་མ་བྱེད། དཔེ་ཆ་བཤད་མཁན་ཚོ་ན་དགག་སྒྲུབ་མང་པོ་མ་བྱེད་ལབ་རེད། ཁ་ཚུམ་སྡོད། རང་ཉམས་ལེན་ཡག་པོ་བྱེད། རང་གི་ཆེན་སེམས་རྒྱུད་དེ་དེ་ཆགས་སོགས་ཉོན་མོངས་དང་མ་འདྲེས་པ་ཅིག་བྱེད་ཐུབ་ན་དེ་དེ་ཡག་གི་རེད་གསུངས་རེད། དེ་དེ་ཡིན་དུས་གང་ལྟར་འཇིག་རྟེན་པ་ཚོ་ལ་གང་ལབ་དགོས་ཟེར་ན། བླ་མ་ག་འདྲ་ཡིན་ན་དེ་ལ་ཐམས་ཅད་དད་པ་ཤོག་འཕགས་པའི་དགེ་འདུན་ཐམས་ཅད་ལ་གུས་ཞབས་བྱེད། ཨོ་ཡ་ངའི་གཅིག་ཡིན་ཁོ་གཅིག་རེད་དེ་འདྲ་འདྲ་འདྲ་མ་ལབ་ལ། ཨོ་ཡ་འཇིག་རྟེན་པ་ཚོ་ཡིན་ན་སུ་ལ་ཐུག་ན་དེ་ནི་གང་སངས་རྒྱས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་དད་པ་དང་དག་སྣང་བཞག་པར་མ་རྙིང་མ་རེད་དགེ་ལུགས་རེད་ས་སྐྱ་རེད་འདྲ་མི་འདྲ་མང་པོ་ལབ། ཨོ་ཡ་རང་གི་མགོ་མ་ཚོ་བླ་མ་ཚོ་ལ་ཁ་བཏང་། ཨོ་ཡ་དེ་འདྲ་བྱས་ན་ཡག་པོ་མ་རེད། དེ་ང་རང་ཚོ་འདི་འོམ་ལོ་རོང་ཚོ་དང་གཅིག་ད་ས་པོ་དང་ས་ད་ཁུག་ཀྱོག་རེད། རེད་དེ་ཡིན་ན་ཡང་བྱེད་པ་དེ་ང་རང་ཚོ་འོམ་ལོ་རོང་ཚོ་ཆུང་མ་དགའ་རེད་བཤད་འདུག་བླ་མ་གྲྭ་པ་ཚོར་གུས་ཞབས་ཡག་པོ་འདུག་ཨ། ཨོ་ཡ་ལ་ཀིན་རྒན་པ་ཚོར་ག་བ་ཐུག་ན་ཐོབ་པ་འདུག་ཕྱག་དབང་ཞུས། ཨོ་ཡ་དེ་ནས་ཁར་པའི་གྲྭ་པ་བླ་མ་རེ་ཡིན་ནས་གོང་ལ་མི་འདེད། གྲྭ་པ་བླ་མ་ཚོ་ཐོད་ལ་བཞག་ལ་ཀིན་རྒན་པ་ཚོ་ཡར་ལ་བཞག་ལྷག་པར་དུ་འདི་སྔགས་པ་ཚོ་ཐམས་ཅད་དཔེ་ཡག་པོ་རེད། ང་ཚོ་འདི་ནས་གྲྭ་པ་དགེ་སློང་དང་དེ་ཚོ་ཐམས་ཅད་ཡར་ཐོད་ལ་བཞག་གྲུ་གྲུ་རེད། འོ་ཅུ། གྲྭ་པ་ཚོ་སྔོན་འགྲོ་བུ་ང་ཅང་ཤོར་ལ་ཀིན་ཚོ་ལོ་གསུམ་གཉིས་རེ་ཤོར། ད་རུང་ཡང་གྲྭ་པ་ཚོ་ཡག་རེད། ཁྱེད་འཕགས་པའི་དགེ་འདུན་རེད། དེ་འདྲ་གི་དེ་ནི་རྨི་ལམ་ཡག་པོ་ཅིག་ང་རང་ཚོ་འོམ་ལོ་རོང་འདུག་དེ་ཡག་པོ་ཞེ་པོ་རེད། ད་རུང་དེ་རྒྱུན་སྐྱོང་ནས་འགྲོ་དགོས་རེད། གཅིག་རེ་གཅིག་རེ་གཉིས་རེ་གཉིས་རེ་གསུམ་རེ་གསུམ་འདྲ་མི་འདྲ་ཟེར་རྒྱུ་མེད་རེད། ལྷག་པར་དུ་ཡང་ཁྱེད་རང་ཚོ་འདི་འཇིག་རྟེན་པ་གི་ཚོར་ངོ་བ་གཙང་པར་བཏང་ཡིན་ན་བླ་མ་ཚོར་ཁ་འདྲ་མ་བཏང་རྒྱུ་མེད་རེད། ཁ་བྱང་ཚང་ག་དེ་ཁ་ཆག་རེད། ཡང་སང་ཉིན་ཤི་རེ་དུས་འཕོ་བ་ཁུར་བསྙེན་བཀུར་སྐོར་ལ་དེ་བླ་མ་དེ་ལས་འཕོ་བ་རྒྱག་ཐུབ་ཐུབ་ཀྱི་རེད། དེ་ཡིན་དུས་ཀྱང་བླ་མ་ཚོ་ལ་དག་སྣང་རེད་ཀྱང་བླ་མ་ཚོ་ཡིན་ན་གཟབ་གཟབ་བྱེད། དངོས་གནས་ཀྱི་ད་དུས་རྙིང་བ་རེད། འཇིག་རྟེན་པ་ཚོ་ཁ་བཏང་གི་རེད། ཡག་པོ་མ་རེད། སྔར་སྔོན་མ་འདྲ་བོ་མ་རེད་ཟེར་ཆང་མ་འཐུང་ན་དགའ་དེ་བས་ཅིག་སྐད་ཆ་བྱ་རོགས་ཆོས་པའི་དེ་ན་མ་བཤད་ན་དགའ་དེ་བས་དེ་འདྲ་བླ་མ་ཚོ་ཡིན་ན་རང་རང་སོ་སོའི་ངོས་ནས་བག་ཡོད་དང་ཤེས་བཞིན་ནི་བྱེད། འཇིག་རྟེན་པ་ཚོ་ཡིན་ན་བླ་མ་ཚོ་གང་བྱེད་ན་ཅིག་དེ་ཚོ་ལ་ཕར་དག་སྣང་དང་དད་པ་སྦྱང་དགོས་རེད། ན་དེ་ཡག་པོ་རེད་མ་གཏོགས་གི་བླ་མ་ཅིག་མི་རིགས་རྫས་ཐམས་ཅད་ཁ་བཏང་ཆོག་ཆོག་ཨོ་ཡ་དེ་ནས་དེ་འདྲ་བྱེད་བསྡད་པ་དེ་དེ་ནས་སང་ཉིན་ན་ཡིན་ཧ་གོ་ཉི་མ་ཅིག་ནས་ཤི་གི་རེད་པ། ཤི་དུས་གང་ན་ནི་ཅེ་བླ་མ་ཐམས་ཅད་ཅིག་སུ་མགོ་ལ་སླེབས་འོང་སྙན་མགོ་སླེབས་ཧ་གོ་རྒྱུ་མེད་རེད། སང་ཉིན་དེ་ཡང་བླ་མ་དེ་གི་འཕོ་བ་ཅིག་བརྒྱབ་ན་འཕོ་བ་པ་ཐེབས་རྒྱུ་དཀའ་ལས་ཁག་པོ་རེད། འདི་ལ་དད་ལོག་ཤོར་ས་ཅིག་བླ་མ་ཅིག་ཡིན་ན། ཨོ་དེ་ཡིན་དུས་གང་ལྟར་ང་འཕགས་པའི་དགེ་འདུན་ཐམས་ཅད་ལ་གུས་ཞབས་བྱོས། ལྷག་པར་དུ་ཡང་ཨོ་ཡ་སྔགས་པ་ཚོ་ལ་གུས་ཞབས་མ་བྱེད་ཟེར་མ་ཡིན་ཏེ་དགེ་སློང་ཨོ་ཡ་དགེ་ཚུལ་སློང་ཨོ་ཡ་སངས་རྒྱས་ཀྱི་བསྟན་པ་གི་གཞི་མ་དེ་དགེ་སློང་རེད། བསྟན་པའི་གཞི་མ་དགེ་འདུན་རིན་པོ་ཆེ་སོགས་གསུངས་པ་རེད། གཞན་དག་ཅེས་གསུངས་ཡོད་མ་རེད། དེ་ཡིན་དུས་གང་ལ་དགེ་འདུན་གྱི་སྡེ་དེ་ལ་ད་སྡོམ་པ་ཅིག་མེད་དེ་སྔགས་པ་ཆགས་སོང་ན་ཁོ་ཅིག་མར་གོ་ས་རེ་མར་མར་ཕབ་སོང་དེ་ཁོ་ཅིག་ཐབས་ཤེས་བྱ་མི་འདུག་མ་གཏོགས་གི། དེ་ཡིན་དུས་དགེ་ཚུལ་སློང་གི་དེ་འདྲ་སྡོམ་པ་ཡོད་དེ་གིན་ལྷག་པར་དུ་ཡང་དེ་ནས་དགེ་ཚུལ་སློང་ནང་ལ་དགེ་སློང་འདྲ་བོ་ཡིན་དེ་གིན་ཚོ་ལ། དངོས་གནས་ཀྱི་དེ་ནས་ང་རང་ཚོ་དད་པ་དང་དག་སྣང་བཞག་དགོས་རེད། མཆོད་མེ་ཅིག་སྤར་བ་ཡིན་ན་ཡང་ང་ཚོ་གསུངས་འདུག་བ་དེ། ཨོ་ཡ་དེ་ནས་སྔོན་མ་མཁན་པོ་ཟླ་ཚེ་རིན་པོ་ཆེ་གསུངས་གཤམ་ནས་ད་འཇིགས་མེད་གླིང་པའི་གསུང་ནང་གསུངས་འདུག་འཇིགས་མེད་གླིང་པའི་བདེན་གཉིས་ཤིང་རྟ་ནང་འདུག་མཁན་པོ་ཟླ་ཚེ་རིན་པོ་ཆེ་གསུངས་ན། འབྲུག་པ་རྒྱལ་ཡུམ་དེ་གང་མ་མཛད་རེད་ཟེར། འབྲུག་ཡུམ་སྐུ་བགྲེས་ཟེར་ད་དེ་སྐུ་བགྲེས་པ་བགྲེས་པ་དེ་ད་ཨ་ཅག་པད་མ་བདེ་ཆེན་གྱི་ཨ་ཅག་ཨོ་ཡ་རྒྱལ་ཡུམ་སྐུ་བགྲེས་ཨོ་དེ་དེ་དཔེ་ད་དེ་ལ་མཁན་རིན་པོ་ཆེ་ཧ་ལས་འགྲོ། འདི་དངོས་གནས་ཀྱི་ཡེ་ཤེས་མཚོ་རྒྱལ་སྤྲུལ་སྐུ་རེད་ཟེར་ནས་དེ་ནས་སྤྲུལ་བ་རེད་ཟེར་ནས་ལུང་བསྟན་མང་པོ་ཡོད་རེད་ཟེར་འདུག་གང་གང་གི་ལུང་འདྲེན་ཡོད་ཅེས་དེ་དངོས་གནས་ཡིན་ས་རེད་བ། ཁོ་རང་མོ་རང་ལ་རྒྱུ་ཅ་ལག་ཡོད་ཚད་ཐམས་ཅད་དགོན་པ་བཞེངས་ཟངས་མདོག་དཔལ་རི་གསུམ་ཡིན་ནི་གཅིག་བཞེངས་རེད་ཟེར། གསུམ་ད་བཀའ་བློན་སྦུག་དེ་ཕལ་ཆེར་ཁོང་ཡིན་ས་རེད། ད་དེ་འདྲ་མང་པོ་ཅན་ད་གསུམ་བཞི་བཞེངས་ཚར། དེ་ཚོ་ཐམས་ཅད་མ་ད་ཁོང་རང་གི་ཟླ་བ་གི་ཕོགས་ཡོད་མཁན་ཚོ་རེད་དེ། དེ་མི་ཚད་པའི་ཅིག་མོ་རང་གི་སྐེ་གི་རྒྱན་ཆ་ད་འབྲུག་རྒྱལ་མོ་ལ་དཔེ་མི་རྒྱན་ཆ་ཡོང་རྒྱུ་གཡུ་བྱུ་རུ་གཟི་ལ་སོགས་པའི་དང་ཨོ་ཡ་དེ་ཚོ་ཐམས་ཅད་བཙོང་ནས་དེ་འདྲ་བྱས་བཞག་རྒྱུ་རེད་ཟེར། དེ་ནས་བླ་མ་སུ་འདྲ་ཞིག་ཕེབས་ན་ཡང་ཆེ་ཆུང་མེད་པ་ང་རང་ཚོ་ལ་ཅིག་གནང་སྦྱིན་དེ་འདྲ་གནང་ནས། ཨོ་ཡ་དེ་འདྲ་དེ་འདྲ་མང་པོ་གནང་གི། སུ་ལ་ཡིན་ན་དེ་འདྲ་དཔེ་མི་ད་དེ་རྒྱལ་ཡུམ་སྐུ་དྲུང་དེ་ཡེ་ཤེས་མཚོ་རྒྱལ་རྣམ་སྤྲུལ་ཡིན་ལབ་རེད། དངོས་གནས་ཡེ་ཤེས་མཚོ་རྒྱལ་ཡིན་ན་ད་འདི་གང་མ་འདིར་མཁན་རིན་པོ་ཆེ་ཚོ་ནི་དངོས་གནས་ཅིག་འབྲུག་རྒྱལ་ཡུམ་དེ་ལ་དཔེ་བསྟོད་སྒྲ་ཆེ་བོ་ཅིག་དད་པ་ཧ་ལམ་འདི་གི་གསུང་སྟངས་དེ་ལ་ནི་དད་པ་ཙོག་ཙོག་གི་ཅང་རེད་དེ་འདྲ་གསུང་གི་འདུག་ཨོ་དེ་དེ་ཟེར་དུས་གང་ལ་དངོས་གནས་ཀྱི་དེ་འདྲ་རེད། དཔེ་མི་གི་དེ་ནས་དགེ་སྟོབས་ཆེན་པོ་ལྷག་པར་དུ་ཡང་དེ་ནས། ད་དུས་དུས་གང་དང་དང་སང་ད་ཅི་མཆོད་མེ་འབུམ་མཆོད་སྐོར་གྱི་མི་ཐམས་ཅད་པེ་ཤག་མང་པོ་ཆགས། དགྲ་ལྷ་དེ་ཁེ་བོ་ཆགས། གཅིག་མཆོད་མེ་ཕུལ་དུས་གང་ལ་ད་ཅི་མཆོད་མེ་ཁྲི་འབུམ། སྔོན་མ་རྡོ་རྗེ་གདན་ལ་མཆོད་མེ་འབུམ་འབུམ་སུ་གཅིག་ཡོད་མ་རེད་ཟེར། ད་རྒྱལ་ཡུམ་སྐུ་ཕྲེང་རང་ཟེར། དེ་ཡང་འབྲུག་ནས་གྲྭ་པ་ཡག་ག་ཡག་ག་གྲྭ་པ་20། དགེ་སློང་20། དེ་ནས་ཁོ་རྒྱལ་ཡུམ་ཁོ་རང་གིས་ཁར་ཆ་བཏང་ནས། དེ་ནས་ཁོ་ར་པར་འདི་ལ་གང་ཟེར་རྡོ་རྗེ་གདན་ལ་དེ་མཆོད་མེ་འབུམ་རེ་རེ་དེ་ལོ་རེར་ཕུལ་དགོས་ཟེར། དེ་དགུན་ཁ་ཟླ་བ། དེ་ནས་ད་དེ་ཚོ་ཕུལ་དུས་ཐམས་ཅད་དཔེ་སྡེ་པ་ཚོ་ཧ་གོ་འདུག་གསུངས་འདུག་སྟེ། དགེ་སློང་ཁ་རྒྱབ་ཚེ་དགེ་སློང་གི་མཆོད་མེ་གཅིག་གཅིག་སྤར་བ་ཡིན་ན་མཆོད་མེ་500་གི་ཕན་ཡོན་ཡོད་རེད་ཟེར། ཨོ་ཡ། ཨོ་དེ་ཕྱག་གཅིག་འཚལ་ལ་ཁོ་གཞི་རྟེན་ཡག་པོ་ཡིན་དུས་གང་གཞི་རྟེན་ཡག་པོ་དེ་གས་དེ་ཡིན་དུས་གང་ང་ཚོ་གི་གྲྭ་པ་ཚོ་ཐམས་ཅད་འདི་རུ་གཅིག་དངུལ་བུང་ཆེན་པོ་དུ་པ་གི་ཐམས་ཅད་གྲྭ་པ་ཚོ་དགེ་སློང་ཚོར་སྤར་བཅུག་གི་ཡོད་རེད། དེ་ང་ར་བཤད་པ་ཡག་ཐག་ཆོད་མ་མཁན་རིན་པོ་ཆེ་དེ་ར་གསུང་གི་འདུག་དེ་དེ་མི་ཚེ་གཅིག་གི་བདེན་གཉིས་ཤིང་རྟ་ནང་ལ་དེ་གསུངས་བཞག་འདུག་དགེ་འདུན་ཟེར་མཁན་དགེ་སློང་གི་སྡེ་ཟེར་མཁན་དཔེ་རྩ་ཆེ་བོ། དངོས་གནས་དགེ་སློང་རྣམ་པར་དག་པ་ཅིག་སྐྲ་གཅིག་བྲེགས་པ་ཡིན་ན་སྐྲ་རེ་རེ་བྲེགས་མཁན་སྐྲ་བྲེགས་མཁན་ཁོ་ལ་སྐྲ་རེ་རེ་བྲེགས་རྒྱུ་ལ་མཆོད་མེ་རེ་རེ་གི་ཕན་ཡོན་ཡོད་གསུངས་འདུག་དངོས་གནས་བསམ་གྱིས་མི་དགེ་སློང་གི་གཤིས་སུ་ནི་བསམ་གྱིས་མི་ཁྱབ་རྩ་ཆེན་པོ་རེད་བ། དགེ་སློང་ཅིག་སྒྲུབ་ཐུབ་སྟེ་དགེ་སློང་ཡག་པོ་ཅིག་དངོས་གནས་སྲུང་ཐུབ་ན་ཕན་ཡོན་བསམ་གྱིས་མི་ཁྱབ་རེད། དེ་དེ་ཡིན་དུས་གང་འབྲུག་རྒྱལ་ཡུམ་ཚོ་དེ་འདྲ་ཧ་གོ་བ་རེད་ཟེར། ཨོ་ཡ། དགེ་སློང་ཐམས་ཅད་བཏང་མཆོད་མེ་གི་མཆོད་མེ་སྤར་མཁན་ཐམས་ཅད་དགེ་སློང་གིས་སྤར་དགོས་རེད་ཟེར་ཟེར། ང་ཚོ་ཡང་དགེ་སློང་གིས་ཨ་སོ་སོས་སྤར་ན་གཅིག་པ་དང་ཁྱོད་སྤར་ཟེར་ཟེར། དགེ་སློང་ཨ་ཕྱི་ཚ་བོ་ནོར་བ་ཟེར་ལ་ཡ། དེ་འདྲ་ངས་དོན་དག་མེད། རིན་པོ་ཆེ་གི་ལས་ཀ་དེ་དོན་དག་མེད་ལས་ང་བསམ་བློ་ཡག་པོ་བཏང་ནས་བྱེད་ཀྱི་ཡོད། ངས་སྐད་ཆ་རེ་རེ་བཤད་མཁན་ཚོ་ཐམས་ཅད་ལ་རྒྱུ་མཚན་ཡོད་པ། ང་ཡང་མཁན་རིན་པོ་ཆེ་རྣམ་པ་ཚོ་གི་རྣམ་འགྱུར་གྱི་ཞལ་ཆེམས་ཡོད་པ། དེ་འདྲ་བྱེད་ཀྱི་ཡོད། དེ་ལས་ཉན་མཁན་ཡིན་ན་ཁྱེད་རང་ཚོ་ཡག་ཤོས་རེད། མ་ཉན་ན་ནི་མ་ཉན་རེད། སྤར་མཁན་དེ་ལ་ཕན་ཡོན་དེ་ག་ཚོད་ཡོད་ན། དེ་ནི་ང་འདི་གང་ཟེར་ཟེར་ན་མཆོད་མེ་ཕུལ་མཁན་དེ་ལ་ཕན་ཡོན་ག་ཚོད་ཡོད་རྒྱུ་རེད་ཡ། མཆོད་མེ་ཕུལ་མཁན་དེ་གི་ཕན་ཡོན་དེ་དེ་ནི་ང་རང་ཚོ་མཆོད་མེ་མེ་སྤར་མཁན་དེ་ལ་ཕན་ཡོན་ཡོང་ས་རེད་བ། ཨོ་ཡ། དེ་འདི་གང་དེ་ཚོ་ཐམས་ཅད་ཡང་ཧ་གོ་དགོས་རེད། ཨོ་ཡ། དེ་ཡིན་དུས་གང་ལ་འཕགས་པའི་དགེ་འདུན་ལ་གུས་ཞབས་ཡག་པོ་བྱེད་མཁན་ན་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཡུན་རིང་གནས་རེད། ཨོ་ཡ། དེ་ནས་ཕན་བདེ་འབྱུང་བའི་གནས་གཅིག་པུ། བསྟན་པ་ཡུན་རིང་གནས་པ། བསྟན་པ་མ་རེད་མ་རེད། ད་འདི་མགོ་གི་ཚིག་དེ་ཡང་དྲན་མ་སོང་། བསྟན་པ་རྙེད་དང་བཀུར་སྟི་དེ་ཅི་དེ་ཅི་རེད་མགོ་རེད། གང་མགོ། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་གནས། དེ་འགྲོ་བའི་སྡུག་བསྔལ་སྨན་གཅིག་པུ། འགྲོ་བ་ཐམས་ཅད་ཀྱི་འགྲོ་བའི་སྡུག་བསྔལ་སྨན་གཅིག་རེད་ཟེར་ན། ཚེ་འདི་དང་ཕྱི་མ་གཉིས་ཀྱི་སྐྱེ་བོ་ཞིག་དགོས་རེད་བ། འགྲོ་བའི་སྡུག་བསྔལ་སྨན་གཅིག་པུ་ཟེར། ཚེ་འདི་ལ་ཕུན་སུམ་ཚོགས་པ་གྲུབ། ང་རང་ཆོས་ཡག་པོ་དར་དང་ང་རང་ཚོ་འོམ་ལོ་རོང་ཚོ་སྐྱིད་པོ་མ་རེད། ཕ་མ་བུ་ཕྲུག་ཨ་ཀ་པ་ཆགས། རྐུ་མ་རྒྱག་མཁན་རྫུན་རྒྱག་མཁན་ཉུང་དུ་འགྲོ་གི་རེད། ལུང་པ་ཐམས་ཅད་བཀྲ་ཤིས་འགྲོ། དེ་ཡིན་དུས་གང་ལ་སངས་རྒྱས་བྱོན། ཨོ་ཡ། དེ་ནས་ཁོ་འགྲོ་བའི་སྡུག་བསྔལ་སྨན་གཅིག་པུ་ཟེར། འགྲོ་བ་གི་ཚེ་འདི་དང་ཕྱི་མ་གཉིས་ཀའི་བདེ་བ་དེ་ཆོས་རེད་ཟེར། འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་གནས་སྐབས་དང་མཐར་ཐུག་གི་བདེ་བ་ཐམས་ཅད་འབྱུང་ས་དེ་འདི་བྱུང་རེད་ཟེར། ཆོས་རེད་ལབ་རེད། བསྟན་པ་རྙེད་དང་བཀུར་སྟི་དང་བཅས་ཏེ་ཡུན་རིང་གནས་གྱུར་ཅིག་བསྟན་པ་དེ་རྙེད་པ་དགོས་རེད། ཟ་རྒྱུ་འཐུང་རྒྱུ་དགོས་རེད། བསྡད་ས་གི་གཙུག་ལག་ཁང་དགོས་རེད། དེ་སུས་སྒྲུབ་དགོས་རེད་ཟེར་ན་སྦྱིན་བདག་ཚོས་སྒྲུབ་དགོས་རེད། དེ་སྒྲུབ་ན་དེ་ནི་དངོས་གནས་བསྟན་པ་ཡུན་རིང་། བསྟན་པ་ཡུན་རིང་གནས་ན་སེམས་ཅན་ཐམས་ཅད་ཕན་པ་ཡོང་བ་རེད། ད་དེང་སང་མགོ་མཇུག་ན་བླ་མ་ཐམས་ཅད་ཀྱིས་སྦྱིན་བདག་བྱས། ཨོ་ཡ། དེ་ནས་ཀར་པར་མགོ་མཇུག་ལོག་ནས། ཨོ་ཡ། སྦྱིན་བདག་ཐམས་ཅད་དེ་བླ་མ་མཆོད། ཆུ་སླེབས་ཀྱི་མི་འདུག་ལམ་ཁ་ཡག་པོ་མི་འདུག་སྨན་མི་འདུག་ཟེར། དེ་ནས་ཕ་གི་དགོན་པ་ཚོར་འཁྲུག་པ་རྒྱག་འདུག་ས། ནེ་པ་ལི་ཟ་ང་རང་བོད་པ་སུ་ད་དེ་ཟེར་མཁན་ཤོག་མ་རེད། བལ་ཡུལ་ལུང་པ་དགོན་པ་རྒྱག་གི་གཡས་གཡོན་ཐམས་ཅད་ཨེ་བླ་མ་པ་ནི་ཨ་ཡིན་ན་ཟེར་ཟེར་ད་རེ་རྒྱག་ཟེར། དགོན་པའི་མི་ད་རེ་རྒྱག་ཆུ་རྒྱག་དེ་ནས་སྨན་ཁང་བཙུགས་དེར་བྱེད་ཤོག་རེད་ཟེར་དྲ། ཨོ་ཡ་བླ་མ་ཨོ་སི་དེ་ཚ་ཨ་སི་དེ་ཟེར། བླ་མ་པ་ནི་ཨ་ཡིན་ན་ཟེར་འཁྲུག་པ་རྒྱག་འདུག་ཟེར། ཡིན་དུས་གང་ད་དེ་འདྲ་རེད། དེ་ད་མགོ་མཇུག་ལོག་འགྲོ་ར། བླ་མ་ཚོ་གི་ཅིག་པར་པེ་ཤག་གནང་ནས་ད་དེང་སང་འདི་ཚོ་ད་མ་རེད་ཟེར་གྱི་ད་བྱ་བ་ཞིག་མ་ད་སྒོར་མོ་མཐོན་པོ་ཡོད། དེང་སང་བླ་མ་ཚོ་གི་སྨན་ཁང་བཙུགས་མཁན་འདྲ། བླ་མ་ཚོ་གི་ཅིག་ལམ་ཁ་བཟོ་མཁན་འདྲ། བླ་མ་ཚོ་གི་ཅིག་སློབ་གྲྭ་རྒྱག་མཁན་འདྲ། ད་འདྲ་མི་འདྲ་མང་པོ་བྱེད་ཀྱི་ཡོད་རེད། སློབ་གྲྭ་དེ་ཡང་གྲྭ་པ་སློབ་གྲྭ་ཡིན་ད་འགྲིག་འདུག་ཨ། གྲྭ་པ་སློབ་གྲྭ་སྤྱི་བཏང་གི་སློབ་གྲྭ་འདྲ་རྒྱབ། ད་དེ་ཚོ་ཅིག་བླ་མ་ལ་དགོས་རྒྱུ་ལས་ཀ་རེད་པས། མ་རེད་བ། དེ་འཇིག་རྟེན་པའི་བྱེད་རྒྱུ་ལས་ཀ་རེད་བ། བླ་མ་ཁོ་རང་ཚོ་ཆོས་ཡག་པོ་བྱེད། བཤད་སྒྲུབ་ཡག་པོ་བྱེད། སྒོམ་ཉམས་ལེན་ཡག་པོ་བྱེད། དེ་བྱས་ན་དེའི་བསྟན་པ་འཛིན་ན་འགྲིག་གི་རེད་མ་གཏོགས་ཅིག་དེ་གི་ཆུ་བཟོ་རྒྱུ་ལམ་བཟོ་རྒྱུ་སྨན་ཁང་བཟོ་དེ་ཡེ་ཤུ་གི་ལས་ཀ་འདྲ་བོ་ཅིག་རེད། ཡེ་ཤུ་གི་ཅིག་མ་ཡར་མར་སྤེལ་རྒྱུ་ལ་དེ་དགའ་བོ་ཞིག་བྱེད་ཀྱི་འདུག་བ། དེ་འདྲ་ཅིག་བྱས་དེ་ནས་ཅིག་ཕན་པ་ཟིག་ཅང་མ་རེད། འཇིག་རྟེན་པ་གི་འཇིག་རྟེན་པའི་ལས་ཀ་དེ་བྱས། བླ་མ་གི་བླ་མ་གི་ལས་ཀ་དེ་བྱས། ཚོང་རྒྱག་རྒྱུ་འདྲ་ཞིང་ཁ་བཏབ་རྒྱུ་འདྲ་བོ་དང་ཅིག་ར་ཉིན་དེ་བྱེད་རྒྱུ་དེ་འཇིག་རྟེན་པ་གི་ཁོ་རང་ཚོ་ལས་ཀ་བྱས། ཆོས་སྒྲུབ་རྒྱུ་འདྲ་བོ་དང་ཉམས་ལེན་བྱེད་རྒྱུ་དང་བཤད་སྒྲུབ་བྱེད་རྒྱུ་དགོན་པ་ཡར་སྤེལ་རྒྱུ་འདྲ་བོ་བྱས་ན་དེ་བླ་མ་ཚོ་གིས་བྱས་དེ་ཡག་པོ་ཡོད་ར། བླ་མ་ཐམས་ཅད་ཀྱི་གནས་བདག་གི་ལས་ཀ་བྱས། ཆུ་དང་གློག་དང་ད་དེ་ཚ་རེ་ཚོ་རེ་དེ་ཐམས་ཅད་རེ་བྱེད་ཀ་བྱས། དེ་ནས་ད་ཆ་དེ་ཚོ་ཐམས་ཅད་དེ་ངའི་འདུག་ད་དེ་གང་ཁྱད་མཚར་ཚ་རེ་བྱས་འདུག་ཨོ་ཡ། དེ་ཡིན་དུས་གང་ད་ཕྱོགས་གཅིག་ནས་ཅིག་མི་ལ་ཕན་ཐབས་ཡིན་ས་ག་དེ་ཕན་ཐབས་བྱེད་སྟངས་དེ་འདྲ་མ་རེད་པ། བླ་མ་ཆོས་སྒྲུབ་ནས་ཕན་ཐབས་བྱེད་དགོས་ར། ཐོས་བསམ་བྱས་ནས་ཕན་ཐབས་བྱེད་དགོས་ར་བ། ཉམས་ལེན་བྱས་ནས་ཕན་ཐབས་བྱེད་དགོས་ར། ཨོ་ཡ། འཇིག་རྟེན་ཚོ་ལ་སྨོན་ལམ་ཡག་པོ་རྒྱབ། ཨོ་ཡ། དེ་ནས་ཁོ་ར་བའི་ཤེས་བུ་ཐམས་ཅད་ལ་བསྔོ་སྨོན་ཡག་པོ་བྱེད། རང་ཡང་དགེ་སེམས་རྒྱུད་དུལ། དེ་ནང་བཞིན་གྱི་བྱེད་ཐུབ་ན་ཡག་པོ་རེད་མ་གཏོགས་གི་དེ་ལས་ཀ་དེ་མགོ་མཇུག་ལོག་དང་བླ་མའི་ལས་ཀ་དེ་འཇིག་རྟེན་པའི་འཇིག་རྟེན་གྱི་བྱེད་ཀ་དེ་བླ་མའི་གི་བྱེད། ཨོ་ཡ། ད་དེ་འདྲ་གི་དེ་བྱེད་ཕན་ཐོགས་མ་རེད་བསམ་འདུག་ད་ང་རང་བསམ་ཚུལ་ཡིན། དེ་འདི་ཀུན་མཁྱེན་ཆེན་པོ་འདིར་སོགས་ལ་ད་ཕལ་ཆེར་ཕལ་ཆེར་འདྲ་བོ་རེད་མི་འདུག་པས། ཨ་ཡ། བླ་མ་བཀའ་བརྒྱུད་གྲུབ་མཐའ་ལ་སོགས་པ། ཕྱོགས་རིས་གངས་ཅན་ཞབས་ཏོག་ཡིན་སྙམ་ཡང་། རང་བསྟོད་གཞན་སྨད་ཆགས་སྡང་བདག་གི་རྒྱུ། ཐམས་ཅད་བསྐྱུར་བ་ཁོ་བོའི་སྙིང་གཏམ་ཡིན་གསུངས་རེད། ཡ། བླ་མ་བཀའ་བརྒྱུད་གྲུབ་མཐའ་ལ་སོགས་པ་ཟེར། ད་བླ་མ་བཀའ་བརྒྱུད་ཟེར་དུས་སྒང་ང་རང་ཚོ་རྙིང་མ་འདི་ལ་གཉིས་ཡོད་རེད། བཀའ་མ་དང་རིང་བརྒྱུད་བཀའ་མ་ཟེར་མཁན་ཅིག་དང་ཉེ་བརྒྱུད་གཏེར་མ་ཟེར་མཁན་གཉིས་ཡོད་རེད། བཀའ་མ་དང་གཏེར་མ། དེ་ཡིན་དུས་ད་བཀའ་མ་ཟེར་མཁན་དེ་གང་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་འཆང་ནས་མར་ནཱ་རོའི་བརྒྱུད་དེ་དེ་ལ་བཀའ་མ་ཟེར། ད་དེ་ང་རང་ཚོ་ཡོད་རེད། དཔེར་ན་བཀའ་མ་ན་ནིང་འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་ལ་ང་ཚོ་ཟླ་བ་གཅིག་དང་ལྷག་ཙམ་ཅིག་རིང་ལ་དེ་དབང་ཞུས་ཡིན་པ། འོ་དེ་ལུང་དེ་རབ་འབྱམས་ལོངས་སྤྱོད་སྐུ་ཆོས་བཀའ་མ་གི་ལུང་ཞུས། ད་ང་རང་གསང་བ་སྙིང་པོ་དང་། ཨོ་ཡ་དེ་སྒྱུ་འཕྲུལ་དང་དེ་འདྲའི་གི་སེམས་སྡེ་མ་བུ་21དང་། ཨོ་ཡ་དེ་ནང་བཞིན་ཅིག་གི་དེ་ནི་མདོ་དགོངས་པ་འདུས་པ་ལ་སོགས་པའི་གི་ཆོས་ཐམས་ཅད་ནི་བཀའ་བརྒྱུད་ཟེར་རེད། བཀའ་ནས་བརྒྱུད་པ་རེད། དེ་ཚོ་ཐམས་ཅད་དེ་སངས་རྒྱས་བཅོམ་ལྡན་འདས་བཀའ་རེད། ཨོ་ཡ་ད་དེའི་གི་དེ་ནི་ཁོ་ར་བརྒྱུད་པ་ཟིན་དེ་མཁན་ལ་དེ་ནི་བཀའ་ཡི་བརྒྱུད་པ་ཟེར་ལབ་རེད། བླ་མ་བཀའ་བརྒྱུད་གྲུབ་མཐའ་ལ་སོགས་པ་ད་བཀའ་མའི་བརྒྱུད་པ་ཡིན་ན་ད་གཏེར་མའི་བརྒྱུད་པ་ཡིན་ན་ད་མ་གཞི་བླ་མ་གི་གང་བྱེད་མཁན་དེ་དེ་བྱས་ན་དགའ་ཡི་རེད་ཡིན་ས་འདུག་བླ་མ་གི་རང་གི་རྩ་བའི་བླ་མ་དངོས་གནས་ཀྱི་ཆོས་གང་སྒྲུབ་ན་ཆོས་དེ་སྒྲུབ། དེ་ནས་ཉམས་ལེན་གང་བྱེད་ན་དེ་ལ་བྱས་ན་བྱིན་རླབས་ཀྱི་ཚན་ཁ་འགྱུར་བ་དང་ཡག་པོ་ཡོད་ཡིན་ས་འདུག་ཨོ་ཡ་དེ་ཡིན་དུས་གང་ལ་ད་དེ་ཚོ་ལོ་རྒྱུས་མང་པོ་བཤད་ཀྱི་འདུག་སྟེ། ད་ཡ་དེ་ལོ་རྒྱུས་མང་པོ་བཤད་དེ་ན་དུས་ཚོད་རྒྱུ་འགྲོ་རེད་བ། ང་རང་ཚོ་མཁན་པོ་ཟླ་ཟེར་རིན་པོ་ཆེ་ན་ལོ་ཆེན་དྷརྨ་ཤྲཱི་དེ་གཞན་སྟོང་ཁས་བླངས་རྒྱུ་དེ་རྒྱུ་མཚན་ཅི་རེད་ཟེར་ན། གཏེར་བདག་གླིང་པ་དེ་དེ་ནི་ག་རེ་པར་འདི་རེད་ཟེར་འདུག་བ། དེ་གང་ཚོད་ང་རང་ཚོ་ཏཱ་ར་ནཱ་ཐ་གི་རྣམ་སྤྲུལ་རེད། དེ་ཡིན་ནི་ཏཱ་ར་ནཱ་ཐ་གི་དེ་ནས་རྣམ་སྤྲུལ་ཡིན་དུས་གང་ལ། གཏེར་བདག་གླིང་པ་དེ་གཞན་སྟོང་ལ་ཐུགས་ཉེ་བོ་ཡོད་རེད། དེ་ཁོང་གིས་ཡང་དགོངས་པ་དེ་དེ་ཡིས་བསྒྲུབས་ནས་དེ་ནས་དེ་ཕྱིར་དེ་གཞན་སྟོང་ཕལ་དང་འདི་མི་འདྲ་རེད། ད་ཡང་གཞན་སྟོང་ཕལ་དང་འདི་མིན། འདི་གཞན་སྟོང་དང་ཡ་བདེན་བཞི་བདེ་གཤེགས་སྙིང་པོ་དེ་ནི་རྟག་པ་ཡིན་བདེན་གྲུབ་ཡིན་ཟེར་མཁན་དང་དེ་ལྟར་འདྲ་མ་རེད། དེ་གཞན་སྟོང་ཕལ་དང་འདི་མི་འདྲ་ཟེར་བོད་པ་སྤྲུལ་སྐུ་གི་དེ་ནས་ལྟ་གྲུབ་ཤན་འབྱེད་ནང་གསུངས་འདུག་ལོ་ཆེན་དྷརྨ་ཤྲཱི་གི་གསུང་རྒྱུན་དང་གཞན་སྟོང་ཕལ་བ་དང་འདྲ་གི་མ་རེད། ལྷག་པར་དུ་མི་ཕམ་རིན་པོ་ཆེ་གཅིག་ལ་ཚིག་དང་དོན་གྱི་གཞན་སྟོང་གཉིས་ཟེར་གསུངས་པ་རེད། ཆོས་ཉིད་གཞན་སྟོང་ཟེར་མཁན་དང་ཆོས་ཅན་གཞན་སྟོང་ཟེར་མཁན་ཅིག་དེ་ལ་ཚིག་གི་གཞན་སྟོང་པ་དང་དེ་འདྲ་མ་རེད་གསུངས་རེད། དེ་ཡིན་དུས་དེ་ཚོ་རྒྱུ་མཚན་ཅི་རེད་ཟེར་ན་ལོ་ཆེན་དྷརྨ་ཤྲཱི་གིས་གཞན་སྟོང་སྒྲུབ་དགོས་རྒྱུ་དེ་གང་རེད་ཟེར་ན་ཁོ་རང་གི་རྩ་བའི་བླ་མ་གི་དགོངས་པ་དེ་སྒྲུབ་པར་བྱེད་པའི་ཆེད་དུ་གསུངས་རེད་ཟེར་མཁན་པོ་ཟླ་ཟེར་རིན་པོ་ཆེས་གསུངས་འདུག་དེ་དངོས་གནས་རེད། མཁན་པོ་ཆོས་རྒྱལ་རིན་པོ་ཆེས་དེ་འདྲ་གསུངས་པ་དྲན་གྱི་འདྲ། འོ་དེ་ཡིན་དུས་གང་ལྟར་དེ་ཚོ་དངོས་གནས་བླ་མའི་གི་དེ་ནས་དཔེར་ན་མོ་གུ་རུ་བདག་གཞན་རྣམས་ཀྱི་རྒྱུད་ལ་བརྒྱུད་དེ་བླ་མའི་བྱིན་རླབས་འཇུག་པར་གྱུར་ཅིག་ཟེར། བརྒྱུད་པ་ཡིན་ན་བླ་མའི་གི་བྱིན་རླབས་འཇུག་ཆོས་ཡིན་ན་བླ་མ་གི་དཔེ་མི་ཡག་པོ་རེད། ཡག་པོ་རེད་དེ་ཡིན་ན་ཡང་ལབ་རེད། ཕྱོགས་རིས་ཁ་འཛིན་ནི་ཞབས་ཏོག་ཡིན་ཀྱང་ཕྱོགས་རིས་ཤིག་ང་རྙིང་མ་གང་མ་ཚད་ངའི་བླ་མ་གང་མ་ཚད་དེ་འདྲ་ཁ་རྐྱང་ལབ་ནི་ཆོས་ཟེར་བྱ་བ་མ་རེད། ང་ནི་དངོས་གནས་ཀྱི་བླ་མ་ལ་བསྟོད་དེ་ང་དགའ་དཔེ་དགའ་གི་འདུག་རང་གི་རྩ་བའི་ལོག་སུ་དང་སུ་ལ་ཡིན་ན་ཅིག་བསྟོད་པ་བཏང་ནས་དཔེ་མི་གི་དེ་ང་དགའ་སྣང་བྱེད་གི་འདུག་བླ་མ་ལ་བསྟོད་ར་བཏང་ན་ང་རང་ཚོ་གི་བརྒྱུད་པའི་གི་བླ་མ་ལ་གསོལ་བ་བཏབ་ན་ཡིན་ན་འདྲ་གཞན་དང་གཞན་དང་ཡིན་ན་བླ་མ་ལ་བསྟོད་ན་དངོས་གནས་ཀྱི་བསྟན་ཆེན་གང་། ང་ཚོ་འདིར་འུ་ནོར་རོང་ཁ་ཤས་ཀྱི་བླ་མ་ཅིག་ད་ལྟ་ཁ་ཤས་གྲོངས་སོང་ཁ་ཤས་དེ་གསེར་རྟ་རིན་པོ་ཆེ་ཅིག་ཅིག་ཅིག་འདི་བྱས་རེད། འདི་ང་རང་གི་ཨ་མྱེས་དང་ང་རང་ཨ་ཕ་ལ་བསྟོད་ར་བཏང་གི་ཡོད་རེད་དེ་ང་འདི་གཏོང་ལྟོ་གོ་ཟེར་གྱི་རེད། སྐད་ཆ་ནི་རྒྱུ་མཚན་ནི་ཅི་ག་མི་འདུག་ཅིག་ཤིའུ་ཅིག་ག་ཅིག་ཡིན་མདོག་མདོག་འདྲ་ཅིག་དེ་ཁ་ནར་ཀ་ནམ་མཁའ་ཁྱིམ་ཚང་ནམ་མཁའ་ཁྱིམ་ཚང་གསེར་རྟ་རིན་པོ་ཆེ་གསེར་རྟ་རིན་པོ་ཆེ་ང་ཚོ་བླ་མ་ནང་བཞིན་ག་ན་ཡང་མེད་རེད་ཅིག་རེད་མེད་རེད། དེ་ལབ་ནས་རྒྱུ་མཚན་ལྡན་པའི་སྐད་ཆ་མེད་མཁན་འདིར་བྱ་བྱེད་རིགས་མང་པོ་ལ་གང་ལབ་རེད། ང་ནི་དགའ་གི་མི་འདུག་དེ་སྐད་ཆ་དྲང་པོ་བཤད་ན། དེ་ཚོ་ཆོ་མེད་པའི་སྐད་ཆ་རེད་བ། ཕྱོགས་རིས་སྐད་ཆ་རེད་བ། གཅིག་རེད་རྙོག་རེད་དེ་ནས་གཅིག་གཅིག་རྟོགས་པ་ཡིན་ན་ང་ཚོའི་དྲག་རབས་གཅིག་གཅིག་གཅིག་ཡིན་ན་ང་ཚོའི་དྲག་རབས་ན། དེ་འདྲ་ལབ་རྒྱུ་ནི་ཡག་པོ་མ་རེད། མི་ཧ་མི་གོ་ཚོ་ལ་གཅིག་བལྟས་ན་ཞེ་ཁྲེལ་གྱི་འཇོག་རེད། གོ་མཁན་ཚོ་ལ་གཅིག་བལྟས་ན་ནི་སྙིང་རྗེ། ཁོ་དེ་ཆོས་རྒྱུན་དེ་ཁོ་རང་དེ་གཅིག་ཕྱོགས་ལ་འཛིན་གྱི་འདུག་བསམ་གྱི་རེད་བ། ཨོ་ཡ་དེ་ནི་ང་རང་ཏག་ཏག་སྐད་ཆ་བཤད་དགོས། པཱ་ལགས་ཞིང་པའི་མངོན་ཤེས་མང་པོ་གསུང་གི་ལོ་རྒྱུས་མང་པོ་ཡོད་རེད། ཨོ་དེ་ཚོ་ཐམས་ཅད་དེ་གྲྭ་བ་ཚོ་ཟེར་ཁྱོད་ཀྱིས་གཅིག་དེ་ཡི་གེ་ཐོག་གཅིག་པར་ན་ཡག་པོ་ཡིན་ས་དངོས་གནས་པར་དགོས་ཡིན་ན་བསམ་སོང་དེ། པར་གི་ཡིན་ན་ཅིག་ཁོ་རང་ཚོ་མངོན་ཤེས་སྲུང་སྐྱོབ་ཏག་ཏག་ཅིག་བྲིས་གི་ཡིན་ན་ཅིག་ཧ་ལམ་ཅིག་གི་ལྡེབ་མ་60་70ཅིག་ཕལ་ཆེར་འོང་ས་རེད། 60་70ཚད་ས་མ་རེད་པ། དེ་འདྲ་མང་པོ་ཡོད། ན་ནིང་ངས་འདིར་ཞིབ་འཇུག་བྱོས་ཟིན་དེ་ཡང་མང་ཆེ་སྐྱག་རྫུན་རེད་འདུག་མི་ཚོ་གི་འོ་ནོར་རོང་མི་ཐམས་ཅད་དེ་ཅིག་སྡེ་དགེ་རིན་པོ་ཆེ་ཅིག་གསུང་གི་འདུག་ང་ལ་ཅིག་ཨོ་འདྲ་གསུང་ཧ་དེ་དེ་ལ་མི་ཨིན་ཊེ་རེ་སི་ཊིང་ཅན་ཅིག་ཉེན་ཁ་ཅིག་རེད་པ། དེ་ཁོ་ཅིག་དེ་འདྲ་ཅིག་བཤད་དགོས་སྣང་འདྲ་བཤད་ནས་རིན་པོ་ཆེ་ང་ཏིག་གསུང་ཅེ་ཅག་ཅེ་དེ་ཡང་ད་ངས་དྲན་པ་བྱས་ཏེ་འདི་ན་ནི་ད་ར་དེ་མི་འདུག་དེ་འདྲ་སྐད་ཆ་བཤད་སོང་ཟེར། ལོ་གཉིས་གསུམ་ཉར་བཤད་ངས་དྲན་པ་ཡང་ལོ་ཤ་མ་བྲིས་འདུག་ཡང་ཁྲིད་ཀྱི་ས་ཆ་གོ་སོ་སོ་རེད་འདུག་སྐད་ཆ་གོ་ཡང་འགྱུར་ཚར། དེ་དེ་འདྲ་ཅིག་ག་བར་དེ་མངོན་ཤེས་དེ་འདྲ་ཡིན་ན་ཁོ་ན་ནིང་ལབ་མཁན་ནང་བཞིན་ལབ་དགོས་རེད་དེ། ད་ང་མི་ཤེས་མིང་ཤེས་ང་དེ་འདྲའི་མི་གཉིས་གསུམ་ཅིག་གིས་དེ་སྐད་ཆ་དེ་མགོ་མི་འདུག་སྐད་ཆ་ཨོ་ད་དེ་ཡུ་བྲིས་རྒྱུ་མི་འདུག་མ་གཏོགས། ཁ་ཤས་ཁ་ཤས་ད་ང་ཚོ་ཁ་ཡོད་ལག་ཡོད་དངོས་གནས་ཧ་གོ་མཁན་འདྲ་བོ་དང་རང་ལ་མྱོང་བསྡད་མཁན་འདྲ་བོ་མི་དོ་དོ་དེ་ནས་སྐད་ཆ་བཤད་མཁན་ད་མང་པོ་འདུག་ད་དེ་ཚོ་ལྟ་ཅི་ཅི་རེད་མ་གཏོགས་འདི་ཡོད་ཚད་ཐམས་ཅད་ཀྱི་དེ་འོམ་ལོ་རང་ཨི་ཝི་དང་མེ་དང་དེ་ཁོ་རང་ཐམས་ཅད་ཀྱི་པཱ་ལགས་ཞིག་འདུག་མངོན་ཤེས་འདུག་མངོན་ཤེས་འདུག་ཟེར་མཁན་ཚོ་མང་ཆེ་སྐྱག་རྫུན་ཡིན་མཁན་འདྲ་ཞིག་འདུག་ངས་འདི་དྲང་པོ་བཏང་ན། སྐྱག་རྫུན་ཡིན་པའི་རྒྱུ་མཚན་དེ་དེ་རེད་འདུག་མི་ཚེ་ཆང་འཐུང་དུས་སྒང་ལ་ཇ་འཐུང་དུས་སྐད་ཆ་བཤད་དུས་སྒང་ལ་སྐད་ཆ་གཞན་དག་བཤད་ན་ཞེ་བོ་ཅིག་ཁ་ས་ཅིག་དོ་སྣང་མི་བྱེད། པཱ་ལགས་ཞིང་པའི་མངོན་ཤེས་དེ་འདྲ་གསུངས་བྱུང་ཧ་ལ་དེ་མི་རྒྱ་ཉིད་ནས་ཁོ་ཨམ་ཅོག་རང་ཁོ་རང་སྙིང་རྗེ་དད་པ་ཡོད་རུང་ཨ་དེ་ལ་དེ་ནས་དེ་ཁོ་ཡང་སྐད་ཆ་དེ་དྲག་ཡང་ད་ལོ་བཤད་རྒྱུ་སྐད་ཆ་ཡང་སང་ཕོད་དེ་ནང་བཞིན་མི་བཤད་ནས་ཡང་དེ་ལ་དགོངས་རྒྱུ་ལོག་དེ་ཡག་པོ་བྱ་མི་འདུག་དེ་དེ་འདྲ་སྐད་ཆ་བཤད་ན་ཕན་ཐོགས་མ་རེད། ན་དེ་ནས་ཀིར་པར་དངོས་གནས་ཀྱི་དེ་ཡང་དེ་ནས་ཡག་པོ་མ་རེད། དངོས་པོ་རང་བཞིན་བརྗོད་པ་བཤད་དགོས་རེད་བ། དེ་སྐད་ཆ་གང་ཡིན་དངོས་གནས་བྱུང་ཀྱོག་དེ་སྐད་ཆ་བཤད་ན་དེ་མི་ལ་དད་པ་སྐྱེ། མི་ལ་འདི་བྱུང་མ་བྱུང་བ་ཅིག་བཤད་པ་སང་ཉིན་དེ་མ་བྱུང་བ་གཅིག་དེ་གི་རྣམ་ཐར་ཡག་པོ་འོང་གི་100་དེ་འཕྲོ་བརླག་བཏང་གི་རེད། ན་ནིང་ངས་ཡང་ཐང་རིན་པོ་ཆེ་ཡང་ཐང་རིན་པོ་ཆེ་དབུ་ཐོད་ལྷུང་དཔེ་མེད་གི་དེ་ནས་ང་རང་ཚོ་གང་མ་ཚིག་ཡག་པོ་བྱུང་སོང་། ཡང་དེ་ཡར་སྐབས་ལ་སྐུ་པར་ཅིག་ཞལ་གདོང་ཅིག་ཆགས་འདུག་ཟེར་དུས་བི་ཌིའོ་ཨོ་ད་དེ་མ་གཏོང་མ་གཏོང་ཁྱེད་ད་ལྟ་ཡག་པོ་འོང་ངེས་ཐམས་ཅད་མེད་པ་བཟོ་གི་རེད་ད་ལབ། དེ་འདྲ་མང་པོ་ཆགས་འདུག་བླ་མའི་གི་རིང་བསྲེལ་ཡིན་ཙང་རིང་བསྲེལ་རེད་མི་འདུག་ཟེར། ཡང་གཅིག་གཅིག་རེད་དེ་རྐུབ་སྟོན་ཙང་གཅིག་གཅིག་གཅིག་ལ་འཇའ་སོང་འདུག་ཡང་འདི་འཇའ་དེ་སྔས་མ་གཅིག་བླ་མ་གཅིག་འཇའ་འདི་འཇའ་མ་རེད་ལབ། ཨོ་ཡ་དེ་འདྲ་འདྲ་མིན་ལབ་ན་དཀོན་མཆོག་བླ་མ་ལ་ཞབས་ཏོག་མ་ཡིན་པའི་ཞབས་འདྲེན་ཆགས་པ་རེད། དེ་འདྲ་དེ་མ་བྱས་ན་དགའ་རེད། གང་ཡིན་ན་ཡང་འདྲ་གར་ཅིག་བླ་མ་ཡིན་ན་ཡང་དད་རྟགས་ཡོད་མཁན་ཡོད་ཀྱི་རེད། དད་རྟགས་མེད་མཁན་ཡོད། ཡང་ང་ད་གིན་ལོ་རྒྱུས་བཤད་གི་དད་རྟགས་དཔེ་སྙན་པོ་ཅིག་ཨ་ཁུ་ཚེ་དབང་རིན་པོ་ཆེ་སོང་། དད་རྟགས་དེ་ཧ་ལས་རྒྱུ་ཞིག་རེད་མི་འདུག་ད་དད་རྟགས་ཟེར་མཁན་བླ་མ་ལ་དད་རྟགས་བཞག་འདུག་ཟེར་མཁན་དེ་རྩ་ཆེན་པོ་ད་བྱེད་པ་རེད། དེ་དད་རྟགས་དེ་ལ་རེ་བ་ཆེན་པོ་བྱས་ན་དད་རྟགས་དེ་བར་ཆད་བྱེད་མཁན་སྡུག་ཅག་རེད་འདུག་སྔོན་མ་བླ་མ་ཡག་པོ་བྱོས་རེད་གསུངས། དེ་བླ་མ་ཡག་པོ་ཁོང་དཔེ་མི་གི་དེ་ནས་ཉམས་ལེན་ཡག་པོ་བྱས། གང་མ་ཚད་ཀྱི་དེ་ནས་ཡག་པོ་ཡིན་དུས་གང་དེ་སློབ་མ་སྐྱེ་ཐམས་ཅད་དེ་རེ་དོགས་ཞུ་གི་རེད་དོ། ད་བླ་མ་ཁྱེད་ཞིང་ཕེབས་དུས་གང་དད་རྟགས་ཡག་པོ་ཞིག་བཞག་རོགས་བྱེད། ངའི་སློབ་མ་སྐྱེ་ཐམས་ཅད་ལ་དད་རྟགས་ཡག་པོ་ཞིག་བཞག་རོགས་བྱེད་ལབ། བླ་མ་དེ་ཡ་ཡ་ཡ་ངས་དད་རྟགས་ཡག་པོ་བཞག་རོགས་ལབ། ད་རེ་དོགས་ཆེན་པོ་ཡིན་དུས་གང་ད་དད་རྟགས་ཡིན་ཁོང་ཚོ་ཕར་ཕྱོགས་བླ་མ་ཚོ་གི་དད་རྟགས་བཞག་ང་ཚོ་བླ་མ་རྩ་ཆེ་དེ་དེ་ལས་དེ་ཡག་དད་རྟགས་ཁྱོད་ར་དེ་ཅིག་ཁོ་རང་བྱ་ཐུབ་རྒྱུ་མང་རང་ཞབས་རྗེས་འགྲོ་ས་མང་རང་ཁོ་ཆོས་ཁོ་སྐད་གྲགས་ཆེ་ས་མི་འགྱུར་བ་ཞིག་བླ་མ་ལ་ཡག་གྲགས་ཡིན་གྱི་མ་རེད། དེ་དེ་བླ་མ་དེ་བླ་མ་ད་ཞབས་ནས་ལོ་མང་པོ་ཅིག་དེ་བླ་མ་ད་ཞིང་གཤེགས་འགྲོ་དཔེ་ཉུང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 ་ནས་དེ་ལ་ད་བླ་མ་ཁྱེད་ཞིང་གཤེགས་འགྲོ་ཟེར་དད་རྟགས་ཡག་པོ་ཞིག་ཀུན་གྱིས་ད་བཞག་རོགས་བྱེད་ལབ། འོ་ཡ་ཡ་ད་ངས་དད་རྟགས་བཞག་གི་རེད། དེ་ནས་སང་ཉིན་ང་ཤི་འགྲོ་གི་རེད་ཟེར། བླ་མ་དེ་དཔེ་ཡིན་ཙང་ང་སང་ཉིན་ཤི་འགྲོ་གི་རེད། འོ་ཡ་དེ་ནས་ཁྱེད་རང་ཚོ་ཁོ་ཚོ་རྡོག་པོ་འདྲ་རྒྱོབ། དེ་ནས་དེ་ཤི། དེ་ང་ནི་ཨ་རོ་ཨ་ཡོ་ད་ང་ཤི་འགྲོ། དེ་ནས་ཉེ་གནས་ཀྱི་མིང་དུ་ཁྱོད་ཡར་ཤོག་ད་ཟེར་གི་རྩ་ནས་མ་ཡོང་བ་ལ་དེ་དུས་ཀྱི་ངས་དད་རྟགས་བཞག་གི་བ་རེད། རྩ་ནས་མ་ཡོང་མ་གཏོགས་དེ་ནས་དད་རྟགས་འཁྲུག་འགྲོ་གི་རེད་ལ། ད་ང་ན་གི་དྲ་ང་ཤི་འགྲོ་གི་དྲ་ཁ་གོང་གི་དྲ་ཆུ་ཁ་ཤོག་ཁ་ལག་ཁ་ཤོག་ཅི་ཅི་ཤོག་ད་མགྱོགས་པ་ཤོག་ཟེར་གི་ཁྱེད་རང་ཚོ་རྩ་ནས་མ་ཡོང་བ་ལ་དེ་འོང་ཕ་ཆོས་དེ་ནས་དད་རྟགས་དུ་འཁྲུག་འགྲོ་རེད། དེ་ནས་དེ་མ་གཏོགས་དེ་ནས་ངས་དེ་ནས་ཁྱེད་དེ་ཞབས་ནས་འཇམ་ཏིང་ཡོང་གི་རེད། དེ་འཇམ་ཏིང་ཡོང་དེ་ཁྱེད་དགོས་ཡ་ཤོག་དེ་ངས་དེ་དད་རྟགས་ཤོག་ཁྱེད་རང་ལྟོས་དང་དེ་ཁྱེད་རང་ཚོ་ཡིད་ཚིམ་པ་ཡོང་གི་རེད་ཟེར་ལབ་རེད། དེ་ལ་སོང་ད་ཁོང་ཚོ་ད་བླ་མར་དད་པ་ཡོད་རེད། བླ་མ་མ་གཞི་བླ་མ་ཁོ་རང་ཡག་པོ་ཅིག་ཡིན་ས་རེད། སློབ་མ་ཚོ་རེ་དོགས་ཆེ་སོང་། དེ་ནས་བླ་མ་བར་སྐབས་ད་ཉུང་སྟེ་སྒོ་ཐམས་ཅད་བརྒྱབ། ད་དཀར་པོ་ད་ཁོང་ཚོ་ཕ་གི་ཕྱི་ལོགས་སྒུག་ད་བར་སྐབས་དེ་བླ་མ་ཨ་རོ་ཨ་ཡོ་ཟེར་གི་ཟེར་གི་ཟེར་གི་ན་ང་ཤི་འགྲོ་གི་ཟུག་རྒྱག་གི་ད་ཆུ་ཁ་ཤོག་ཟེར་གི་ལག་པ་བསྟན་ད་ཤོག་ཟེར་གི་རྩ་ནས་ད་སློབ་མ་ཁ་ཤས་ད་འོང་ས་པར་འགྲོ་ན་འགྲོ། བླ་མ་འདི་འདྲ་དངོས་གནས་ཁོ་རང་དཔེ་འོ་རང་སྡུག་གི་ཤོར་ད་མ་འགྲོ་རང་མ་འགྲོ་མེད་ལ་དེ་ཁོང་བ་དད་པ་ཆེ་བ་གི་དེ་དད་རྟགས་རེ་བ་ཆེ་བ་ད་ཙང་དད་རྟགས་བཞག་དགོས་རེད། རྩ་ནས་འགྲོ་གི་མེད། དེ་དེ་དེ་ད་གཅིག་སྐད་རྒྱབ་གཅིག་རྒྱབ་དེ་བར་སྐབས་དེ་ནས་ཉན་དེ་དུས་ཁོང་ཅོ་རོག་ཅོ་རོག་ཟེར་གི་ཟེར་ད་ཅོག་ཟེར་ལུང་འདུག་འདྲ་ཟེར་གཅིག་ལུང་འདུག་སྐད་རྒྱག་ཟེར་ད་དཀོན་མཆོག་གསུམ་ད་ནི་མང་པོ་ཅིག་གི་འཇིགས་སྣང་གི་གང་དེ་བར་སྐབས་དེ་དེ་འཇམ་ཏིང་འདུག་ཟེར་ཟེར། ད་དངོས་གནས་སུ་ད་གི་ད་འཇམ་ཏིང་ཡར་ཅིག་འགྲོ་ན་ད་འགྲིག་སའི་བླ་མ་གི་དད་རྟགས་བཞག་ཡོད་རེད་བསམ། དེ་གང་ཟེར་ད་གི་སྒོ་དེ་པིན་ཁེ་ཡར་ཅིག་ལྟ་དུས་བླ་མ་ཁྲི་ཐོག་ལ་མི་འདུག་ཟེར། ད་འཇའ་ལུས་ཕེབས་ཚར་དངོས་གནས་ཧ་ལ་ཅིག་ལྟ་དུས་ནང་ཐམས་ཅད་ཐ་ལ་ཟེར་ནི་ཁྱེད་གང་དུ་སྐྱེས་སོང་ནས་བསམ་དུས་གང་། དེ་གང་ཟེར་ཟེར་ན་ང་རང་ཚོ་ཁྲིའུ་ཁོ་དེ་མ་གི་མེ་གླང་ཐོག་ལ་ཕོག་མེ་གླང་ལ་བཞག་པ་མེ་གླང་གི་ཐ་ལ་ཐམས་ཅད་གོང་ལ་སོང་། བླ་མ་ཁོ་རང་མགོ་རྟིང་ལོག་དབུ་ཁོ་དེ་མེ་གླང་ནང་ཚུད། སྐུ་སྐུ་རྣམས་བཅད་ལ། པ་པ་པ་ཞབས་འདྲེན་ལ་ད་ལྟ་རྩ་ནས་མ་བྱུང་། དཀོན་མཆོག་གིས་འདི་འདྲ་བྱས་ནས་ནི་ང་རང་ཚོ་ན་ཆེ་རྩ་ནས་ངོ་མ་མི་རྒྱལ་ཐམས་ཅད་ངོ་ཚ། ད་བླ་མ་གི་དེ་ལ་ཅིག་དེ་བླ་མ་དེ་ཁོང་ཚོ་ན་ཡར་ཅིག་སྟོན་ཅིག་ཡ་ཡ་དེ་བླ་མ་ཅིག་ང་ནི་ད་ཡི་སེ་ཡང་གོང་ལྟར་ས་ཟིང་ངེ་སྐོར་པར་ཅོག་ཙེ་ཐམས་ཅད་གཡུག་མེ་གླང་ཐམས་ཅད་གཡུག་དེར་བྱེད། ད་ཁོང་ད་ལྟ་དཀོན་མཆོག་དེ་འདི་མི་ལ་བཤད་རྒྱུ་ཅང་མེད་དཔེ་བསགས་དགོས་ཟེར་དེ་ནི་སེམས་སྐྱིད་ཞུ་ཅེས་དེ་འདྲ་ཅང་དེ་བླ་མ་དེ་ཡང་ཡང་ཡང་སྐྱོར་ཡར་སྐུ་ཡར་སོང་བ་ན་ཅིག་དེ་དཀྱིལ་དེར་བདག་བླ་མ་ཡར་ཞུ་ཟེར། དེ་ནས་ནམ་མཁའ་ལྟར་གྱི་འཇའ་ཡི་བླ་མ་དངོས་གནས་བསམ་གྱིས་མི་ཁྱབ་རེད། ཁོ་དེ་རེ་དོགས་དེ་ཞིག་གི་རེ་དོགས་ཟེར་མཁན་དེ་གི་དེ་འདི་ཙམ་མི་ཡོང་བྱུང་འདུག་འོ་ནི་གཤམ་ནས་ཡང་བླ་མ་དཔེ་མི་གི་དེ་ནས་ཡར་ག་པར་ཅི་ཡང་ཡར་སྐུ་ཡར་གསོས་ཡོང་བྱས་ནས་ཡང་ཐུགས་དམ་བཞུགས་ཏེ་ནམ་མཁའ་ནས་འཇའ་ཟེར་དེ་ནས་གང་མ་ཚད་ངོ་དེ་འདི་སློབ་མ་ཚོ་གི་རེ་དོགས་མང་པོ་བྱས་ནས་བླ་མ་གི་འདི་གང་མི་ཡོང་བྱུང་འདུག་དེ་རེ་དོགས་དེ་ཤི་དགོས་བྱུང་འདུག་རེ་དོགས་དེ་མང་པོ་བྱུང་སོང་བླ་མ་ལ་བསམ་བློ་ལ་བར་ཆད་བྱེད་གི་དེ་ང་རང་བླ་མ་ལ་དད་པ་ཆེ་དྲགས་མ་རེད། ང་དེའི་སློབ་མ་ཡིན། ད་གི་ང་སང་ཉིན་དེའི་སློབ་མ་ཡིན། ང་ཅིག་གི་ཅིག་རང་ལ་ཕན་ཐོགས་དོན་དག་དང་རང་འདོད་ཀྱི་དོན་དག་རང་གི་དོན་དག་དེ་ཅིག་ཆོས་ལུགས་འདྲ་ཡུན་རིང་པོ་གནས་རྒྱུའི་དོན་དག་འདྲ་བ་ན་མི་ལ་མགོ་སྐོར་རྒྱུའི་དོན་དག་དེ་འདྲ་བྱེད་དེ་འདྲ་བྱེད་རྒྱུ་མ་རེད་གསུངས། ཨ་ཁུ་ཚེ་དབང་རིན་པོ་ཆེ་ང་དེ་གསུངས། བླ་མ་བཀའ་བརྒྱུད་གྲུབ་མཐའ་ལ་སོགས་པ་ཕྱོགས་རིས་ག་ཚོད་ཞབས་དེ་ནས་ཞབས་ཏོག་ཡིན་ཀྱང་རང་འདོད་ཞེན་མེད་ཆགས་སྡང་དག་གི་རྒྱུ་ང་དྲག་རབས་ཁ་སྡུག་རབས་ཨོ་དེ་འདྲ་མང་པོ་ཞིག་དེ་ཡག་པོ་མ་རེད། ང་དེ་ཡིན་དུས་གང་ལ་གང་ཡིན་ན་དེ་བླ་མ་ཁ་ཤས་ཚོ་དད་རྟགས་བཞག་གི་རེད། ཡག་པོ་རེད། ཁ་ཤས་དད་རྟགས་རྩ་ནས་མེད། དད་རྟགས་མེད་མཁན་དེ་ཡག་པོ་རེད་ཟེར་འདུག་ད། ཨོ་ཡ་གྲོང་ཅི་ཟེར་གྲོང་པར་གི་དེ་ག་ག་ཅི་ཟེར། རྣལ་འབྱོར་ཅན་ཅི་ད་ང་རང་ཚོ་ནི་མདང་ཐེངས་ཐག་ཐེངས་ཚོད་ཙམ་གསུམ་ཐོན་སོང་། ད་ངས་དྲན་པ་བརྗེད་འགྲོ་གསུམ་མ་རེད། ཨོ་ཡ་དེ་མཁའ་འགྲོ་ལྟར་དུ་གཤེགས་པ་དང་རིག་འཛིན་ལྟར་དུ་གཤེགས་པ་དང་འཇའ་འོད་དུ་འགྲོ་ནས་ཕྱིན། མཁའ་འགྲོ་ལྟར་དུ་གཤེགས་པ་ཟེར་དུས་གང་ལ་དེ་ནི་ལུས་མི་སྣང་བ་དེ་ནི་ཁར་པར་བརླག་འགྲོ་རྒྱུ་དང་དེ་འདྲ་གི་དེ་ནི་ཁར་པར་དེ་འདྲ་གི་གཤེགས་པ་དང་དེ་འཇའ་ལྟ་བུ་བུང་བ། ཨོ་ཡ་དེ་ནི་ཁར་པར་མུ་ཏོ་ལྟར་དུ་གཤེགས་པ་ཡིན་གཅིག་ཡིན་ཟེར། མུ་ཏོ་བ་ལྟར་གྲོང་པར་དུ་གཤེགས་ནས་པའི་མི་ཐམས་ཅད་ཀྱི་འགྲོ་ས་ལམ་ཁ་ལ་དེ་ལ་ཅི་ཅི་གང་འཇའ་མེད་སྟེགས་ང་རང་ཚོ་ན་འདི་མེད། གང་ཟེར་ཟེར་ཐུགས་དམ་མེད་ཅི་ག་མེད་གྲོང་པར་ཨ་ག་མོ་ཉམས་ལེན་རྫོགས་པ་ཆེན་པོ་ནང་ལ་བསམ་གྱིས་མི་ཁྱབ་པའི་དགོངས་པ་དེ་ནི་སངས་རྒྱས་བརྙེས་ཚར་ཡིན་ན་དེ་ནི་ཁར་པར་རྣལ་འབྱོར་པ་དེ་ནི་ཁར་པར་ང་རང་ཚོ་གྲོང་པར་འདུ་ཤེས་དེ་གི་ནང་བཞིན་དེ་འདྲ་ཞིག་དེ་གི་རྩ་ནི་རང་གི་བདེ་ཐབས་ཚོ་ལ་རྩ་འདི་མེད་དེ་གི་མ་འོངས་པ་ལ་སློབ་མ་སྐྱོང་རྒྱུ་དང་འཁོར་སྐྱོང་རྒྱུ་ཞུ་མེད་དེ་གི་འདྲ་བོ་དང་ལྷག་པར་དུ་ཡང་བླ་མ་ཁོ་རང་གི་ཐུགས་ཀྱི་ཅིག་བདེ་ཐབས་དང་དེ་འདྲ་ལ་རེ་བ་མེད་མཁན་ཚོ་ཨོ་ཡ་དེ་ནི་ཁར་ཀུ་སུ་ལ་ཡི་ཤི་དང་དེ་ནི་ཁར་གྲོང་པར་འདུ་ཤེས་གི་དེ་འདྲ་དེ་ཚོ་ནི་དགོངས་པ་སངས་རྒྱས་མཉམ་ཚར་གཅིག་པ་རེད། རེད་དེ། བདེ་ཐབས་ལ་སྤྲོ་བ་མེད་མཁན་བདེ་ཐབས་བྱ་རྒྱུ་ལ་སྤྲོ་བ་བླ་མ་དེ་འདྲ་ཡང་ཡོད་རེད། དེ་ཡིན་དུས་གང་ཅིག་བདེ་ཐབས་ཡོད་མཁན་ཐམས་ཅད་དཔེ་མི་རྩ་ཆེ་བདེ་ཐབས་མེད་མཁན་ལྟར་ཆོས་རྩ་ནས་ཀྱང་ཟེར་གི་མ་ངེས་སྲིད་པས་ཁྱེད་རང་ཚོ་རི་ཁྲོད་ལ་ཤི་ནས་ཡག་པོ་ཅིག་སྡོད་དང་བདེ་ཐབས་དེ་རེད་བསམ་གྱིས་མི་ཁྱབ་དེ་རེད། ངས་ལབ་རྒྱུ་མ་རེད། རྗེ་བཙུན་མི་ལ་གིས་གསུངས་འདུག་གྲོང་ནང་ལ་དེ་ཙོག་ཙོག་ཟེར་ནས་བསྡད་པ་ལས་རི་ཁྲོད་ལ་མགྱོགས་མགྱོགས་བྱས་ནས་ཤི་ན་ཅིག་དེ་ནས་བདེ་བ་ཆེ་རེད་གསུངས། དེ་ཡིན་དུས་གང་ལ་རི་ཁྲོད་ནས་ཤི་ཚར་དུས་ཁྱེད་རང་ཨི་ཝི་རྒན་མོ་ཚོ་ཤི་ན་ཡང་གང་མ་ཚད་ཡག་པོ་རེད། ཁ་ཤས་ད་ཨི་ཝི་རྒན་མོ་ཚོ་ཐུགས་དམ་ནང་བཞིན་འདུག་ཟེར་འདུག་བ། དཔེ་མི་གི་དེ་ནས་རོ་མདོག་དམར་པོའི་གཟུགས་པོ་ཐམས་ཅད་དཔེ་མི་གི་ལྷ་བ་ལོ་བའི་ཅིག་ཁ་ཤས་ཙོག་ཙོག་ཟེར་བསྡད་ནས་ཤི་བསྡད་འདུག་ཟེར་གྱི། ད་ག་ནས་དཔེ་མི་སྙན་པོ་ན་ནི་ཁ་ལས་ཀྱི་ཨི་ཝི་ཅིག་གྲོངས་སོང་དེ་གང་ང་དཔེ་མི་གི་བླ་མ་ཡག་པོ་ཅིག་ཆེན་པོ་ཅིག་གི་གྲོངས་སྟངས་ནང་བཞིན་ཞིག་དེར་གྲོངས་འདུག་འོ་དེ་དེ་འདྲ་ཡིན་དུས་གང་དངོས་གནས་ཀྱི་ཆོས་བྱེད་མཁན་ཡིན་ན་དེ་འདྲ་ཡོང་རྒྱུ་རེད། བླ་མ་ཚོ་ཡིན་ན་དེ་རེད། མདོར་ན་རི་ཁྲོད་ལ་ཤི་ཐུབ་པ་ཡིན་ན་ང་རི་ཁྲོད་འདི་ལ་ཕྱིན་ན་ང་རྣལ་འབྱོར་བསམ་པ་རྫོགས་པ་ཡིན། མི་ཕམ་རིན་པོ་ཆེ་འདི་གང་ཟེར་མི་ལ་གིས་གསུངས་འདུག་བ། ན་ན་དྲི་མ་མེད་པ་དང་ཤི་ན་ངུ་མི་མེད་པ་དང་རི་ཁྲོད་འདི་རུ་ཕྱིན་ན་ང་རྣལ་འབྱོར་བསམ་པ་རྫོགས་པ་ཡིན་ཟེར་རྗེ་བཙུན་མི་ལ་དེ་གསུངས་རེད། དེ་འདི་ཁྱེད་རང་ཚོ་མཛོད་ལ་ལ་ཤི་ཐུབ་པ་བྱེད། ཁྱེད་རང་ཚོ་ཡ་གི་ནི་ཡ་སྐུ་གདུང་ཀུན་འདུས་ཟངས་ར་སྐུ་གདུང་གི་ཕུང་པོ་ཆེ་ལ་ཡ་ཙོག་ཙོག་བྱས་ནས་ཤི་ཐུབ་པ་བྱེད་དང་། ད་འདི་རེད། འདི་གྲུབ་རྟགས་རང་རེད། ཆོས་སྒྲུབ་པའི་གི་འཁོར་བ་ལ་ཞེན་པ་མེད་པའི་རྟགས་དེ་རེད་བ། ཕ་ཡུལ་གཡུག་ནང་གཡུག་ཁྱིམ་གཡུག་ནས་ཡར་བསྡད་དེ་རེད་བ། ཞེན་པ་མེད་པ་ནི་འདི་ཡག་པོ་རེད་བ། འོ་ཡ་དེ་དེ་རེད། རང་འདོད་ཞེན་མེད་ཚེ་བདེ་རྟགས་ཟེར་མཁན་དེ་ཡང་ཅིག་ཧ་ལས་ཀྱི་ཞེ་པོ་ཞེ་པོ་བྱ་བ་མ་རེད། དེ་འདྲ་དཔེ་མེད་ཀྱི་རེ་དོགས་བཅོལ་ད་ལྟ་བླ་མ་ནང་བཞིན་རྐུབ་གནམ་སྐས་བསྟན་ཏེ་ཤི་བསྡད། འོ་ཡ་རང་འདོད་ཞེན་མེད་ཆགས་སྡང་དག་གི་རྒྱུ། ཐམས་ཅད་བསྐྱུར་བ་ཁོ་བོའི་སྙིང་གཏམ་ཡིན་ཟེར། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཀྱང་།